ད་དེ་ནས་བཀའ་བརྒྱུད་གོང་མ་ཚང་མ་གི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་འཕྲིན་ལས་འདྲ་བོ་དེ་འདྲས་ཅིག་ཤེས་དགོས་ན། དེ་ནས་རྣམ་ཐར་ལ་ཕྱི་གི་རྣམ་ཐར་ནང་གི་རྣམ་ཐར་གསང་བའི་རྣམ་ཐར་ཟེར་ཡོང་གི་ཡོད་རེད། ད་དེ་གི་བྱེད་སྟངས་འདྲ་བོ་དེ་ང་ཚོས་ཤེས་བཞག་ན་དཔེ་མི་སྲིད་པའི་གལ་ཆེན་པོ་རེད་དེ། ད་ཕྱི་གི་རྣམ་ཐར་འདྲ་བོ་བཤད་དུས་འགྲོ་བ་མི་གཅིག་ཡིན་པས་མི་གཅིག་གི་འགྲོ་ལུགས་སྡོད་སྟངས་ཀྱི་ཐོག་ནས་མར་འགྲེལ་བཤད་བརྒྱབ་ན་ལོ་རྒྱུས་རིག་པ་དང་མཐུན་པ། དེ་ནས་ཅིག་ནང་གི་རྣམ་ཐར་ཟེར་དུས་ཁོང་གིས་ཅིག་ད་ཉམས་ལེན་དང་འབྲེལ་བའི་ཐོག་ནས་མར་འགྲེལ་བཤད་བརྒྱབ་ཡ། དེ་ནས་གསང་བའི་རྣམ་ཐར་ཟེར་དུས་ཐུན་མོང་མ་ཡིན་པའི་གི་རྣམ་ཐར། འོ་ཅིག་གཟིགས་སྣང་། དེ་ནས་ཅིག་ཁོང་གིས་ཅིག་མངོན་ཤེས་རྫུ་འཕྲུལ་ལ་སོགས་པ་དེ་ཚོ་འདྲ་བོ་ཅིག་མར་ལོག་ལོག་འགྲེལ་བཤད་བརྒྱབ་ན་དེ་ནས་ཡག་པོ་ཞེ་པོ་ཡོད་རེད་པ། དེ་ལོ་རྒྱུས་ལ་ཡ་ཅིག་འཁྲུག་མ་འགྲོ་བ། ལོ་རྒྱུས་མི་གསལ་བ་ཆགས་མི་འགྲོ་བ། དེ་རེད། ད་ང་ཚོས་ལོ་རྒྱུས་རིག་པ་ནང་བཞིན་བྱས་ནས་ཁོ་མི་གི་འགྲོ་སྟངས་ནང་བཞིན་བཤད་དགོས་རེད། དེ་ནས་དག་སྣང་དང་དེ་ནས་གཟིགས་སྣང་དེ་ཚོ་ལབ་རྒྱུ་ཡོད་མ་རེད་ཟེར་དུས་མང་ཆེ་བ་ཅིག་གིས་ད་དེ་ཚོ་རྩ་བ་ནས་ཁས་ལེན་གི་མི་འདུག་དེ་ནས་དཔེ་ཅིག་ལོག་ལྟ་འདྲ་བོ་རེད་འདུག་ཟེར་འདྲ་དགོངས་ཀྱི་ཡོད་རེད་པ། དེ་རྩ་བ་ནས་བཤད་ཀྱི་ཡོད་མ་རེད། དབྱེ་མཚམས་ཁ་གསལ་བཟོ་དགོས་ཀྱི་རེད། ཐུན་མོང་གི་སྣང་ངོ་དེ་ཐུན་མོང་གི་སྣང་ངོ་རེད། བླ་མ་གྲྭ་པ་སུ་འདྲ་ཅིག་ཡིན་ན་གྲུབ་ཐོབ་བཟང་འདྲ་ཅིག་ཡིན་ན་ལྟོ་ཟ་དགོས་ཀྱི་རེད། ཁོ་གོན་དགོས་ཀྱི་རེད། ཨ་ནི་རྒྱགས་པ་སྦྱིན་པ་ཡིན་ན་བཏང་ཡ་ཡོད་རེད། སོ་སོ་སྐྱེ་བོ་དང་འདྲ་བོ་འདྲ་བོ་ཐོག་ནས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཐུན་མོང་རེད། དེ་དེ་ནང་བཞིན་ཅིག་ལབ། ད་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་ཐུན་མོང་མ་ཡིན་པའི་ལོགས་སུ་བཞག་དགོས་ཀྱི་རེད། དེ་ཡིན་དུས་ང་ཚོ་བོད་ཀྱི་ལོ་རྒྱུས་ཁ་ཤས་ནང་ལ་གསང་བའི་རྣམ་ཐར་ཟེར་བ་ལོག་ལོག་འདྲ་པོ་ཡོང་འདུག་བ། དཔེ་མི་སྲིད་པའི་གི་ད་ཡག་པོ་ཆགས་འགྲོ་གི་རེད་བ། དེ་ནས་ད་ཅིག་ཁོང་གི་གསང་བའི་རྣམ་ཐར་ཟེར་ན་རེད། ཨ་ནི་སྦས་དོན་གྱི་རྣམ་ཐར་དེ་ཚོ་ག་འདྲས་རེད་ཟེར་ན། ཡང་ཁོང་གི་གསུང་རྩོམ། བླ་མ་སོ་སོ་གི་གསུང་རྩོམ་དེ་ཚོ་ལ་བརྟེན་ནས། དེ་ནས་ཁོང་གི་ཉམས་ལེན་གྱི་འཛིན་ཕྱོགས་བླ་མ་གོང་མ་དེ་གཞིར་བཞག་པ་ག་གེ་གཟིགས་འདུག་ཨ་ནི་བླ་མ་གོང་མ་དེ་ཚོ་དང་གཞིར་མ་འཛིན་པ་ཡང་། ཁོ་རང་གི་རྩ་བའི་བླ་མ་དེ་ཚོ་གཞིར་མ་འཛིན་པ་ག་འདྲས་འདུག་དེ་ནས་ཡང་ཁོང་གི་རྩ་བའི་བླ་མ་མ་ཡིན་པའི་བླ་མ་གཞན་དག་གཞན་དག་གི་ལྟ་དགོངས་འདྲ་བོ་མར་རྒྱུན་འཛིན་བྱས་བཞག་པ་ག་འདྲས་ཅིག་འདུག་ཁོ་རང་གི་ཡང་ཐུན་མིན་གྱི་དེའི་ནང་ལོགས་དམིགས་བསལ་གྱི་གོ་བ་འདྲ་བོ་གསར་པ་སླེབས་ནས་དེ་ལ་ཐ་སྙད་གསར་པ་བཏགས་བཞག་པ་ག་འདྲས་ག་འདྲས་འདུག་ད་དེ་ཚོ་ཚང་མ་གསུང་འབུམ་ཁག་ནང་ལོགས་ལ་དཔེ་མི་སྲིད་པའི་བར་གསལ་པོ་ཡོད་རེད་བ། ཁོང་གི་ལྟ་དགོངས། ལྟ་དགོངས་ཟེར་ཡ་འདྲ་བོ་དེ། འོ་ད་དེ་དེང་དུས་བཤད་སྟངས་འདྲ་བོ་བཤད་སྟངས་བྱས་ན་ཁོང་གི་བསམ་བློ་ཟེར་གི་རེད། དེ་ག་འདྲས་ཡོད། དེའི་ཐོག་ནས་ཕར་གསལ་པོ་འདྲ་བོ་ཅིག་ཤེས་ཐུབ་ཀྱི་ཡོད་རེད། དེ་ཤེས་པ་ཡིན་ན་དེ་ནས་རྣམ་ཐར་ཆ་ཚང་པོ་འདྲ་ཅིག་ཕྱི་ནང་གསང་གསུམ་གྱི་རྣམ་ཐར་ཆ་ཚང་པོ་འདྲ་ཅིག་ཤེས་ཀྱི་རེད། གཞན་ང་ཚོ་ཕྱིའི་གི་ལོ་རྒྱུས་འདྲ་བོ་བཤད་ན་དེ་འགྲོ་ལུགས་སྡོད་ལུགས་དང་ཅིག་ཕེབས་ལུགས་དང་དེ་ནས་ཅིག་ཨ་ནི་ཅིག་ཆོས་གསུངས་པ་རེད། རྟེན་བཞེངས་པ་རེད། མ་བྱན་བཏང་པ་རེད་འདྲ་བོ་རེད་བ། ཨ་ནི་མཚམས་ལ་བཞུགས་པ་རེད་འདྲ་བོ། ད་དེ་འདྲས་ཅིག་གི་ནང་ལ་ཕྱི་གི་སྣང་ཚུལ་གཙོ་བོ་འདྲ་བོ་ཅིག་མ་གཏོགས་ཡང་ཡོང་གི་ཡོད་མ་རེད། ད་དེ་ཕྱི་ནང་གསང་བ་ཆ་ཚང་བཤད་ན་ནི་ཐུན་མོང་མ་ཡིན་པ་ཅིག་གི་ཁོང་གི་དེ་ཁྱད་ཆོས་དེ་ཚང་མ་རྟོགས་ཐུབ་ཡ་ཅིག་ཡོང་གི་རེད་བ། ང་ཚོ་རྣམ་ཐར་བཤད་མཁན་ཡིན་ན་རེད། རྣམ་ཐར་དོན་གཉེར་བྱེད་མཁན་ཡིན་ན་རེད། སློབ་སྦྱོང་བྱེད་མཁན་ཡིན་ན་རེད། ཉམས་ལེན་བྱེད་མཁན་ཡིན་ན་རེད། དེ་གི་དབྱེ་རིམ་ཙམ་དེ་ཚོ་ཡག་པོ་ཅིག་ཤེས་ན་ཡང་ཅིག་དཔེ་མི་སྲིད་པའི་གི་མ་གོ་བརྡ་འདྲ་པོ་འཕྲོད་ཡ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ད་མར་པ་ཡིན་ན་མར་པ་གི་གསུང་འབུམ་ནང་ལ་བལྟས་ནས། ཨོ་ད་སྒྲ་སྒྱུར་མར་པ་ཟེར་ཡ་དེ་ཨོ་འདི་འདྲ་ཅིག་རེད་ཤག་གསུང་འབུམ་ནང་ལ་བལྟས་ནས་དཔེ་ངེས་པ་ཆེན་པོ་རྙེད་ཐུབ་ཀྱི་རེད། རྗེ་བཙུན་མི་ལ་རིན་པོ་ཆེ་ཡིན་ན་མགུར་འབུམ་དང་དེ་ནས་གོང་དུ་ཞུས་པ་ནང་བཞིན་གྱི་སྲིད་པ་སྐོར་གསུམ་ལ་སོགས་པ། ཨོ་ད་དེ་ཚོ་ལ་བལྟས་ནས་ཕར་ཐུན་མོང་མ་ཡིན་པའི་ངེས་པ་འདྲོངས་ཡ། དེ་ནས་རྗེ་བཙུན་རས་ཆུང་པ་ཡིན་ན་ཡང་ད་ཁོང་གིས་འཆད་རྩོད་སྤེལ་གསུམ་མཛད་བཞག་པའི་གི་གདམས་པ། དེ་ནས་ཁོང་གི་ད་མགུར་མང་པོ་ཞེ་པོ་ཤོར་བ་རེད། མགུར་150་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། ཨ་ནི་དེ་ཚོ་དེ་ནས་མཉམ་མེད་སྒམ་པོ་པ་འདྲ་བོ་ཡིན་ན་སྒམ་པོ་པ་གི་གསུང་འབུམ་ད་ལྟ་མཇལ་ཡོད་རེད་བ། ཨོ་གསུང་འབུམ་དེ་ཚོ་ནང་ལོགས་ལ་བལྟས་ནས་དཔེ་དེ་ཡང་དགོངས་པ་དེ་ཚོ་ག་འདྲ་ག་འདྲ་ག་འདྲ་ཡིན་མིན་དེ་རྟོགས་ཐུབ་ཡ། དེ་ནས་འགྲོ་མགོན་ཕག་མོ་གྲུ་པ་ཡིན་ན་འགྲོ་མགོན་ཕག་མོ་གྲུ་པའི་གི་གསུང་འབུམ་ད་ལྟ་ཡིན་ན་པོད་དགུ་ཙམ་འདྲ་བོ་དེ་འདྲ་བཞུགས་བསྡད་ཡོད་རེད། ད་དེ་ཚོ་མར་ཅིག་རེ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 ་ནས་མར་ཅིག་ཞིབ་ཚགས་འདྲ་བོ་བྱས་པ་ཡིན་ན། དེ་ནས་ཁོང་གི་བླ་མ་དྭགས་པོ་ལྷ་རྗེ་དང་འབྲེལ་བའི་གི་གདམས་པ་ག་ཚད་འདུག་འགྲོ་མགོན་ད་ལྟ་ས་ཆེན་དང་འབྲེལ་བའི་གི་གདམས་པ་ག་འདྲ་ག་འདྲ་འདུག་དེ་ནས་རྒྭ་ལོ་དང་འབྲེལ་བའི་གི་གདམས་པ་ག་འདྲ་ག་འདྲ་འདུག་དེ་ནས་ཁོང་གི་བླ་མ་མ་འདྲ་མ་འདྲ་ནས་གདམས་པ་མ་འདྲ་མ་འདྲ་ཡོད་རེད་བ། དེ་ཚོ་ཚང་མར་ཁོང་གིས་ཡིག་ཆ་མང་པོ་མཛད་བཞག་རེད། ཁོང་གིས་འོ་དེ་དེ་ཡིན་དུས་དེ་ནས་གཙོ་བོ་འདྲ་བོ་ག་གི་ཆགས་བཞག་འདུག་ཕལ་པ་འདྲ་བོ་ག་གི་ཆགས་བཞག་འདུག་དེ་ཚོ་དཔེ་དབྱེ་མཚམས་གསལ་པོ་ད་དེ་འདྲས་ཅིག་གིས་མར་རྟོགས་ཐུབ་ཡ། ད་དེ་འདྲས་ཀྱི་དགོས་པ་ཡོད་རེད། ད་ང་ཚོས་ལོ་རྒྱུས་འདྲ་བོ་ཤེས་དགོས་ན། བླ་མ་དེ་གི་རྣམ་ཐར་ཆ་ཚང་ཤེས་དགོས་ན། གསུང་འབུམ་ནང་ལ་མར་ཞིབ་ཆ་འཛུལ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ད་དེ་འདྲས་ཅིག་ཆགས། དེ་ནས་གསུང་འབུམ་རྟོགས་པའི་ཡན་ལག་ལ་སློབ་མ་དེ་འདྲས་ཀྱི་ཡང་བླ་མ་གི་དེ་ཚོ་དགོངས་པ་འགྲེལ་སྟངས་ག་འདྲས་ཅིག་འགྲེལ་བཞག་འདུག་འགྲེལ་སྟངས་འདྲ་བའི་ཆ་ག་འདྲས་དང་འགྲེལ་སྟངས་མི་འདྲ་བའི་ཆ་ག་འདྲས། ད་དེ་འདྲས་ཀྱི་མར་དབྱེ་ཞིབ་འདྲ་བོ་ཅིག་བྱས་པ་ཡིན་ན། དེ་ནས་ད་ཞིབ་ཆ་དཔེ་མི་སྲིད་ལས་དེ་གསལ་པོ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ད་ང་ཚོ་ཁ་ཅིག་གིས་ཡང་གསུང་འབུམ་ཟེར་དུས་དཔེ་པོ་ཏི་མང་པོ་ཅིག་དགོས་བསྡད་པ། དེ་པོ་ཏི་མང་པོ་ཡོད་རེད་ཟེར་དུས་ཧང་སང་སང་འདྲ་བོ་ཞིག་ཨ་ནི་པོ་ཏི་ཁ་ཤས་མ་གཏོགས་ཡོད་མ་རེད་ཟེར་དུས་དཔེ་ཉུང་དྲགས་པའི་ཚོར་སྣང་འདྲ་བོ་བྱེད་ཀྱི་འདུག་བ། དེ་ང་ཚོ་ཅིག་མང་པོ་རེད་དེ་དགའ་དྲགས་པའི་སྐྱོན་རེད་མ་གཏོགས་མང་ཉུང་གི་སྐད་ཆ་རྩ་བ་ནས་མ་རེད་པ། ད་གནད་འདུས་པ་ཞིག་དགོས་ཀྱི་རེད། ད་ང་ཚོ་བཀའ་བརྒྱུད་པ་ཡིན་ན་གནད་འདུས་པ་དེ་ལ་དཔེ་མི་སྲིད་བརྩི་གི་འདུག་བ། ཤོག་གྲངས་མང་པོ་དེ་གཙོ་བོ་བརྩི་གི་ཡོད་མ་རེད། གནད་འདུས་པ། གནད་འདུས་པ་དེ་ནང་ལས་ནི་ཁོང་གི་བླ་མ་བརྒྱུད་པ་གི་གདམས་པ་ཕྱིར་བཞག་པ་ག་གི་དེའི་ཐོག་ནས་ཁོ་རང་གི་གོ་མྱོང་རྟོགས་གསུམ་གི་ཐོག་ནས་ཁྱད་པར་འདྲ་བོ་ག་གི་རྩལ་འདོན་གནང་བཞག་འདུག་ཨོ་ད་དེ་འདྲས་རྩལ་འདོན་གནང་བཞག་པ་དེ་གི་ཕྱིས་སུ་མར་སློབ་མ་བརྒྱུད་པ་གི་ག་ཚད་འདྲ་བོ་འཛིན་སྐྱོང་བྱས་འདུག་འཛིན་སྐྱོང་བྱས་བསྡད་པ་དེ་གི་ད་ཕྱིས་སུ་ཡང་སློབ་བརྒྱུད་ཀྱི་ནང་ལོགས་ལ་འཛིན་སྐྱོང་བྱས་པའི་ཆ་ནས་བརྒྱ་ཆ་དགོས་རེ་ཡོད་རེད་བ། ག་ཚད་ཙམ་གྱིས་ཁོང་གི་ལྟ་གྲུབ་རྒྱུན་འཛིན་བྱས་ཤག་ཡང་དེ་ཙམ་མ་ཡིན་པའི་གཞན་དག་གི་ལྟ་གྲུབ་ག་འདྲས་ག་འདྲས་རྒྱུན་འཛིན་བྱས་ཤག་དེ་ཚོ་ཧ་གོ་བ་ཡིན་ན། དེ་ནས་ལོ་རྒྱུས་མང་པོ་ཞིག་ཕྱི་ནང་གསང་བ་གི་ལོ་རྒྱུས་མང་པོ་ཞིག་ང་ཚོ་གསལ་གསལ་ཐིང་ཐིང་དཔེ་མི་སྲིད་པའི་དེ་འགྲོ་ཐུབ་ཀྱི་རེད་བ། གསན་ཡིག་འདྲ་བོ་ཞིག་ལ་བརྟེན་པ་ཡིན་ན་དེ་གདམས་པ་ག་གི་ག་གི་གསན་ཤག་བླ་མ་ག་གི་ག་གི་ལ་གསན་ཤག་དེ་བརྒྱུད་རིམ་འདྲ་བོ་ག་བ་ག་བ་ཐུག་ཤག་འདུག་དེ་བལྟས་པ་ཡིན་ན་དེ་ནས་དཔེ་ཆོས་ཀྱི་བརྒྱུད་རིམ་མང་པོ་ཞིག་བརྒྱུད་རིམ་དེར་འདྲ་ནི་ད་ཆོས་ཀྱི་ལོ་རྒྱུས་ཆགས་བསྡད་ཀྱི་རེད། ཆོས་ཀྱི་འཕེལ་རིམ་ཆགས་བསྡད་ཀྱི་རེད། ད་དཔེ་ཅིག་ཞིབ་ཕྲ་མང་པོ་ཞིག་ང་ཚོ་ཧ་གོ་ཐུབ་ཀྱི་རེད། དེ་ཡིན་དུས་ལོ་རྒྱུས་དོ་སྣང་བྱེད་མཁན་ཡིན་ན་ཕྱོགས་ཚང་མ་ནས་འོ་ད་དེ་འདྲས་ཤེས་དགོས་ཡ་དེ་རེད་ཤག་དེ་ད་ལྟ་དེ་འགྲོ་མགོན་ཕག་མོ་གྲུ་པ་དེ་ཡང་དཔེ་མཁྱེན་རྒྱ་ཆེན་པོ་འདྲ་དེ་རེད་བ། འོ་དེ་ནང་ལ་མང་པོ་ཅིག་འདུས་བསྡད་ཡོད་རེད། དེ་དང་སྦྲགས་ནས་ངས་ད་ལྟ་ཡང་ཅིག་གསུང་དང་འབྲེལ་བའི་སྐོར་རོབ་ཙམ་ཅིག་ཞུས་ན། ད་ཅིག་ལོ་རྒྱུས་དོ་སྣང་བྱེད་མཁན་ཙམ་མ་ཡིན་པ་ཅིག་ནས་སོ་སོའི་ཆོས་བརྒྱུད་དེ་ལ་ཅིག་དད་པ་དག་སྣང་། ཨ་ནི་དེ་བླ་མ་གི་ལྟ་དགོངས་འདྲ་བོ་དོན་གཉེར་བྱེད་མཁན་ཅིག་ཡིན་ན་དེ་ཕན་ཐོགས་འདྲ་བོ་ཅིག་ཡོང་གི་རེད་བསམ་ངས་དེ་ཞུས་པ་ཡིན། ད་དེ་ནས་ད་འགྲོ་མགོན་ཕག་མོ་གྲུ་པ་དེ། དེ་དགོངས་པ་མྱ་ངན་ལས་འདས་པའི་གི་རྐྱེན་རྩ་འདྲ་བོ་དེ་ད་ད་ལྟ་ཁོང་གི་རྣམ་ཐར་མང་ཆེ་བ་ནང་ལོགས་ལ་དེ་ཞེ་དྲག་གསུང་གི་ཡོད་མ་རེད། ད་ཅིག་སྙུང་གཞི་འདྲ་བོ་ཅིག་ཞིག་ཐུག་འདྲ་བོ་ཡིན་པ་ཅིག་ཟེར་བ་ཡོད་རེད། ད་སྦྱོར་ངན་འདྲ་བོ་ཅིག་བྱུང་བ་རེད་ཟེར་ཡ་མ་གཏོགས་ཁ་གསལ་འདྲ་བོ་ལབ་ཡོད་མ་རེད། དེ་ཁོ་དགག་བྱ་དགོས་པ་འདྲ་བོ་མང་པོ་ཡོད་རེད་བ། ང་ཚོ་རྣམ་ཐར་བླ་མ་གི་རྣམ་ཐར་ག་འདྲས་ཅིག་ན་ཅིག་ད་ཡག་ས་ཡག་ས་འདྲ་བོ་དེ་འདྲ་ཤུགས་ཆེན་པོ་ལབ་མ་གཏོགས་ཡང་ཅིག་ཞན་ཆ་དང་ནོར་འཁྲུལ་གྱི་ཆ་འདྲ་བོ་དང་སྐབས་དེ་དུས་ལབ་ན་མི་བདེ་བའི་ཆ་དང་དེ་འདྲ་མང་པོ་ཞིག་ཕར་གསང་བཞག་གི་རེད་བ། ད་དེ་འདྲས་ཀྱི་ཆ་ནས་གསང་བཞག་པ་ཅིག་རེད་ཤག་ད་ད་རིང་ཁ་སང་ཡིན་ན་ལབ་ན་མི་འགྲིག་པ་གང་ཡང་མི་འདུག་ད་ད་དེ་རེད། ད་ཨ་ནི་ཁོང་དེ་འདྲས་ཀྱི་དགོངས་པ་རྫོགས་འགྲོ་ཡ་དེ་ད་དེ་དུག་གི་རྐྱེན་བྱས་ནས་དགོངས་པ་རྫོགས་པ་རེད། ད་དུག་གི་རྐྱེན་གྱིས་དགོངས་པ་རྫོགས་ཡ་དེ་ག་འདྲས་རེད་ཟེར་ན་དེ་དུག་གཏོང་ཡོང་མཁན་དེ་ད་དེ་རེད། དྭགས་པོ་ལྷ་རྗེ་གི་ད་སློབ་མ་དྭགས་པོ་སྒོམ་ཚུལ་སྒོམ་པ་ཚུལ་ཁྲིམས་སྙིང་པོ་ཡོད་རེད་བ། འོ་ད་སྒོམ་ཚུལ་གྱི་དེ་སྲིང་མོ་དང་དེ་གི་ཉེ་གནས་ཅིག་རེད། ད་ཁོ་གཉིས་ཀྱིས་ད་དུག་དེ་སྦྱོར་ཡོང་རེད། དུག་དེ་སྦྱོར་ནས་ཕུལ་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན་དྭགས་པོ་ལྷ་རྗེ་གི་ཆོས་ཀྱི་ཁྲི་དེ་འགྲོ་མགོན་ཕག་མོ་གྲུ་པ་ལ་དབང་འགྲོ་གི་རེད། ད་འགྲོ་མགོན་ཕག་མོ་གྲུ་པ་དེ་དྭགས་པོ་སློབ་མའི་ནང་ལ་དཔེ་སྐད་གྲགས་ཆེ་ཤོས་འདྲ་བོ་ཆགས་སོང་རེད་བ། ད་དེ་གི་དེ་ལ་དབང་འགྲོ་གི་རེད་བསམ་ནས་ད་དེ་ཕུལ་བ་རེད། དེ་ཕུལ་བ་ལ་བརྟེན་ནས་སྙུང་གཞི་དེ་ཞི་བ་རེད་ཟེར། ད་དེ་རེད། དེ་གི་ཁུངས་དེ་ག་ནས་ཡོང་དགོས་པ་རེད་ཟེར་ན། ལྷོ་རོང་ཆོས་འབྱུང་ནང་ལོགས་ལ་ཁ་གསལ་པོ་ཅིག་གསུངས་པ་རེད། དེ་ག་ནང་བཞིན་པའི་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་གི་ཟབ་ཆོས་ཀྱི་ནང་ལོགས་ལ་ད་ག་རང་ཅིག་གསུངས་པ་རེད། དེ་ནས་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་སྤྱན་སྔ་རྒྱལ་བ་ཐུགས་རྡོ་པ་གིས་འགྲོ་མགོན་ཕག་མོ་གྲུ་པའི་གི་རྣམ་ཐར་བཤད་བཞག་པ་དེའི་ནང་ལོགས་ལ་བྱས་ན། དེ་ནས་དྭགས་པོ་ལྷ་རྗེ་དགོངས་པ་རྫོགས་ཚར་བའི་མཚམས་དེ་ན་ད་སྒོམ་ཚུལ་ཁྲི་ལ་མ་བཀོད་པའི་མཚམས་ཟེར་རེད། དེ་འདྲ་ཅིག་ཡིན་པའི་བཟོ་འདྲ་ཅིག་ལབ་ཀྱི་འདུག་སྟེ། ད་དེ་ཡིན་ན་དེ་དུས་དུག་ཕུལ་ནས་ད་དུག་དེ་དྲག་པའི་སྐད་ཆ་ཞིག་གསུངས་བཞག་འདུག་དེ་ཡིན་པ་ཡིན་ན་ད་ད་ལྟ་དགོངས་པ་རྫོགས་པའི་དུག་གི་རྐྱེན་དེ་ག་གི་རེད་ཟེར་དྲི་བ་དེ་ཡོང་གི་ཡོད་རེད་བ། དེ་ཡིན་ན་སྐྱོབ་པ་འཇིག་རྟེན་མགོན་པོ་དང་ཁོང་རྣམ་པ་གིས་ད་དེ་དུག་རྐྱེན་དེ་དགོངས་པ་རྫོགས་ཡག་དེ་རེད་ཟེར་གསུངས་བཞག་དེ་མ་གཏོགས་ཅིག་གིས་ནི་དྭགས་པོ་ལྷ་རྗེ་དགོངས་པ་རྫོགས་པའི་སྐབས་དེ་ནས་ལ་དེ་དུག་ཕུལ་བའི་སྐད་ཆ་དེ་ཡོང་གི་མི་འདུག་ད་འདི་ཧང་སང་དགོས་ག་གེ་མ་རེད། དེ་དྭགས་པོ་སྒོམ་ཚུལ་དང་འགྲོ་མགོན་ཕག་མོ་གྲུ་པ་ཁོང་རྣམ་པ་བླ་མ་གཅིག་གི་སློབ་བུ་རེད། དམ་ཚིག་གཙང་མ་རེད། དགེ་བ་ཡོད་མ་རེད། ད་ཡོད་ཀྱི་ཞབས་ཕྱི་དེ་ཚོ་ད་ཅིག་ག་དུས་ཡིན་ན་ཁེ་ཕན་རྩོད་པ་ཞིག་རྒྱག་ཡ་དེ་མི་གི་ཐོབ་ཐང་ཅིག་རེད་བ། ཨ་ནི་ཁོ་རང་ཚོ་དེ་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་རེད་བ། ཨ་ནི་རང་རྒྱལ་གཞན་ཕམ་ཟེར་ཡ་དེ་མི་གི་གཤིས་ཀ་འདྲ་ཅིག་རེད། ད་དེ་འདྲས་ཀྱི་ཐོག་ནས་བྱས་བསྡད་པ་ཅིག་ཆགས་སོང་རེད། རྗེ་བཙུན་མི་ལ་རས་པ་དེ་ལ་ཡང་ཁོ་དུག་ཕུལ་ནས་བཀྲོངས་སོང་རེད་བ། ད་དེ་རྗེ་བཙུན་མི་ལ་རས་པ་དུག་བཀྲོངས་སོང་བའི་དེ་ལ་ཡང་འགའ་ཤས་ཀྱི་ནང་ལོགས་ལ་དགེ་བཤེས་རྩ་དགུ་པ་ཅིག་གིས་ཕུལ་སོང་རེད་ཟེར་ཡ་འདྲ་བོ་ཡོད་རེད། ཡང་འགའ་ཤས་ནི་གཉའ་ནང་གི་བོན་པོ་ཅིག་གིས་ཕུལ་བ་རེད་ཟེར་ཡོད་རེད། ཡང་ཡིན་འགའ་ཤས་ནི་ཡང་བོན་པོ་ཡིན་པ་གང་ཞིག་ལ་དེ་ཡང་དྲིན་གྱིས་དེ་ནས་ཡང་ཅིག་ཕུལ་བ་རེད་ཟེར། ཡང་ཁ་ཅིག་གིས་ད་ལྟ་སྐྱིད་རོང་ད་ལྟ་བྲག་དཀར་རྟ་སོ་ལ་བཞུགས་བསྡད་པའི་སྐབས་སུ་ཅིག་གིས་ཕུལ་བ་རེད་ཟེར་དེ་འདྲ་འདུག་ད་དེ་ཡང་མ་ངུར་གར་ས་ཅིག་གིས་ཕུལ་བ་རེད་ཟེར། ཡང་དེ་ཕུལ་མཁན་དེ་མི་འདྲ་བ་བཞི་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་ད་མུ་མཐུད་ནས་དཔྱད་པ་འདྲ་བོ་བཏང་དགོས་ཡ་རེད། རྗེ་བཙུན་གྱི་མགུར་མ་ཞིབ་ཕྲ་འདྲ་བོ་ཞིག་ཁ་ཤས་མཇལ་ཡོང་དུས་རྗེ་བཙུན་ལ་དུག་དེ་ཕུལ། དུག་དེ་ཕུལ་ནས་སྙུང་། ཨ་ནི་སྙུང་བས་སྙུང་གཞི་སྡུག་པོ་འདྲ་བོ་བྱུང་། དེ་ནས་སློབ་མ་གི་ཞབས་རིམ་འདྲ་བོ་བྱས་ནས་སྙུང་གཞི་དེ་དྭངས་པ་རེད། རྗེས་སུ་དགོངས་པ་རྫོགས་འགྲོ་བའི་སྐབས་ལ་དུག་གི་དང་འབྲེལ་བ་ཡོད་མ་རེད་ཟེར་ཅིག་ཡོང་གི་འདུག་ད་ད་ལྟ་ནམ་རྒྱུན་ཡོངས་གྲགས་ལ་དུག་དང་འབྲེལ་བ་ཡོད་པའི་ཐོག་ནས་བཞག་སོང་པ་དེ་ཡོང་བསྡད་ཀྱི་ཡོད་རེད་བ། ཚོ་ལོ་རྒྱུས་ཞིབ་འཇུག་འདྲ་བོ་བྱས་ནས་ཡང་སྙིང་ད་ག་འདྲས་འདྲ་བོ་རེད། སྐད་ཆ་དེ་ཚོ་ཚང་མ་ཁུངས་ག་འདྲས་ག་འདྲས་བསྟན་བཞག་པ་རེད་ཟེར་དེ་ཧ་གོ་དགོས་ཡ་ཅིག་རེད། དུག་ཕུལ་དེ་ཡ་དེ་ང་ཚོ་བཙན་པོའི་སྐབས་སུ་ཡིན་ན་མང་པོ་ཅིག་ལ་དུག་དྲངས་པའི་ལོ་རྒྱུས་ཡོད་རེད། ད་དཔེ་གནམ་རི་སྲོང་བཙན་ན་དུག་ཕོག་ནས་བཀྲོངས་སོང་ཟེར་ཡ་འདྲ་བོ། ད་དེ་ནས་དུག་བཏང་ནས་བཙན་པོ་ནང་ལོགས་ལ་གནས་ཚུལ་མང་པོ་ལྷག་སོང་རེད། དེ་ནས་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ད་ག་རེད། རྗེ་བཙུན་མི་ལ་དང་དེ་ནས་འགྲོ་མགོན་ཕག་མོ་གྲུ་པ་ཙམ་མ་རེད། ཨ་ནི་སྔ་ཕྱི་བར་གསུམ་དུ་དུག་གི་སྦྱོར་བ་བྱས་སོང་པ་དེ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་དུས་ཕྱིས་སུ་འདྲ་བོ་ཡིན་ན་ཡང་ཀརྨ་པ་དེ་བཞིན་གཤེགས་པ་དང་དེ་ཚོ་ཡང་དུག་གི་སྦྱོར་བ་དང་འབྲེལ་བ་ཡོད། མཚམས་མཚམས་ཡིག་ཆའི་ནང་ཡོད་མ་རེད་དེ། འབྲི་གུང་ཡིག་ཆའི་ནང་ལ་དེ་གསལ་ཡོང་གི་འདུག་བ། ཨོ་དེ་ག་རེད། དེ་ག་ནང་བཞིན་བོད་ཀྱི་འབྲི་གུང་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱི་རྣམ་ཐར་ནང་བལྟས་པ་ཡིན་ན་ཁོང་བླ་བྲང་ལ་མི་བཀའ་བརྒྱད་ཀྱི་ཆོས་འཁོར་བསྐོར་བའི་སྐབས་ཐུབ་པ་ཞིག་ལ་ཨ་ནི་དུག་ཕུལ་མཁན་བྱུང་སྟེ་ཁོང་གིས་ཧ་གོ། དེ་འདྲས་བྱས་ནས་ཁོང་གིས་ཚུར་བཀའ་བཀྱོན་གནང་དུས་དུག་ཕུལ་མཁན་དེ་བྲོས་སོང་རེད་ཟེར་ཡོད་རེད། ད་ཕྱིས་སུ་དེ་ནས་ཁོང་དགུང་ལོ་49ལ་དགོངས་པ་རྫོགས་སོང་རེད། ད་རྒྱ་དམར་གྱི་ནང་ལོགས་ལ། རྒྱ་མིའི་ནང་ལོགས་ལ་དགོངས་པ་རྫོགས་སོང་དུས་ད་དེ་ནས་སྙུང་གཞི་འདྲ་བོ་ཞིག་ནས་དགོངས་པ་རྫོགས་ཟེར་མ་གཏོགས་འབྲི་གུང་ཡིག་ཆའི་ནང་ལོགས་ལ་ད་ཤི་རྐྱེན་འདྲ་བོ་དེ་དམིགས་བསལ་ལབ་ཡོད་མ་རེད། དེ་མ་ཚད་ཁོང་སྔ་མོ་ནས་ད་ང་ཚེ་རིང་ཡང་མི་རིང་49ཡིན། ཐུང་ཡང་མི་ཐུང་49ཡིན་ཟེར་ནས་སྔ་ས་ནས་ཁོང་ལུང་བསྟན་བརྒྱབ་ཡོད་རེད་ཟེར་ཡ་ཅིག་ཁོང་སྔ་མོ་ནས་མཁྱེན་བསྡད་པ་ཚེ་ཚད་དེ་ཙམ་མ་གཏོགས་མེད་པའི་བཟོ་ཅིག་ལབ་ཡོད་རེད། དོན་དངོས་ཐོག་ལ་དེ་ཡང་ཁོང་ནས་དུག་གི་རྐྱེན་ལ་བརྟེན་ནས་ད་གཤེགས་སོང་པ་དེ་དེ་ན་ཡོང་གི་འདུག་དེ་ཁོང་གི་ད་སློབ་མ་གཙོ་བོ་ཅིག་རེད། དེ་སྤྲང་པོ་གཏེར་སྟོན་ཤེས་རབ་འོད་ཟེར་ཁོང་གི་སློབ་མ་རེད། དེ་ནས་ཡང་རི་ཀ་གི་དགེ་བསྐོས་འདྲ་བོ་གནང་། ཨ་ནི་ཕྱིས་སུ་ཁོང་གཏེར་སྟོན་ཆགས་སོང་རེད་བ། སྤྲང་པོ་གཏེར་སྟོན་ཟེར་གི་རེད་བ། ཨོ་ད་ཁོང་གི་རྣམ་ཐར་ནང་ལོགས་ལ་ག་རེ་མཛད་ཡོད་རེད་ཟེར་ན། ད་ཁོང་རྣམ་གཉིས་བླ་སློབ་རེ་དཔེ་མི་སྲིད་པའི་ཐུགས་བརྩེ་བ་འདྲ་བོ་ཆེན་པོ་ཡོད་བསྡད་པ། ལྷག་པར་དུ་དེ་ནས་རྒྱལ་དབང་རིན་ཆེན་ཕུན་ཚོགས་སྙུང་བསྡད་པའི་སྐབས་སུ་ཡིན་ན་དུག་གིས་དེ་འདྲའི་སྙུང་། ཨ་ནི་དཔེ་སྙུང་གཞི་སྡུག་པོ་འདྲ་བོ་བྱུང་། དེ་ནས་དགོངས་པ་རྫོགས་འགྲོ་དུས་ཁོང་ལ་ཕར་སྔས་བྱས། ཨ་ནི་ཕར་དབུ་དེ་ཁོང་ལ་ཕར་སྔས་བྱས་ནས་དེ་ནས་དགོངས་པ་རྫོགས་སོང་ཟེར་ནས་དུག་གི་རྐྱེན་གྱིས་དེ་འདྲ་དགོངས་པ་རྫོགས་སོང་ཟེར་དེ་ཁ་གསལ་པོ་གསུངས་བཞག་ཡོད་རེད། དེ་ཡིན་དུས་ཁོ་ང་ཚོ་རྣམ་ཐར་ཁ་ཤས་གསལ་པོ་འདྲ་བོ་བྲིས་ཀྱི་མ་རེད་བ། ཕར་ཅིག་གསང་བའི་བཟོ་འདྲ་དེ་འདྲ་བཤད་བཞག་གི་རེད། ད་ཡིག་ཆ་གཞན་དག་ནང་ལོགས་ལ་མཐོང་ཡོང་གི་ཡོད་རེད། ད་དེ་ད་ག་ནང་བཞིན་ད་ག་རང་ཆགས། འགྲོ་མགོན་རིན་པོ་ཆེ་དེ་ལ་སློབ་མ་མང་པོ་ཞེ་པོ་ཅིག་བྱུང་བ་རེད། ད་དེ་སློབ་མ་གི་རྣམ་གཞག་དེ་ལ་ཡིན་ན་ཡང་གོ་རིམ་གོ་རིམ་འདྲ་བོ་བྱས་ནས་བཞེད་ཚུལ་མི་འདྲ་བ་མང་པོ་འདྲ་ཅིག་བྱུང་གི་ཡོད་རེད། དེ་འདྲ་རེ་རེ་ནས་མར་ལབ་དགོས་ན་ཡང་ལབ་ཚོད་འདྲ་བོ་ཡོད་མ་རེད། ད་དེའི་ནང་ལོགས་ལ་ད་ད་ལྟ་ང་ཚོའི་ལོ་རྒྱུས་ཐོག་ལ་ཁྱད་ཆོས་ཟེར་ན་རེད། ཅིག་འབུར་ཐོན་ཟེར་ན་རེད། རྙོག་དྲ་ཡོད་པའི་གི་རྣམ་གཞག་དེ་ག་གི་རེད་ཟེར་ན། ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ཡ་གི་རྣམ་གྲངས་དེ་རེད། ད་དེ་ལ་བརྟེན་ནས་དེ་ད་བཀའ་བརྒྱུད་ཀྱི་ནང་ལོགས་ལ་ཡང་ཅིག་བཞེད་ཚུལ་འདྲ་མི་འདྲ་ད་དེ་འདྲ་མང་པོ་འདྲ་བོ་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ཡ་དེ་ད་འགྲོ་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡོད་རེད་པས་ཟེར་ན། དེ་ཞལ་བཞུགས་པའི་སྐབས་དང་ཡང་ན་ཁོང་དགོངས་པ་མྱ་ངན་ལས་འདས་པའི་རྗེས་ཙམ་ལ་བྱུང་བ་རེད་པས་ཟེར་ན་རྩ་བ་ནས་ཡོད་མ་རེད། དྭགས་པོ་སློབ་མ་ལ་ཡང་ཅིག་ཆེ་བཞི་གི་རྣམ་གཞག་དེ་རྩ་བ་ནས་བྱུང་མ་མྱོང་བ་འདྲ་བོ་ཅིག་རེད། སྔ་ཐོག་ལ་རྩ་བ་ནས་བྱུང་མ་མྱོང་བ་ཅིག་རེད། འགྲོ་མགོན་གྱི་སློབ་མ་ལ་ཡང་ཅིག་ཆུང་བརྒྱད་ཟེར་ཡ་འདྲ་བོ་དེ་མེད་པ་འདྲ་བོ་ཅིག་ཆགས་བསྡད་འདུག་ཟེར་དེ་ཞུ་ཡ་རེད། ད་དེ་ཡིན་པའི་རྒྱུ་མཚན་དེ་ག་གི་རེད་ཟེར་ན། ད་ལྟ་ང་ཚོ་དེ་ཡོད་རེད་བ། རླངས་ཀྱི་པོ་ཏི་བསེ་རུ་གི་ནང་ལོགས་ལ་བལྟས་པ་ཡིན་ན་ཡང་ཨ་ནི་སློབ་མ་དེ་ཚོ་མང་ཅིག་རྣམ་གཞག་འདྲ་བོ་བཤད་ཡོང་དུས་ག་འདྲས་ཅིག་བཤད་ཡོད་རེད་ཟེར་ང་ཚོ་མ་བརྟག་དཔྱད་བྱས་པ་ཡིན་ན། དེ་ནི་སློབ་མ་རགས་རིམ་འདྲ་ཅིག་མ་བཤད་ཚར་དུས། དེ་ནི་ད་ཨ་ནི་མཆོག་ཏུ་གྱུར་པ་འདི་དག་གཉིས་ཟེར་ཡ་འདྲ་བོ། དེ་ནི་མ་སློབ་མ་རེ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 ་གི་མ་རྣམ་གཞག་འདྲ་བོ་བཤད་ཡོང་དུས་ཡང་ཡོངས་གྲགས་མ་ཡིན་པ་གི་ད་ཅིག་སློབ་མ་མང་པོ་ཅིག་གི་མ་མཚན་སྨོས་ནས། ད་དེ་སྐབས་དེ་དུས་དེ་ཚོ་ཚང་མ་གི་མ་འཕྲིན་ལས་འདྲ་བོ་དེ་ཚོ་པོ་འདྲ་བོ་ཅིག་མ་རྒྱས་བསྡད་པ་ད་དེ་འདྲ་ཡིན་པ་དེ་མཚོན་ཐུབ་ཀྱི་འདུག་མ་གཏོགས། དེའི་སྐབས་ལ་དེ་ཅིག་ཆེ་ཆུང་གི་ཟེར་དགོས་རེད། དེ་གི་རྣམ་གཞག་ཡོད་རབས་དེ་རྩ་བ་ནས་ཡོད་མ་རེད། ད་དེ་ང་ཚོ་གཅིག་མིན་གཉིས་ཤེས་དགོས་ཡ་ཅིག་རེད་ཤག་དེ་མ་ཤེས་ན་དེ་ནས་ད་ལྟ་མང་པོ་ཅིག་གིས་དེ་སྔ་ཐོག་ནས་དེ་འདྲ་ཅིག་རྣམ་གཞག་འདྲ་བོ་ཡོད་བསྡད་པ་རེད་བ། དེ་འདྲ་ངོས་འཛིན་བྱས་བསྡད་ཀྱི་འདུག་བ། ད་དེ་འདྲ་ངོས་འཛིན་བྱས་ཡོང་དུས་དེ་ནས་དེ་ལོ་རྒྱུས་ཚང་མ་འཁྲུག་འགྲོ་གི་འདུག་དེ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། མར་པའི་དཀའ་ཆེན་གྱི་རྣམ་གཞག་དེ་ད་གིན་གོང་དུ་ཞུས་པ་ཡིན་པ། ཨ་ནི་ཚལ་པ་གི་སྐབས་ནས་གཞི་ནས་བྱུང་བཞག་ཚལ་པ་དེ་མ་ནང་ལོགས་བྱུང་བཞག་ཨ་ནི་ཁོ་རང་བྱུང་བ་རེད་མ་གཏོགས། དེའི་རྗེས་སུ་བྱུང་བའི་ཡིག་ཚང་ཁ་ཤས་ནང་ལོགས་ལ་དེ་ཙམ་གྱི་བེད་སྤྱོད་བཏང་མི་འདུག་བ། ཨ་ནི་ཕྱིས་སུ་རིམ་པས་རིམ་པས་རིམ་པས་ཀྱི་མ་བེད་སྤྱོད་འོ་དེ་འདྲས་ཅིག་བཏང་བཞག་པ་དེ་འདྲས་ཅིག་རེད་དེ། ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་བལྟས་པ་ཡིན་ན་ཡང་རྣམ་གཞག་དེ་ཡོད་མ་རེད། ད་ཆེ་ཆུང་གི་སྐད་ཆ་དེ་རྩ་བ་ནས་ཡོད་མ་རེད། ད་ཡིན་ན་ཡང་ལྷོ་རོང་ཆོས་འབྱུང་གི་གཞི་ཟིན་ས་དེ་ཕག་གྲུ་སྤྱན་སྔ་གིས་མཛད་བཞག་པའི་ཆོས་འབྱུང་མིག་འབྱེད་འོད་སྟོང་རེད། ཨ་ནི་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། མིག་འབྱེད་འོད་སྟོང་གི་ནང་ལོགས་ལ་ཕག་གྲུ་ལ་སློབ་མ་ཆེ་བཞི་ཆུང་བཞི་ཟེར་ཡ་ཅིག་ད་བྲིས་ཡོད་རེད། ཆེ་བཞི་ཆུང་བཞི་ཟེར་ཡ་ཅིག་ད་དེ་འདྲས་ཀྱི་རྣམ་གཞག་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་དེ་ཡོད་རེད་བ། ཆུ་བཞི་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་རེད། ད་དེ་ཆུ་བཞི་ཟེར་དུས་ཆུ་ལེན་བཞི། ད་དེ་འདྲས་ཀྱི་གོ་དོན་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་འདྲས་ཅིག་ཡོད་རེད། ད་དེ་གི་ཕག་གྲུ་སྤྱན་སྔ་ཁུངས་དེ་ག་བ་བཅོལ་བ་ཡིན་ན་དེ་ཡོད་རེད། ད་རྗེ་ཙོང་ཁ་པའི་གི་ད་དེ་རེད་བ། ཕར་ཕྱིན་ཞུ་ས་གི་བླ་མ་ཉང་བོ་ཀུན་དགའ་དཔལ་ཟེར་ཡོད་རེད་བ། འོ་ད་དེ་གི་བརྩམས་བཞག་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཟེར་ཡོད་རེད། ད་དེ་གི་ནང་ལོགས་ལ་ད་དགག་བཞག་སྤང་གསུམ་མང་པོ་ཡོད་རེད། ད་གསང་སྔགས་གསར་རྙིང་ཚང་མ་ལ། དེ་ནང་ལོགས་ལ་དེ་ནས་བཀའ་བརྒྱུད་སྐབས་སུ་བཤད་དུས་ཁམས་པ་རྡོ་རྗེ། འཇམ་མགོན་ཙོང་ཁ་པའི་གི་བླ་མ་ཉང་བོ་ཀུན་དགའ་དཔལ་ཕར་ཕྱིན་ཞུ་ས་རེད་བ། ཁོང་གིས་བརྩམས་བཞག་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཟེར་ཡོད་རེད། ད་དེ་གི་ནང་ལོགས་ལ་དེ་ནས་ག་རེ་ལབ་ཡོད་རེད་ཟེར་ན། ཁམས་པ་རྡོ་རྗེ་དེའི་བུ་ཆེ་བཞི་ཆུང་བརྒྱད་ཟེར་ཡ་ཅིག་འཁོད་བཞག་འདུག་ད་དེ་ག་ན་གཏུགས་པ་ཡིན་པ་ཁ་གསལ་པོ་ཡོད་མ་རེད། ཡིན་ན་དེ་སྐབས་དེ་དུས་ཀྱི་ཕག་གྲུའི་སློབ་མར་ཕལ་ཆེར་དེ་འདྲས་ཀྱི་དབྱེ་བ་ཅིག་ད་ཤོད་སྲོལ་འདྲ་བོ་ཅིག་ཡོད་པ་དེ་ཕལ་ཆེར་གཏན་འཁེལ་རེད་བ། དེ་མ་གཏོགས་ཁོང་གིས་གསུང་གི་མ་རེད་བ། མིན་ཁོང་མཁས་པ་ཆེན་པོ་རེད། ད་དེ་ནས་དེའི་ཕྱིས་སུ་བརྩམས་བཞག་པའི་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱི་ད་རྗེ་མར་པའི་རྣམ་ཐར་ནང་ལོགས་ལ་ཨ་ནི་སྒམ་པོ་པའི་གི་དཔེ་དེ་གཙོ་འདྲ་བོ་ཆགས་བསྡད་ཡོད་རེད་ཟེར་ནས། དེ་སྒམ་པོ་པ་དེ་ལ་སློབ་མ་ཆེ་བཞི་ཆུང་བརྒྱད་ལ་སོགས་པའི་གི་ད་ཐེག་པ་ཆེན་པོ་ས་དང་ལམ་ན་གནས་པའི་གི་ཨ་ནི་དོན་རླབས་པོ་ཆེ་བ་མང་པོ་བྱུང་བ་རེད་ཟེར་ལབ་བཞག་ཡོད་རེད། ད་དེ་གི་ཆེ་བཞི་ཆུང་བརྒྱད་དེ་ཁུངས་དེ་ག་འདྲས་འདྲ་བོ་ཅིག་གཏུགས་པ་ཡིན་ན་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན། ད་འདི་ནམ་རྒྱུན་ང་ཚོ་ད་ཀམ་ཚང་གི་ཆེ་བཞི་ཆུང་བརྒྱད་ཅིག་ཡོད་རེད་པ། དེ་བཀའ་བརྒྱུད་སྤྱི་ལ་བཀབ་བཞག་པའི་བཟོ་འདྲ་ཅིག་ཡིན་ནའང་མིན་ན། ད་དེ་མར་དཔྱད་པ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་དེའི་ཁ་ཐུག་གི་ཚིག་ཟིན་འདྲ་བོ་བྱས་ན། དྭགས་པོ་ལྷ་རྗེ་རང་ལ་སློབ་མ་ཆེ་བཞི་ཆུང་བརྒྱད་འདྲ་བོ་ཡོད་བསྡད་པ་ད་དེ་འདྲ་ཅིག་གསུངས་ཡོང་གི་འདུག་ད་ལྟ་ང་ཚོ་ཡོངས་གྲགས་ཀྱི་དེ་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་འདྲ་བོ་དེ་ཀོང་སྤྲུལ་རིན་པོ་ཆེ་གསུངས་བཞག་རེད། དེ་འདྲ་ནང་བཞིན་ཅིག་ཡང་གོ་བ་ལེན་དགོས་ན་དེ་འཇམ་མགོན་ཀོང་སྤྲུལ་གྱི་གསུང་གི་ཡང་ཁུངས་འདྲ་བོ་འདི་རེད་ཟེར་ཡ་འདྲ་བོ་ཆགས་འགྲོ་གི་རེད་བ། ད་ལྟ་ང་ཚོ་ཡོངས་གྲགས་ཀྱི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་དེ་ཆེ་བཞི་དེ་ད་རྗེ་སྒམ་པོ་པའི་གི་སློབ་མ་བཞི། ཆུང་བ་བརྒྱད་དེ་འགྲོ་མགོན་ཕག་མོ་གྲུ་པའི་སློབ་མ་ལ་བཞག་བྱས་ཏེ། དེ་ནས་འཇམ་མགོན་ཀོང་སྤྲུལ་གྱིས་དེ་འདྲའི་གསུང་གི་སྐབས་སུ་དམིགས་བསལ་གྱི་རྙོག་དྲ་འདྲ་བོ་བྱུང་ཡོད་མ་རེད། དགོས་ཡ་རྒྱུ་མཚན་ཟེར་ཡོད་མ་རེད། རེད་དེ་ད་ད་ལྟའི་ཆ་ནས་བྱས་ན་རྦད་དེ་རྩོད་པ་ཆེ་བོ་ཆེན་པོ་འདྲ་བོ་ཅིག་སྒང་ལ་ཕྱིན་སོང་རེད། ད་དེ་ཁུངས་འདྲ་བོ་བྱས་ན་ད་ཀརྨ་པ་འབྲུག་པ་མཐོང་བ་མཐོང་ལྡན་གྱི་སློབ་མ་ཆོས་རྗེ་བན་སྒར་པས་མཛད་བཞག་པ་རེད་བ། རྡོ་རྗེ་ཆང་འཐུང་མ་ཡིན་ན་རྡོ་རྗེ་ཆང་ཆེན་མ་ཡིན་ན་དེ་གཉིས་ཀའི་ནང་ཡོད་རེད་བ། ཆེ་བཞི་ཆུང་བརྒྱད་བརྒྱུད་པ་འཛིན་རྣམས་དང་ཟེར་ཅིག་ད་འདི་ལ་ཐུག་སོང་རེད། འདི་འགྲེལ་བ་རྒྱབ་སྟངས་ལ་ཐུག་ནས་དེ་ད་རྙོག་དྲ་འདྲ་བོ་དེ་ཅིག་ཆགས་བསྡད་ཀྱི་འདུག་བ། དེང་སང་ད་འདི་གི་འགྲེལ་བ་རྒྱག་སྟངས་དེ་ལ་ང་ཚོས་བསམ་མནོ་འདྲ་བོ་ཞིག་མ་བཏང་ན་ཡོང་གི་མི་འདུག་ད་འདི་ཆེ་བཞི་ཆུང་བརྒྱད་ཟེར་ཡ་དེ་དངོས་གནས་ཁོང་གི་དེ་མ་གསུང་ཡ་དེ་དུས་གསུམ་མཁྱེན་པའི་སློབ་མ་རང་ཡིན་པ་གཏན་འཁེལ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཆེ་བཞི་ཆུང་བརྒྱད་བརྒྱུད་པ་འཛིན་རྣམས་དང་འབྲེལ་ད་རྩེ་གསུམ་དཔལ་ལྡན་འབྲུག་པ་སོགས་ཟེར། འབྲི་གུང་སྟག་ལུང་དཔལ་ལྡན་འབྲུག་པ་དེ་ཚོ་ཕར་ལོགས་ལོགས་སྐྱེས་ཡོང་གི་འདུག་བ། དེ་གི་ཐོག་ནས་པ་དང་ཟེར་ཡ་གི་སྒྲ་དེ་གི་གོ་དོན་དེ་ཏག་ཏག་ཡོང་གི་འདུག་བ། དེ་རེད་ཤག་ད་ཡིན་ན་ཡང་ཁོ་འགྲེལ་བཤད་རྒྱབ་སྟངས་ཟེར་ཡ་དེ་སྐབས་རེ་སྐབས་རེ་མ་འདྲ་རེད། དུས་རབས་སོ་སོ་ལ་དཔེ་ཆ་བཞག་ན་ཨ་ནི་དུས་ཕྱིས་ཀྱི་ད་དཔའ་ཤོད་ར་ར་སྤྲུལ་སྐུས་བརྩམས་བཞག་པའི་རྒྱལ་རབས་ཆོས་འབྱུང་དཔྱིད་ཀ་མེ་ལོང་ནང་ལོགས་ལ་ཆེ་བཞི་ཆུང་བརྒྱད་བརྒྱུད་པ་འཛིན་རྣམས་དང་ཞེས་པ་ལྟར། ཨ་ནི་ཆེ་བ་བཞི་ནི་འབྲི་སྟག་མཚུར་གསུམ་འབྲུག་པ་དང་བཅས་པ་བཞི་དེང་སང་ཡོངས་གྲགས། ཨ་ནི་ཆུང་བ་བརྒྱད་ནི་ཨ་ནི་ཚལ་པ་དང་། དེ་ནས་འོག་ནས་འབྱུང་བའི་གདན་རབས་བཀའ་བརྒྱུད་དང་སྤྱན་སྔ་བཀའ་བརྒྱུད་ཕག་གྲུ་རེད། གཞན་ཡང་འབའ་རོམ་ཁྲོ་ཕུ་ཡེར་པ་གཡའ་བཟང་སོགས་ཡོད་ལ་ཟེར་དེ་འདྲས་ཀྱི་འགྲེལ་བཤད་བརྒྱབ་ཡོད་རེད། ད་ཁོང་གིས་དེ་ལ་བལྟས་ནས་ཡང་འཕྲིན་ལས་ཆེ་ཆུང་གི་ཐོག་ནས་ལབ་བསྡད་པ། ད་དེ་འདྲས་ཀྱི་བཟོ་ལྟ་ཅིག་མཐོང་ཡོང་གི་འདུག་བ། ད་དེ་གི་དབྱེ་མཚམས་ཅིག་ཧ་གོ་དགོས་ཀྱི་འདུག་བ། ད་དེ་ནས་ད་ལྟ་གི་ཡོངས་གྲགས་འདི་མཁྱེན་ཀོང་རྣམ་གཉིས་ནས་ཟེར་ད་བྱུང་བ་རེད། དེ་ནས་ཀོང་སྤྲུལ་རིན་པོ་ཆེ་གིས་ད་ཤེས་བྱ་ཀུན་ཁྱབ་ནང་ལ་རྒྱལ་བའི་ལུང་བསྟན་དགེ་སློང་འཚོ་བྱེད་ཟེར་འབའ་རོམ་ཕག་གྲུ་ཀམ་ཚང་ཚལ་པ་དེ་ཆེ་བཞི་རྩ་བའི་བརྒྱུད་འཛིན་བཅས་ཏེ་ང་ཕག་གྲུའི་སློབ་མ་འབྲི་སྟག་ཁྲོ་ལིང་གཉིས་པ་ནི་གཡོ་ཞེས་ཟུང་གིས་ཡར་སྐྱེས་ཏོ་ཟེར། ད་དེ་དངོས་གནས་བྱས་ན་ཁོང་རྣམ་པའི་དགོངས་པ་རྣམ་དག་རེད་དེ། འགྲིག་ཏུ་ཡོད་རེད་མ་འགྲིག་ཏུ་གལ་ཡོད་མ་རེད་དེ། བཀའ་བརྒྱུད་སྤྱི་ཁྱབ་བསྒྱུར་བྱས་པ་དེ་མིའི་སྟབས་བདེ་འདྲ་བོ་བརྗོད་བདེ་འདྲ་བོ་རེད་དེ། ད་རྗེས་སུ་དེ་ལས་ཕར་འགྲེལ་བ་འདྲ་བོ་རྒྱབ་སྟངས་དེ་ལ་བརྟེན་ནས་དེ་ནི་ཆེ་ཆུང་གི་རྣམ་གཞག་དེ་གི་སྟེང་ནས་ད་ལྟ་རྒྱ་བོད་དབྱིན་གསུམ་ཟེར་ཡོད་མ་རེད། ཡིག་རིགས་མང་པོ་ཅིག་གི་ཐོག་ལ་བསྒྱུར་ཡོང་ནས་དེ་ནི་སྐད་ཆ་འདྲ་བོ་བཤད་ཡོང་། དེ་ནི་ང་ཚོ་ཆེ་ཡ་རེད་ཟེར། ཁྱོད་རང་ཚོ་ཁོ་ཚོ་ཆུང་བ་རེད་ཟེར་འདྲ་བོ། དེ་ནས་ཅིག་འབྲི་འབྲུག་སྟག་གསུམ་དང་དེ་ཚོ་ཅིག་ད་ཆུང་ནས་རྒྱུན་འཛིན་ལྷག་བསྡད་ བསྡད་པ་ཁོ་རང་ཚོ་རེད་ཟེར་ནས་ང་ཚོ་ཕྱེད་ལྷག་བསྡད་པ་དེ་ཚུར་པ་རེད་ཟེར་འདྲ་བོ་ལབ་ནས། ད་དེ་ལ་བརྟེན་ནས་རྦད་དེ་རྒྱལ་སྤྱིའི་ཐོག་ལ་དཔེ་རྙོག་དྲ་མང་པོ་ཅིག་བྱུང་བསྡད་རེད་བ། ད་དེ་བྱུང་བསྡད་དུས་དེ་ནས་རྦད་དེ་འུ་ཐུག་དགོས་ཡ་འདྲ་བོ་ཆགས་ནས་དེ་རྦད་དེ་རྩོད་པ་མང་པོ་ཞིག་བརྒྱབ་ནས་ད་ཕྱིས་སུ་ཕར་རྩོད་པ་དེ་ཚོ་ད་རྒྱབ་རྒྱུ་མི་འདུག་ཉི་མ་དེ་རིང་བཟུང་སྟེ་ད་ང་ཚོ་ཆེ་ཆུང་སྐད་ཆ་དེ་ལབ་རྒྱུ་མི་འདུག་ཟེར་ཡ་གི་དེ་བྱུང་སོང་ང་། ད་2007་གི་ལོ་རེད་བ། ད་དེ་ལ་དཔེ་ཐག་གཅོད་འདྲ་བོ་གནང་ཡ་དེ་འདྲ་བྱུང་སོང་ང་། དེ་ཚོ་ཧ་གོ་དགོས་ཀྱི་འདུག་བ། ད་དེ་ནས་དེ་ཡོད་རེད། ཁ་ཤས་ཀྱིས་ཡང་ཨ་ནི་ད་ཆེ་གི་18་ཟེར་རྒྱུ་མི་འདུག་ཆེ་གི་18་ཟེར་དགོས་ཀྱི་འདུག་ཡང་དེ་འདྲས་གསུང་མཁན་བྱུང་བ་རེད། བླ་མ་ཁ་ཤས་ཀྱིས། དེ་ནས་ཡང་ཆེ་བ་ཞིག་ཡོད་ཚར་དུས་དེར་ཆུང་བ་ཞིག་ཅིག་ལྟོས་འཇོག་གི་དེ་ནས་བཞག་དགོས་ཀྱི་རེད། དེ་ནས་ཕྱོགས་བརྒྱད་ཡོད་ན་ཡང་དམན་པ་བརྒྱད་ཅིག་བཞག་དགོས་ཀྱི་རེད་བ། ད་དེ་དངོས་གནས་དེ་རྙོག་དྲ་རང་ཆགས་བསྡད་ཀྱི་འདུག་བ། ད་དེ་ཡིན་དུས་ད་ཆེ་ཆུང་ག་འདྲས་བཞག་ན་ཡང་ཁོ་གཅིག་བྱས་ན་མ་འགྲིག་པ་མ་རེད། ད་དེང་སང་དུས་ཚོད་ཀྱི་མཚམས་ལྷོད་འདྲ་པོ་བྱས་ན་ད་རྩོད་པ་འདྲ་པོ་ཞེ་དྲག་རྒྱབ་ཡ་མེད་པ་རེད། དེ་ཡང་ཆེ་བཞི་ཟེར་ན་ཚང་མ་ཆེ་བཞི་འདྲ་པོ་ཆགས་བསྡད་ཀྱི་རེད་བ། ནི་ཀམ་ཚང་ཡིན་ན་ཆེ་བཞི་རེད། དེ་ནས་རི་དྭགས་འབྲུག་གསུམ་ཡོད་པ་དེ་ཚོ་ཡིན་ན་ཡང་ཕག་གྲུ་ལོ་མ་རེད། ཕག་གྲུ་ཆེ་བ་རེད། ཚང་མ་ཕག་གྲུའི་ཁོངས་རེད་བ། ཕག་གྲུ་ཆེ་བ་རེད། ཁོ་ཚོ་ཡང་ཆེ་བ་ཡིན་ཟེར་ལབ་ན་ད་ག་རང་ཆགས་བསྡད་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་ད་ལོ་རྒྱུས་ཡིག་ཆ་གཞན་དག་ནང་ཆེ་གི་ཆུང་གི་དེ་ཚོ་འགྲེལ་བ་རྒྱབ་སྟངས་དེ་ཚོ་བལྟས་པ་ཡིན་ན་དེ་ནི་དེ་ད་ག་རང་བསྡད་ཀྱི་མི་འདུག་དེ་ད་ང་ཚོས་བན་སྒར་པའི་གི་གསུང་དེ་ལ་དེ་དུས་གསུམ་མཁྱེན་པའི་སློབ་མ་རང་རེད་མ་གཏོགས་བཀའ་བརྒྱུད་སྤྱིར་བཀབ་ཡ་ཅིག་རྩ་བ་ནས་ཆགས་ཀྱི་མི་འདུག་དེ་མིན་པའི་རྒྱུ་མཚན་དེ་ག་ནས་ཧ་གོ་གི་ཡོད་རེད་ཟེར་ན། ང་ཚོ་བཀའ་མའི་མཁན་ཆེན་དུས་ད་ཚང་མས་ཁས་ལེན་འདྲ་པོ་ཐུབ་བསྡད་ཡ་གི་ད་མཁས་པ་ཆེན་པོ་དེ་རེད་བ། ཁོང་གི་རྡོ་རྗེ་འཆང་ཆེན་མོའི་ཁྲིད་ཀྱི་ནང་ལོགས་ལ་ད་ག་རང་ལབ་བཞག་ཡོད་རེད་མ། ཨ་ནི་དུས་མཁྱེན་སློབ་མ་ཆེ་གི་ཆུང་གི་སོགས་ཀམ་ཚང་ཟེར་དུས་ད་མཚན་དྲུག་སོགས་བཀའ་བརྒྱུད་ཨ་ནི་ཆེ་ཆུང་གི་ཁོངས་སུ་བསྡུས་པར་བཞེད་དེ་ཟེར་ནས་ཁོང་གི་དུས་གསུམ་མཁྱེན་པའི་སློབ་མ་བརྒྱུད་འཛིན་བུ་ཆེན་བཞི་ནི་འགྲོ་མགོན་རས་ཆེན་དང་གཙང་པ་ཀུན་གཟིགས། རས་ཆུང་སངས་རྒྱས་དང་རྒྱལ་བ་ཧང་པའོ། སློབ་མ་ཆུང་བ་བརྒྱད་ནི་ནམ་མཁའ་འོད། ཡེ་ཤེས་འོད། ཡོན་ཏན་འོད། འདུལ་འོད། སྨོན་ལམ་འོད། ཚུལ་ཁྲིམས་འོད་དང་བྱང་ཆུབ་འོད། ཤེས་རབ་འོད་དང་བརྒྱད་དོ་སོགས་ད་དེ་འདྲས་གསུངས་འདུག་དེའི་ཐོག་ནས་ཁོང་གི་འབྲི་དེབ་དེ་དངོས་གནས་ཅིག་ལོ་རྒྱུས་དངོས་དང་ཕར་འཚམས་པ་འདྲ་བོ་ཅིག་བརྒྱབ་བཞག་གི་འདུག་དེ་ཡིན་དུས་དེང་སང་ད་རྒྱལ་སྤྱིའི་ཐོག་ལ་རྦད་དེ་དེ་ཆེ་ཆུང་གི་དེ་རྩོད་པ་མང་པོ་བརྒྱབ་མགོ་ན་ན་བཟོས་བཞག་རེད། དེ་ཡིན་དུས་དེ་ཕྱིན་ཆད་འདྲ་བོ་དེ་མ་ལབ་པ་བྱས་རེད་བ། ཨ་ནི་ཆེ་བཞི་གི་གཅིག་གཅིག་ཡིན་ཟེར་ཡ་འདྲ་བོ། ཆུང་གི་གཅིག་ཡིན་ཟེར་ལབ་ཡ་དེ་ད་ལྟ་ད་བོད་ཕྱི་ནང་ཚང་མ་ལ་ཁ་ལ་སྐྱག་ལང་འདྲ་བོ་ཤོར་ནས་ཚང་མས་ད་ག་རང་ལབ་བསྡད་ཀྱི་འདུག་ལབ་བསྡད་ཀྱི་འདུག་དེ་ཁོ་དེ་རྙོག་དྲ་མང་པོ་ཅིག་བྱུང་བསྡད་པ་དེ་ཡང་ཧ་གོ་གི་མི་འདུག་བ། རྙོག་དྲ་དེ་འདྲ་བསླངས་ཡོང་དུས་ངོ་ཚ་པོ་རེད་འདུག་བ། ང་ཚོ་ཚང་མ་ད་བཀའ་བརྒྱུད་པ་རེད། དེ་ནས་བཀའ་བརྒྱུད་པ་ཟེར་དུས་ཆོས་བརྒྱད་རླུང་ལ་བསྐུར་མཁན་གྱི་བརྒྱུད་པ་ཡིན། རྗེ་བཙུན་མི་ལ་རས་པ་གི་བརྒྱུད་པ་ཡིན་གསུང་གི་ཡོད་རེད། ད་ཁོང་རྣམ་པ་དེ་འདྲས་ཀྱི་རྩ་བ་ནས་དཔེ་འཛིན་པ་བྲལ་སོང་བ་རེད། ང་ཚོ་ཡང་དེ་གི་ལོ་རྒྱུས་ཡིན་ཟེར་ལབ་རྩོད་པ་བརྒྱབ་བསྡད་ན་དཔེ་མི་སྲིད་པའི་ངོ་ཚ་པོ་རེད། དེ་སྔོན་མ་ངས་ཆེ་གི་ཆུང་གི་དེ་རྣམ་གཞག་དེ་དེ་ཙམ་གྱི་འཚམ་པོ་འགྲོ་གི་མི་འདུག་བཀའ་བརྒྱུད་སྤྱི་ལ་ཡོང་དུས་དེ་རྙོག་དྲ་ཡོང་གི་འདུག་ཟེར་ངས་དེ་འདྲས་ལབ་དུས་ཁོས་འཇམ་མགོན་ཀོང་སྤྲུལ་ལ་ཡང་སྐུར་བ་བཏབ་ཀྱི་འདུག་ཟེར་ནས། ཀོང་སྤྲུལ་ལ་དད་པ་བྱེད་ཀྱི་མི་འདུག་ཀོང་སྤྲུལ་ཟེར་ན་དཔེ་བཀའ་བབས་རྫོགས་ཆེན་ངེད་ཀྱི་དཔེ་དེ་གསུང་ཆོས་འཆམ་པོ་རེད་ཟེར། ཁྱེད་རང་ག་གེ་ཤེས་ཀྱི་མེད་པ་ཟེར་དེ་འདྲས་ང་ལ་ལབ་མཁན་ཡོང་གི་ཡོད་དེ། ད་ངས་དེ་དུས་ནས་ཁོ་རྩོད་པ་དེ་ཡོད་པ་མཐོང་གི་འདུག་བ། རྩོད་པ་དེ་དེ་དུས་ཀྱི་ཚང་མ་ད་དཔེ་རྒྱལ་སྤྱིའི་ཐོག་ལ་རྩོད་པ་བརྒྱབ་པ་རེད། ཡང་དེ་ངོ་ཚ་དགོས་ཡ་དེ་འདྲ་རྩོད་པ་བརྒྱབ་ཡོད་རེད། ད་དེ་2007་གི་ལོ་སྟོན་ཁ་འདྲ་བ་ཅིག་ལ་དེ་གཞི་ནས་ཕར་མཇུག་སྡོམ་འདྲ་བ་བརྒྱབ་ནས་བཀའ་བརྒྱུད་སྤྱི་ཁྱབ་ཀྱི་བླ་མ་དེ་མར་མེ་དྭགས་གསུམ་རེད། དེ་ནས་ད་ཆེ་གི་ཆུང་གི་ང་ཚོ་རྩོད་པ་དེ་མ་བརྒྱབ་ཟེར་ཡ་འདྲ་བོ་དེ་གི་ཐག་གཅོད་ཅིག་བཏང་ཡོད་རེད་དེ། ད་དེ་ཡང་དེང་སང་མུ་མཐུད་ནས་དེ་ལབ་བསྡད་པ་ཡིན་ན་ང་ཚོ་ངོ་ཚ་བོ་རེད། དེ་ཡིན་དུས་ང་ཚོ་ལོ་རྒྱུས་ཀྱི་ཤེས་བྱ་དེ་ཚོ་མུ་མཐུད་ནས་ལེགས་ཆ་དེ་རྒྱུན་འཛིན་བྱེད་ཡ། ཞན་ཆ་དེ་སྤང་བསྒྱུར་བྱེད་ཡ། ད་དེ་ལོ་རྒྱུས་ཀྱི་བསླབ་བྱ་ལེན་ཟེར་ཡ་དེ་རེད་བ། ལོ་རྒྱུས་བསླབ་བྱ་ལེན་མ་ཤེས་ན་དེ་ནས་ང་ཚོ་ཐབས་སྐྱོ་བོ་ཞེ་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ངས་འདི་ནས་འགྲེལ་བཤད་རོབ་ཙམ་ཞུ་ཡ་འདྲ་བོ་དེ་རྒྱུ་མཚན་དེ་འདྲས་ཅིག་ལ་བརྟེན་ནས་ཞུས་པ་ཡིན། འོ་ད་ཁ་སང་གོང་ལ་འགྲོ་མགོན་ཕག་མོ་གྲུ་པ་གི་སློབ་མ་དང་འབྲེལ་ནས་ད་བཀའ་བརྒྱུད་ཆེ་གི་ཆུང་གི་ཐ་སྙད་ཀྱི་གཞུང་ལུགས་གཞུང་དང་རོབ་ཙམ་མཇལ་ཞུས་པ་རེད། ཡང་ཁོ་ལོ་རྒྱུས་ཀྱི་ནང་ལོགས་ལ་རྣམ་གཞག་འདྲ་མི་འདྲ་ཐོན་པའི་ནང་ལོགས་ཀྱི་གཅིག་རེད་བ། ད་དེ་རེད། ད་དུས་ཕྱིས་སུ་འདྲ་བོ་དེ་འདྲ་སྐད་གྲགས་འདྲ་བོ་ཆེན་པོ་འདྲ་བོ་བྱུང་དེ་འདྲ་ཅིག་རེད་མ་གཏོགས་ཅིག་གི་སྔ་མོ་ནས་ཡོངས་གྲགས་འདྲ་བོ་དེ་འདྲ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ད་དཔེ་ཆ་བཞག་ན་འབྲི་གུང་གི་ཡིག་ཆ་ལོ་རྒྱུས་རྣམ་ཐར་གྱི་ནང་ལོགས་ལ་ད་ཆེ་ཆུང་གི་སྐད་ཆ་དེ་རྩ་བ་ནས་མི་འདུག་ད་ག་ནང་བཞིན་པའི་གི་འབྲུག་པ་གི་ཡིག་ཆ་ད་རྣམ་ཐར། འོ་ད་ལོ་རྒྱུས་ཆོས་འབྱུང་ཟེར་དགོས་རེད། དེ་ཚོ་བཅས་ཀྱི་ནང་ལོགས་ལ་དེ་འདྲའི་ཆེ་ཆུང་གི་དབྱེ་བ་གི་རྣམ་གཞག་དེ་རྩ་བ་ནས་གསུངས་ཡོད་མ་རེད། དེ་ནས་སྟག་ལུང་གི་ཡིག་ཆ་འདྲ་བོ་ཆ་མཚོན་པ་ཡིན་ན་ཡང་ད་སྤྱིར་བཏང་ནས་མེད་པ་འདྲ་བོ་རེད། དེ་ནས་སྟག་ལུང་ཆོས་རྗེ་ངག་དབང་རྣམ་རྒྱལ་གྱིས་མཛད་བཞག་པ་གི་ཆོས་འབྱུང་ངོ་མཚར་རྒྱ་མཚོའི་ནང་ལོགས་ལ་ཡང་བཀའ་བརྒྱུད་ཀྱི་རྣམ་གཞག་སྐབས་སུ་དེ་རྩ་བ་ནས་གསུངས་ཡོད་མ་རེད། སྟག་ལུང་ཆོས་སྤྱོད་ཀྱི་ནང་ལོགས་ལ་དེ་ནས་ཞབས་མཆོད་སྐལ་བཟང་གར་ཟེར་ཅིག་ནང་ལ་དེ་ནས་ཆེ་གི་ཆུང་གི་ཟེར་སྐད་ཆ་ཅིག་ད་གསུངས་ཡོད་རེད། དེ་ཁོང་གི་གསུང་ཡིན་ན་མིན་ན། དངོས་གནས་ཁོང་གི་དགོངས་པ་འདྲ་བོ་ཡིན་ན་ཆོས་འབྱུང་ནང་ལོགས་ལ་གསུང་དགོས་ཡ་འདྲ་བོ་ཅིག་རེད། ད་དཔྱད་པ་འདྲ་བོ་ཅིག་བཏང་དགོས་ཀྱི་ཡོད་རེད། ད་སྔོན་ཆད་འབའ་རོམ་གྱི་ཡིག་ཆའི་ནང་ལོགས་ཡོད་མ་རེད། ད་དེང་སང་བསྒྱུར་བཅོས་སྒོ་དབྱེ་ཚུན་ཆད་ནས་ད་བྲིས་བཞག་པའི་གི་འབའ་རོམ་གྱི་ཡིག་ཆའི་ནང་ལོགས་ལ་དེ་ནས་ད་འབའ་རོམ་ཁོང་རྣམ་པ་ཆེ་བ་ཡིན་ཟེར་བ་ད་དེ་ཞེ་པོ་ཅིག་མ་གསུངས་བསྡད་ཀྱི་ཡོད་རེད། ད་དེ་འདྲས་ཅིག་གི་གནས་སྟངས་དེར་ཆགས་བསྡད་ཡོད་རེད། ད་དེ་མ་གཏོགས་ང་ཚོ་ཡིག་ཆ་རྙིང་པ་འདྲ་བོ་ནང་ལོགས་ལ་བལྟས་པ་ཡིན་ན་དགེ་ལུགས་ཕྱོགས་ནས་བྲིས་བཞག་པ་གི་ད་ལྟ་སུམ་པ་ཆོས་འབྱུང་རེད། དེ་ག་ནང་བཞིན་པའི་ཐུའུ་བཀྭན་གྲུབ་བདེ་གི་ནང་ལོགས་ལ་བཀའ་བརྒྱུད་ཞེས་པའི་སྐབས་སུ་ཆེ་ཆུང་གི་རྣམ་གཞག་དེ་རྩ་བ་ནས་གསུང་གི་མི་འདུག་ཁུར་བཞག་མི་འདུག་ཁོང་རྣམ་པའི་དགོངས་པ་འདྲ་བོ་དེ་ཤེས་ཀྱི་མེད་པ་འདྲ། དེ་ནས་ད་ང་ཚོ་ཡིག་ཚང་འདྲ་བོ་བྱས་ན་ཉང་ཉི་མ་འོད་ཟེར་གྱི་ཡིག་ཚང་དེ་སྔ་ཤོས་རེད་བ། ཆོས་འབྱུང་མེ་ཏོག་སྙིང་པོ་དེ། ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་དེ་ནང་ལོགས་ལ་དེ་ནས་ད་འགྲོ་མགོན་ཕག་མོ་གྲུ་པའི་སློབ་མའི་སྐོར་བཤད་ཡོང་དུས་དེ་ནས་རྗེ་དྭགས་པོ་གི་སྲས་མཆོག་ཕག་མོ་གྲུ་པ་ལ་དེ་ནས་སློབ་མ་མཐར་ཐུག་བཞི། ཤེས་རབ་མཐར་ཐུག་དཔལ་ཕུར་པ། རྟོགས་པ་མཐར་ཐུག་སྣར་ཕུ་བ། ཚུལ་ཁྲིམས་མཐར་ཐུག་སྟག་ལུང་པ། བསོད་ནམས་མཐར་ཐུག་འབྲི་གུང་པའོ། གཞན་ཡང་དེ་གྲུབ་པ་དང་རྟོགས་པ་ལྡན་པ་མང་དུ་བྱུང་། དེ་ནས་ཅིག་གདུང་རྟེན་མི་ཉག་སྒོམ་རིན། གྲུབ་ཐོབ་ཉག་རེ་སེར་པོ། གཡའ་བཟང་པ། སྐལ་ལྡན་ཡེ་ཤེས་སེང་གེ། ཁྲོ་ཕུ་བ་རྒྱལ་མཚན་རིན་ཆེན། གཙང་པ་རས་ཆུང་། གཙང་པ་ཇོ་སྲས། གདུང་རྟེན་གཙང་པ་བྱང་སྒོ་བྱང་ཆུབ་སེམས་དཔའ། གུར་གུམ་ལ་སོགས་པ་མང་པོ་དར་བར་མཛད་དོ་ཟེར་ཡོད་རེད། ད་འདི་ནང་ལོགས་གཙང་པ་ཇོ་སྲས་ཟེར་ཡ་དེ་དེ་རེད། ད་གཡུ་ཐོག་ ཡོན་ཏན་མགོན་པོ་ཟེར་ཡ་དེ་རེད། ང་ཚོ་སྨན་པ་རྒྱུད་བཞི་རྩོམ་པ་པོ་དེ་འོ་དེ་ཁོང་རེད། ད་ལྟ་དེ་འདྲས་ཅིག་གསུངས་ཡོད་རེད། དེ་མ་གཏོགས་ཆེ་ཆུང་རྣམ་གཞག་འདྲ་བོ་དེ་གང་རྩ་བ་ནས་ཡོང་གི་མི་འདུག་དེ་ནས་དེ་ག་ནང་བཞིན་པ་གི་ད་ཁ་སང་གོང་དུ་ཞུས་པ་རེད། ད་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་བཀའ་ཆེམས་མཐོང་བ་མཐོང་ལྡན་གྱི་ནང་ལོགས་ལ་ཅིག་མཇལ་བ་ཡིན་ན་ཡང་རྣམ་གཞག་ག་འདྲས་འདྲ་བོ་གསུངས་ད་དེ་གསུངས་པ་རེད། འགྲོ་མགོན་རིན་པོ་ཆེ་ལ་ཡང་གྲྭ་པ་གདུགས་ཐོགས་པ་800་ཡོད་པའི་ནང་ལོགས་ལ་དགེ་བཤེས་500་ཙམ་བྱུང་བ་རེད། ད་དེ་རྣམས་ཀྱི་ནང་ནས་ཐུགས་ཀྱི་སྲས་བརྒྱད། ཉེ་བའི་སྲས་བཞི། འགྲན་ཟླ་དང་བྲལ་བ་འདི་དག་རྣམ་གཉིས་བྱོན་པ་རེད་གསུངས་པ་རེད། ད་འོ་དེའི་ནང་ལོགས་ལ་དེ་ནས་ད་མ་སློབ་མ་འགྲོ་དོན་ཆེ་ཆེ་གི་རྣམ་གཞག་འདྲ་བོ་ཅིག་བཤད་ཡོང་དུས། དེ་ནས་རྔོག་སེང་གེ་ཁ་བ་དང་རྒྱ་ཆེན་པོ་པ་དང་། དེ་ནས་གྲུབ་ཐོབ་ཉག་རེ་སེར་པོ། ད་ཁོང་རྣམ་པ་དེ་མར་དྲངས་ཡོང་གི་འདུག་མ་གཏོགས་ཅིག་ད་ལྟ་གྱེར་སྒོམ་པ་ལ་སོགས་པ་དེ་ཚོ་ས་ཡ་ཞེ་དྲག་འདྲ་བོ་དྲངས་ཐུབ་ཀྱི་ཡོད་མ་རེད། ཞང་ཚལ་པ། བླ་མ་ཞང་བརྩོན་འགྲུས་གྲགས། ཞང་གཡུ་བྲག་པ་ཟེར་གི་རེད། ཁོང་གི་བཀའ་འབུམ་ནང་ལོགས་ལ་མཇལ་བ་ཡིན་ན། དེ་ནས་ཁོང་གི་བཀའ་བརྒྱུད་ཀྱི་བླ་མ་གི་མར་རྣམ་གྲངས་འདྲ་བོ་དྲན། དེ་གི་ལྷག་པར་དུ་ད་འགྲོ་མགོན་ཕག་མོ་གྲུ་པའི་སློབ་མ་དྲངས་ཡོང་དུས། དེ་ནས་རྔོག་སེང་གེ་ཁ་བ་ཆེན་པོ། དེ་ནས་འབྲི་གུང་པ། སྟག་ལུང་པ། ད་གླིང་རས་པ། ད་དེ་འདྲས་དྲངས་ཡོང་གི་རེད། དེ་སྐབས་དེ་ན་རྔོག་སེང་གེ་ཁ་བ་དེ་ད་འགྲོ་དོན་ཆེན་པོ་ཡོད་པ་ཅིག་གསུང་གི་ཡོད་རེད་པ། དེ་མ་གཏོགས་ཁོང་གིས་དེ་གཙོ་བོ་འདྲ་བོ་འདྲེན་གི་མ་རེད་པ། ད་དེ་འདྲས་ཀྱི་རྣམ་གཞག་ཟེར་ན་རེད། དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ང་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་ཞིག་ཡིན་དུས། དེ་ནས་ཡིག་ཆ་སོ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 ་གི་དུས་སྐབས་སོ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 ་གི་ཡིག་ཆའི་ནང་ལོགས་ལ་ནི་ག་འདྲས་ག་འདྲས་འཁོད་དུ་ཡོད་མིན་དེ་རྟོག་ཞིབ་འདྲ་བོ་བྱས་ན། དེ་ནས་ཐ་སྙད་རེད། རྣམ་གཞག་རེད། དེ་ཚོ་ག་དུས་ག་དུས་བྱུང་བཞག་དུས་ཚོད་ག་དུས་ག་དུས་བྱུང་བཞག་དེ་ནས་དུས་ཚོད་དེ་ཚོ་མར་རིམ་པས་རིམ་པས་ཡང་དེ་ལ་ཅིག་རྣམ་གཞག་ལ་འགྱུར་བ་ག་འདྲས་ག་འདྲས་ཕྱིན་བཞག་ད་དེ་ཚོ་གསལ་པོ་རྟོགས་ཐུབ་ཡ་ལ་དེ་ནས་ཕན་ཐོགས་འདྲ་བོ་ཡོང་གི་རེད་པ། དེ་ནས་ཕྱིས་སུ་ཕག་མོ་གྲུ་པའི་གི་ལོ་རྒྱུས་ལ་ད་སྤྱིར་བཏང་གི་གཟུངས་གཞུག་ཡར་རྒྱས་འདྲ་བོ་ཅིག་ཞུ་བསྡད་ཀྱི་ཡོད་རེད་པ། ད་ཡིན་ན་ཡང་དེ་ལ་འགྲེལ་བཤད་རྒྱབ་སྟངས་ཁ་ཤས་ནོར་འཁྲུལ་ཤོར་བསྡད་པ། ད་དེ་འདྲའི་སྔ་ཐོག་ནས་བྱུང་ཡོད་པ་འདྲ། དེ་ཡོད་པའི་རྒྱུ་མཚན་འདྲ་བོ་དེ་ད་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་མར་ཁམས་ཁུལ་ལ་སྤེལ་མཁན་ད་བླ་ན་མ་མཆིས་པ་དེ་རེད་པ། ཁམས་པ་ཀུན་དགའ་བསྟན་འཛིན་རེད་པ། དེ་ནས་ཁོང་གིས་མཛད་བཞག་པའི་ཕྱག་ཆེན་སྔོན་འགྲོའི་ཁྲིད་ཡིག་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ད་ནས་མི་ལང་ལ་དེང་སང་ཐམས་ཅད་རྒན་པའི་གསུང་རྒྱུན་དང་ངག་སྒྲོས་ཡིག་ཆ་ཕལ་ཆེར་ཐམས་ཅད་ཀྱིས་ནི་བཀའ་བརྒྱུད་ཡ་བཞི་ཟུང་བརྒྱད་ཟེར་ཡ་ཅིག་གསུངས་བསྡད་ཀྱི་འདུག་ད་དེ་དཔེ་ནོར་འཁྲུལ་ཆེན་པོ་སོང་བཞག་དེ་ནས་ཡ་བཞི་ཟེར་ན་ཁ་ཡ་བཞི་རེད། དེ་ནས་གྲངས་ཀྱི་དེ་རྣམ་གྲངས་འདྲ་བོ་ཞིག་བཞི་རང་ཆགས་བསྡད་ཀྱི་རེད་མ་གཏོགས་གཅིག་གི་བརྒྱད་རྩ་བ་ནས་མཐོང་གི་ཡོད་མ་རེད་བསམ་སྟེ། ཨ་ནི་ཕག་གྲུའི་བཀའ་བརྒྱུད་ཀྱི་རྣམ་གྲངས་འདྲ་བོ་བྱས་ན་དེ་ཨ་ནི་བཞི་མ་བརྩིས་པའི་བརྒྱད་འདྲ་བོ་དེ་ཡོད་དུས་ནི་ཆད་སྐྱོན་ཆགས་སོང་རེད། ཡང་ཟུང་བརྒྱད་ཟེར་ལབ་དུས་དེ་གཉིས་རེ་གཉིས་རེ་འདྲ་བོ་ཆགས་སོང་དུས་16་ཆགས་འགྲོ་གི་ཡོད་རེད། ཡང་ཕག་མོ་གྲུ་པ་གི་སློབ་བརྒྱུད་ལ་16་གི་རྣམ་གཞག་དེ་འདྲས་ཡོད་མ་རེད། འོ་དེ་ཡིན་དུས་ད་ཡ་བཞི་ཟུང་བརྒྱད་ཟེར་ཡ་དེ་དཔེ་རྩ་བ་ནས་འགྲིག་གི་མི་འདུག་ཡ་བརྒྱད་ཟུང་བཞི་འདྲ་བོ། འོ་ད་དེ་འདྲས་ལབ་ན་ད་ལྟ་འདྲ་བོ། ད་ཟུང་དེ་གཉིས་རེད། གཉིས་དེ་བསྡོམས་དུས་དེ་ནས་ད་བཞི་ཆགས་པ་རེད་པ། བཞི་དེ་གཉིས་བྱས་བསྡོམས་དུས་དེ་ནས་བརྒྱད་ཆགས་འགྲོ་གི་ཡོད་རེད་པ། ད་དེ་འདྲས་ཡིན་དུས་དེ་འདྲས་ཀྱི་རྣམ་གྲངས་ཅིག་བྱས་ན་དེ་ནས་ཏག་ཏག་བསྡད་ཀྱི་འདུག་ཟེར་ནས། ཟུང་བཞི་ཟེར་ག་གི་རེད་ཟེར་ན། འབྲི་སྟག་གཉིས། དམར་ཁྲོ་གཉིས། གདན་ཁྲོམ་གཉིས། གཡའ་ཤུག་གཉིས། ད་དེ་འདྲས་ཀྱི་རྣམ་གཞག་བཞག་གི། དེ་མ་གཏོགས་ཟུང་བརྒྱད་ཡ་བཞི་ཟེར་ཡ་འདྲ་བོ་དེ་འདྲས་ཀྱི་རྣམ་གྲངས་ཟེར་དགོས་རེད། ལབ་སྟངས་དེ་ཚོ་དཔེ་ད་ནོར་འཁྲུལ་རེད། དེ་ཏག་ཏག་བསྡད་ཀྱི་མི་འདུག་གསུངས་བཞག་པ་རེད། ད་དེ་ད་སྐབས་གཅིག་ལ་དེ་འདྲས་ལབ་མཁན་བྱུང་དགོས་ས་རེད། ད་ལོ་རྒྱུས་ཟེར་ཡ་དེ་ཀོ་ཤོད་སྟངས་འདྲ་མི་འདྲ་འདྲ་བོ་བྱས། དེ་ནས་ངག་རྒྱུན་འདྲ་བོ་བྱས་མང་པོ་ཆགས་འགྲོ་གི་ཡོད་རེད་པ། དེ་འདྲས་ཆགས་སོང་རེད། དེ་ནས་ད་ཁ་སང་གོང་དུ་འགྲོ་མགོན་ཕག་མོ་གྲུ་པ་གི་དགོངས་པ་མྱ་ངན་ལས་འདས་པའི་དུས་ཚིགས་འདྲ་བོ་དེ་ད་མི་འདྲ་བ་བཞི་ཆགས་བསྡད་འདུག་ཅེས་ཞུས་ཡིན་པ། ད་དེ་བདུན་པའི་གི་25། བརྒྱད་པ་གི་25། དགུ་པ་གི་25། 10 པ་གི་25་ཟེར་ད་དེ་འདྲས་ཆགས་བསྡད་འདུག་ད་དེ་རྩ་བའི་འདྲ་བོ་དེ་ད་དྭགས་པོ་ལྷ་རྗེ་གི་འདས་ཚིགས་དང་ཡང་འབྲེལ་བ་ཡོད་པའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁ་སང་གོང་དུ་ཞུས་པ་ཡིན། ད་དེ་ང་ཚོ་མུ་མཐུད་ནས་དཔྱད་པ་འདྲ་བོ་བཏང་དགོས་ཡ་རེད། དེ་མ་གཏོགས་གཅིག་གི་བླ་མ་གཅིག་ལ་འདས་པའི་དུས་ཚོད་བཞི་འདྲ་བོ་དེ་རྩ་བ་ནས་ཡོང་ཐབས་འདྲ་བོ་ཡོད་མ་རེད་པ། ཏག་ཏག་འདྲ་བོ་བསྡད་ཀྱི་མི་འདུག་ཟེར། ད་དེ་ལོ་རྒྱུས་སྔོན་མ་ཚང་མ་ནས་ཡར་མར་འཁྲུགས་ནས་ད་དེ་འདྲས་ཅིག་ཆགས། དེ་ཡང་སྙིང་ག་འདྲས་འདྲ་བོ་རེད་ཟེར་ལབ་ན། ད་ལྟ་སོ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 ་གི་ལུགས་འདྲ་བོ་དེ་ད་གཙོ་བོ་འདྲ་བོ་འཛིན་བསྡད་ཀྱི་རེད། སྟག་ལུང་ཡིན་ན་སྨིན་དྲུག་ཟླ་བ་གི་ད་དེ་ལ་བརྩིས་བསྡད་ཀྱི་རེད། དགའ་ལྡན་50་དང་དུས་མཚུངས་སུ་དེ་འདྲས་བརྩི་དགོས་ཡ། ད་འཇིག་རྟེན་མགོན་པོའི་གསུང་དང་དེ་ཚོགས་ཆོས་ནང་ལོགས་ཀྱི་གསུང་དང་། རྔོག་སེང་གེ་ཁ་བ་གི་གསུང་འདྲ་བོ་བྱས་པའི་སློབ་མ་གི་གསུང་འདྲ་བོ་བྱས་ན་ཡང་དགུ་པ་གི་ནང་ལོགས་ལ་འཁེལ་བསྡད་པ་དེ་འདྲ་ཡང་ཡོང་གི་འདུག་བ། ད་དེ་དང་དེ་འདྲ་བ་རེད། དེ་ནས་ད་བཞེད་ཚུལ་འདྲ་བོ་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ད་གཟིགས་གོང་དུ་ཞུས་པ་ནང་བཞིན་རེད། འགོས་ལོ་ཙཱ་བ་དང་ཡང་ཕག་གྲུ་སྤྱན་སྔ་གིས་ད་བདུན་པའི་25་ཡིན་ཟེར་ཡ་འདྲ་བོ་དེ་ཆགས་ཏེ། དེ་ཡང་མ་ཆགས་ཡོང་ཡ་དེ་ད་དབྱར་གྲོལ་བ་དང་སྟབས་འཁེལ་བ་འདྲ་བོ་ཅིག་གསུངས་བཞག་འདུག་དབྱར་དེ་ཡ་དབྱར་གནས་བཞུགས་ཡ་དེ་ལ་ཡང་དུས་ཚོད་མ་ངེས་པ་རེད་བ། དུས་ཚོད་གཅིག་གྱུར་འདྲ་བོ་ཅིག་ཡོང་གི་ཡོད་མ་རེད། དེ་ནས་ལྷ་བབས་ཆེ་ཆུང་གཉིས་བཤད་ཡོང་དུས། དེ་ནས་ད་ལྷ་བབས་ཀྱི་དུས་ཆེན་དང་སྦྲགས་ནས་འདས་མཆོད་བཏང་པ་ཡིན་ཟེར་དུས། ལྷ་བབས་ཆེ་བ་ཡིན་དང་ཆུང་བ་ཡིན་དེ་འདྲས་ཅིག་ལ་བསམ་བློ་བཏང་དགོས་ཡ། ད་མུ་མཐུད་ནས་དཔྱད་པ་བཏང་དགོས་ཡ་ཅིག་ཆགས་བསྡད་འདུག་དེ་མ་གཏོགས་ཅིག་གིས་ད་མི་འདྲ་མི་འདྲ་མི་འདྲ་བ་བཤད་ཡོང་དུས། དེ་ནས་ཡང་སྙིང་ག་འདྲས་ཅིག་ལ་ཆ་བཞག་དགོས་རེད་ཟེར། ད་དེ་འདྲ་ཆགས་འགྲོ་གི་རེད་པ། ང་ཚོ་ནམ་རྒྱུན་བོད་ཀྱི་ལོ་རྒྱུས་ནང་ལོགས་ལ་དེ་འདྲས་འདུ་བ་ཅིག་སྐུ་ནས་གཤེགས་ས་འདྲ་བོ་དེ་འདྲས་མི་འདྲ་མི་འདྲ་དེ་འདྲས་གསུངས་ཡོང་། དེ་ནས་གཤེགས་སྟངས་འདྲ་བོ་མི་འདྲ་མི་འདྲ་བ་དེ་འདྲས་གསུངས་ཡོང་དུས། དེ་ནས་ཡང་སྙིང་ག་འདྲས་འདྲ་བོ་བྱེད་དགོས་རེད་ཟེར་ཡ་འདྲ་བོ་སྒང་ལ་ད་ག་འདྲས་ཅིག་ལ་ཐག་བཅད་དགོས་རེད་ཟེར་ཡ་གི་དེ་དོགས་པ་ཟེར་ན་རེད། དྲི་བ་དེ་ཡོང་གི་རེད། ད་ང་ཚོ་མཁའ་འགྲོ་ཡེ་ཤེས་མཚོ་ རྒྱལ་གྱི་རྣམ་ཐར་ད་ལྟ་སྟག་ཤམ་གཏེར་སྟོན་གྱིས་མཛད་བཞག་པ་དེའི་ནང་ལོགས་ལ་བྱས་པ་ཡིན་ན་ཁོང་ཨ་ནི་དགུང་ལོ་200་ལྷག་ཙམ་བཞུགས་ནས་མུ་སྟེགས་ཤེལ་གྱི་པདྨ་གང་ནས་དགོངས་པ་རྫོགས་པ་ཡིན་ཟེར་ད་འཇའ་ལུས་ཕེབས་སོང་བ་ཡིན། མུ་སྟེགས་ཤེལ་གྱི་པདྨ་གང་དེ་ད་ལྟ་ཡར་འབྲོག་གི་མཚོ་གི་ཤར་ལོགས་ལ་ཡོད་རེད་བ། འབྲོག་ཤེལ་གྱི་པདྨ་གང་། མུ་སྟེགས་ཤེལ་གྱི་པདྨ་གོང་ཡང་ཟེར་གི་རེད་བ། དེ་ནས་ཡང་རྣམ་ཐར་ཁ་ཤས་ནང་ལོགས་ལ་ཁ་རག་ཇོ་མོ་གི་དེ་ནས་དབུ་རྩེ་ནས་ཡང་འཇའ་ལུས་ཕེབས་སོང་ཡིན་ཟེར་ཡང་འདྲ་བོ། ཡང་ཁ་ཤས་ཀྱིས་གཙང་ཇོ་མོ་ནགས་རྒྱལ་གྱི་རི་ཁྲོད་ནས་ད་འཇའ་ལུས་སུ་གཤེགས་སོང་བ་ཡིན་ཟེར་ཡང་འདྲ་བོ། དེ་ནས་རྣམ་ཐར་ད་ཁ་ཤས་ནང་ལོགས་ལ་གཙང་འཛམ་བུ་ལུང་གི་ད་སྒྲུབ་ཕུག་ནས་ཨ་ནི་འཇའ་ལུས་མཁའ་སྤྱོད་སུ་ཕེབས་སོང་བ་ཡིན་ཟེར། ད་དེ་འདྲ་ཞིག་གི་གཤེགས་ས་ལ་གཤེགས་ས་མི་འདྲ་བ་ཅིག་གི་ཞེས་འཇའ་ལུས་གཤེགས་པ་གང་ཞིག་ལ་ད་འགྲོ་མགོན་ཕག་མོ་གྲུ་པ་དང་དུས་མཉམ་རེད། ལྡེའུ་ཇོ་སྲས་ཡང་ཟེར་གི་རེད། ད་ལྡེ་གདོང་ཡང་ཟེར་གི་རེད། ཨ་ནི་མཁས་པ་ལྡེའུ་ཡང་ཟེར་གི་རེད། ཁོང་གིས་མཛད་བཞག་པའི་གི་རྒྱ་བོད་ཆོས་འབྱུང་རྒྱས་པ་ཟེར་ཡ་ཅིག་ཡོད་རེད་བ། ད་དེའི་གི་ནང་ལོགས་ལ་གསང་བ་ཡང་བྱུང་གི་དགོངས་པ་ཞིག་མར་བཤད་ཡོང་དུས། ད་གསང་བ་ཡང་བྱུང་ཟེར་ན་ང་ཚོ་བོད་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་བཤད་ཡོང་དུས་དེ་ནས་གཏེར་མ་དགུ་བརྩེགས་ཀྱི་གཟིམ་དཔོན་མགོ་སྔོན་ཅན་དེ་ནི་དེ་འདྲས་ཀྱི་ཡོད་རེད་བ། བོད་ཀྱི་ཡིག་ཚང་གི་བྲིས་སྟངས་ནང་ལོགས་ལ་གསང་བ་ཡང་བྱུང་ཟེར་ན་ད་དམིགས་བསལ་གྱི་རྒྱལ་ནང་རྒྱལ་རྩེ་ཟེར་བ་རེད། རྒྱལ་པོ་ཕོ་བྲང་ནང་ལོགས་ཀྱི་ཡིག་ཚགས་ཀྱི་གོ་དོན་རེད་བ། ད་འདིའི་དགོངས་པ་ཡིན་ཟེར་ཡ་གི་ད་བང་སོ་སྐོར་བཤད་ཡོང་དུས་སྲིད་མ་ཟིན་པའི་ཇོ་མོ་བརྒྱད། འདིའི་ནང་ལོགས་ག་རེ་ཟེར་ན་འཇམ་ངོ་ཁྲི་བཙུན་གཉེན་སྟེང་གཉེན་མ་ལོས་བྱས། དེ་ནས་འབྲོ་བཟའ་མ་རྐང་སྲིང་མ་ལོས། ཚེ་སྤོང་བཟའ་ཁྲི་མ་གུང་རྒྱལ། དེ་ནས་འགྲོ་བཙུན་ཁྲི་མ་ལེགས། མཁར་ཆེན་བཟའ་མཚོ་རྒྱལ། ཞང་ཞུང་བཟའ་སྔོ་ཤལ་ལེགས་ལྡེང་མའི་ཕྱིང་བཟའ་དང་བརྒྱད་ལ་ནི་བང་སོ་བརྩིགས་བཞག་ཡོད་རེད། ད་ཆོས་བྱེད་མཁན་གྱི་བཙུན་མོ་ད་དེ་ཚོར་བའི་མཆོད་རྟེན་བརྩིགས་བཞག་ཡོད་རེད་ཟེར་བ་རེད། ད་འདི་ནང་ལོགས་ལ་ཨ་ནི་བང་སོ་སྐྱིན་པ་མཆོད་རྟེན་བརྩིགས་པ་དེ་ག་རེ་ཟེར་ན་འབྲོ་བཟའ་ཁྲི་རྒྱལ་མ་ངོ་རྗེ་ཨ་ནི་ཐར་པ་ཆེ་བའི་མཚན་ལ་ཞྭ་མོ་བྱང་ཆུབ་རྗེ་ཟེར་གི་རེད། དབྱིབས་ཕུར་མཆོད་རྟེན་བརྩིགས་བཞག་པ་རེད། ཅོག་རོ་བཟའ་དཔལ་གྱི་ངང་ཚུལ་མ། དེ་ནས་མཆིམས་བཟའ་རིན་ཆེན་རྒྱན་མ་གཙུག་དང་ཚེ་སྤོང་བཟའ་ལྷུན་གྱིས་ལྷ་མོ་དང་ལྷ་ལུང་བཟའ་དཔལ་རབ་འབྱམས་རྗེ་རྣམས་མཆོད་རྟེན་བརྩིགས་བཞག་པ་རེད། དེ་ཡེ་ཤེས་མཚོ་རྒྱལ་བང་སོ་བརྩིགས་བཞག་པའི་ཁོངས་གཏོགས་ལ་སླེབས་འདུག་བ། དེ་འདྲས་སོང་འདུག་བ། བསྟན་དུས་ད་ཡང་སྙིང་ག་འདྲས་འདྲ་བོ་ཆ་བཞག་དགོས་རེད་ཟེར་ཡ་རེད། ད་དེ་མཁས་པ་ལྡེའུས་མཛད་བཞག་པའི་རྒྱ་བོད་ཆོས་འབྱུང་རྒྱས་པ་དེ་གངས་ཅན་རིག་མཛོད་དེབ་གསུམ་པ་རེད། བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་པར་སྐྲུན་གནང་བཞག་ཡོད་རེད་བ། ད་དེ་འདྲས་འདྲ་བོ་ཅིག་གསུངས་ཡོང་དུས་དེ་ནས་ད་ག་འདྲས་ཅིག་ལ་ཆ་བཞག་དགོས་རེད་ཟེར་ཡ་འདྲ་བོ་ཆགས་ཡོང་གི་འདུག་བ། འདི་ཚོ་ད་ལོ་རྒྱུས་ཀྱི་ཚིག་རེ་རེ་གི་ཡིག་ཚགས་ཀྱི་ནང་ལོགས་ཀྱི་ཚིག་ཟུར་རེ་རེ་དང་ཚིག་རེ་རེ་གི་ཨ་ནི་ལོ་རྒྱུས་ཀྱི་ཡང་གནད་དོན་མང་པོ་ཅིག་ལ་ཡང་བསྐྱར་བསྐྱར་ཞིབ་བྱེད་དགོས་ཡ། འོ་དེ་ཆགས་འགྲོ་གི་ཡོད་རེད། དེ་ཆགས་ཡོང་དུས་དེ་ཟེར་གི་བ་རེད། ད་མཚན་ཉིད་རིག་པ་ཟེར་ན་རེད། དེང་དུས་ཞིབ་འཇུག་པས་ཨ་ནི་སྲོལ་རྒྱུན་གྱི་རིན་ཐང་ཡོད་ཚད་ལ་ཨ་ནི་བསྐྱར་ཞིབ་བྱེད་དགོས་རེད། ཞེ་པོ་ཅིག་རེད། མང་པོ་ཅིག་ད་སྔ་མོ་ཅིག་རིན་ཐང་ཅན་དང་གལ་ཆེན་པོ་ལ་བརྩིས་བཞག་པ་དེ་ཚོར་ཡང་བསྐྱར་དབྱེ་ཞིབ་བྱེད་དགོས་ཡ་འདྲ་བོ་དེ་ད་དེ་འདྲས་དེ་འདྲས་ཀྱི་ཐོག་ནས་གནའ་རབས་ཡིག་ཚང་ཁོ་རང་ནང་ནས་ཡང་གཞི་སྟངས་མི་འདྲ་མི་འདྲ་བ་ད་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་བོ་རེད། ད་ལྟ་འགྲོ་མགོན་རིན་པོ་ཆེ་གི་ད་འདས་པའི་དུས་ཚིགས་ཁོ་རང་ལ་ཡང་མི་འདྲ་བ་དེ་འདྲས་རེད། ད་འགྲོ་མགོན་རིན་པོ་ཆེ་ནི་ད་ལོ་རང་ལ་ཐོག་ནས་ཅིག་མི་འདྲ་བ་གང་ཡོད་མ་རེད། གཞན་རྗེ་སྒམ་པོ་པ་ཡིན་ན་རེད། རྗེ་བཙུན་མི་ལ་ཡིན་ན་རེད། ད་ལྷག་པར་དུ་ད་རྦད་དེ་སྒྲ་སྒྱུར་མར་པ་ལོ་ཙཱ་འདྲ་བོ་ཡིན་ན་རྦད་དེ་ཡང་འཁྲུངས་འདས་མི་འདྲ་བ་ད་10་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་དེ་ཚོ་མུ་མཐུད་ནས་དབྱེ་ཞིབ་འདྲ་བོ་བྱས་ནས་དེ་བྱས་སོང་ན་དེ་ནས་དཔེ་མི་སྲིད་པའི་ད་ང་ཚོ་ལོ་རྒྱུས་དེ་ཁ་གསལ་པོ་ཨོ་དེ་ཡོང་ཐུབ་ཀྱི་རེད། ད་དེ་ནས་མ་སྐབས་སུ་བབ་པ་མ་བཤད་ཡ་འདྲ་བོ་དེ་དེ་རེད། ད་འགྲོ་མགོན་རིན་པོ་ཆེ་གི་སློབ་མ་གཙོ་བོ་འབྲི་སྟག་གཉིས་ཀྱི་ནང་ལོགས་ལ་དེ་ནས་སྟག་ལུང་ཐང་པ་ཆོས་རྗེ་བཀྲ་ཤིས་དཔལ། ཨོ་ད་ཁོང་དང་གི་སྐུ་ཚེ་གི་མཛད་པ་དང་འབྲེལ་བའི་གི་སྟག་ལུང་བཀའ་བརྒྱུད་ཟེར་ཡ་དེ་ག་འདྲ་འདྲ་བོ་ཅིག་གི་ཐོག་ནས་བྱུང་བ་རེད། ད་དེ་མ་ཏོག་ཙམ་ཅིག་ངོ་སྤྲོད་ཞུ་ཡ་ཡིན། ད་དེ་སྟག་ལུང་ཟེར་ཡ་དེ་ས་ཆ་གི་མིང་རེད། དེ་ནས་བཀའ་བརྒྱུད་ཟེར་ཡ་ད་ས་ཆ་དེ་ནང་ནས་ཁོང་གིས་ད་གདན་ས་འདྲ་བོ་མཛད་ནས་ཆོས་སྤེལ་བཞག་པ་དེ་ལ་དེ་ནས་ད་བཀའ་བརྒྱུད་དེ་གི་མཚན་དེ་ཐོགས་སོང་བ་རེད་བ། དེ་ཡིན་དུས་ད་དེ་སྟག་ལུང་ཟེར་ཡ་ད་ད་ལྟ་གདན་ས་ཡོད་ས་གི་ས་ཆ་དེ་ལུང་པ་དེར་ཆུང་ཆུང་གི་དེ་མིང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་མ་གཏོགས། དྲང་པོ་བཤད་ན་ལུང་པ་ཧྲིལ་པོ་གི་མིང་དེ་རྩ་བ་ནས་ཆགས་ཀྱི་མི་འདུག་དེ་ཡིན་དུས་ཁོང་གི་རྣམ་ཐར་ལ་མ་ཞིབ་ཕྲ་འདྲ་བོ་བལྟས་པ་ཡིན་ན་དགོན་པ་བརྒྱབ་ས་དང་པོ་ཡར་ཕུན་ཚོགས་ལ་ཕེབས། དེ་ནས་ཕུན་ཚོགས་ལ་ཕེབས་ནས་ཡར་ཐང་པོ་ལ་ཕེབས། ཐང་པོ་དགོན་པ་དེ་ན་ཏོག་ཙམ་བཞུགས། སྒྲུབ་པ་གནང་། དང་པོ་དེ་ན་དགོན་པ་འདྲ་བོ་བཏབ་ཡ་བྱས། དེ་ནས་གསེར་གླིང་ལ་ཕེབས། དེ་འདྲ་ཡར་མར་བྱས་དུས་དེ་ནས་ད་ས་འདྲ་བོ་དེ་གཏན་འཁེལ་འདྲ་བོ་མ་བྱུང་དུས་དེ་ནས་ད་སྟག་ལུང་ཟེར་ཡ་ཅིག་ཡོད་རེད། ད་དེ་ཨ་ནི་ཕ་གི་ལུང་པ་ཆུང་ཆུང་ཅིག་དེ་ཨ་ནི་པོ་ཏོ་བ་ཡང་བཞུགས་མྱོང་ཡོད་རེད། ཨ་ནི་ད་དེ་འདྲས་ཀྱི་ཕར་ངོ་སྤྲོད་འདྲ་བོ་ཞུས་ཤིང་དེ་ནས་སྟག་ལུང་ཟེར་ཡ་དེ་བོ་ས་དེ་ན་ཕེབས། ད་དེ་འགྲོ་མགོན་ཕག་མོ་གྲུ་པ་གི་ཡང་ད་ལུས་གཅིག་གི་ད་དུས་ཚོད་གཅིག་ལ་མཛད་པ་13་བསྟན་པའི་ནང་ལོགས་ལ་དེ་ནས་བྱིན་གྱིས་བརླབས་པའི་གི་ས་ཆ་ཡང་རེད་བ། ཨོ་ད་དེ་འདྲས་ཡིན་དུས་དེ་ནང་ལ་ཁོང་གི་དགོན་པ་འདྲ་བོ་བཏབ་ཡ་ད་བཞུགས་ས་འདྲ་བོ་གཏན་འཁེལ་གནང་། ཨོ་དེ་ལ་བརྟེན་ནས་དེ་ནས་དེ་གི་ས་ཆ་དེ་གི་མིང་དེ་ཕར་ཆོས་བརྒྱུད་ལ་ཐོགས་སོང་བ་མ་གཏོགས་དེ་སྐབས་དེ་དུས་པའི་ད་ལྟ་གི་སྟག་ལུང་ཤང་འདྲ་བོ་གི་ལུང་པ་ཧྲིལ་པོ་དེ་ཆགས་ཀྱི་མི་འདུག་དེ་མེད་པའི་རྒྱུ་མཚན་འདྲ་བོ་ག་འདྲས་རེད་ཟེར་དུས་ཁོང་མ་ཕེབས་གོང་ལ་ལུང་པ་གཅིག་གི་མིང་དེ་ལ་དེ་ཟེར་གི་རེད། བྲག་ཟེར་གི་རེད་ད། ས་པ་ད་པ་ར་ད་བྲག་ག་ས་བྲག་ཟེར། ད་དེ་རེད། བྲག་ཟེར་ལུང་པ་ཁོ་རང་གི་མིང་ལ། དེ་ཡིན་དུས་མིང་དེ་ཡང་དུས་ཚོད་འདྲ་བོ་བྱས་ན་དཔེ་རིང་པོ་ཞེ་པོ་རེད་ཤག་ང་ཚོ་ཏུན་ཧོང་ཡིག་ཚང་ནང་ལོགས་ལ་བལྟས་ཡོང་པ་ཡིན་ན་དེ་ནས་བཙན་པོ་གི་ལོ་རེ་རེའི་ནང་ལོགས་ཀྱི་མཛད་པ་བཤད་ཡོང་དུས་ཨ་ནི་བཙན་པོ་དབྱར་བྲག་གི་ཤ་ར་ནང་ན་བཞུགས་སོགས་དེ་ཡོང་གི་འདུག་དེ་བྲག་གི་ཤ་ར་དེ་ཏག་ཏག་དེ་ག་རང་ཆགས་བསྡད་པ་རེད། བྲག་དེ་དེ་ནས་ཁྲི་སྲོང་གི་གོང་འདྲ་བོ་རེད་བ། ད་ང་ཚོ་དབུས་གཙང་རུ་བཞི་གི་རྣམ་གཞག་འདྲ་བོ་བཤད་ཡོང་དུས་དབུ་རུ་གི་ད་བྱང་གི་བར་ས་མཚམས་འདྲ་བོ་བྱེད་དུས་ཨ་ནི་བྱང་བྲག་གི་གླང་མ་ གུར་ཕུབ་ཨ་ནི་བས་དེ་ས་མཚམས་ཡིན། བྱང་གི་ས་མཚམས་དེ། འོ་དེ་བྲག་དེ་ལུང་པ་དེ་རེད། དེ་ནས་གླང་མ་གུར་ཕུབ་ཟེར་ན་ད་ལྟ་སྟག་ལུང་དགོན་པ་ཡར་རྒྱབ་ནས་ལུང་པའི་ནང་ལ་བས་གླང་མ་མང་པོ་ཞིག་ཡོད་ས། འོ་ད་ས་ཆ་ཁོ་རང་དེ་གི་ཐོག་ནས་ལུང་པ་ཁོ་རང་དང་པོ་བྲག་ཡིན་པ་དེ་རེད། དེ་ནས་ད་ལྟ་ཡིན་ན་ཡང་ལུང་པའི་ཕུ་ལ་ཡ་ད་ཡུལ་སྐད་ལ་ཡ་ནི་པག་པུ་ཟེར་ཡ་འདྲ་བོ། ལུང་པ་གཞུང་གི་ཆོས་ལ་པག་ཆུ་ཟེར་གི་རེད། དེ་ནས་ད་གཙོ་བོ་འདྲ་བོ་དེ་དགེ་བསྙེན་གྱི་མིང་ལ་ཡ་ག་རེ་ཞུ་དགོས་རེད་ཟེར་ན། བསྟན་སྲུང་དགེ་བསྙེན་མིང་ལ་དགེ་བསྙེན་བྲག་བཙན་ཟེར། འོ་དེ་ཞུ་དགོས་རེད་པ། དེ་ནས་ལུང་པ་སྤྱི་དེ་མིང་ལ་དང་པོ་བྲག་འདྲ་བོ་ཟེར། དེ་ནས་ད་ཕྱིས་སུ་དང་པོ་རིན་པོ་ཆེ་དེ་ན་བཞུགས། དེ་ནས་ཆོས་འདྲ་བོ་དེ་ཡར་རིམ་པས་རིམ་པས་སྤེལ་ཡོང་དུས། དེ་ནས་ལུང་པ་སྤྱི་དེ་ཕར་སྟག་ལུང་འདྲ་བོ་ཆགས་ཡ། སྟག་ལུང་གི་མིང་དེ་ཕར་བླ་མ་ལ་ཐོགས་འགྲོ་གི་ཡོད། ད་སྐབས་དེ་དུས་བླ་མ་མང་པོ་ཅིག་སོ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 ་བཞུགས་ཏེ་ཟེར་རེ་འགྲོ་གི་མིང་དེ། དེ་ནས་སོ་སོ་གི་མཚན་ལ་ཐོགས་ནས་ས་མིང་དེ་བླ་མ་ལ་ཐོགས་འགྲོ་བ་ད་དེ་འདྲས་རེད། སྟག་ལུང་རིན་པོ་ཆེ་ཡིན་ན་རེད། འགྲོ་མགོན་ཕག་མོ་གྲུ་པ་ཟེར་ཡ་ལུང་པ་ཕག་མོ་གྲུ་ལ་བཞུགས་པ། ཨ་ནི་སྐྱོབ་པ་འཇིག་རྟེན་མགོན་པོ་ཡིན་ན་འབྲི་གུང་ཟེར་ཡ་གི་ལུང་པ། ད་ལྟ་འབྲི་གུང་མཐིལ་ཆགས་ས་གི་རྒྱབ་ལོགས་ཀྱི་ལུང་ཤུལ་དེ་མིང་ལ་ད་ལྟ་ཡིན་ན་འབྲི་གུང་རོང་ཟེར་གི་འདུག་བ། འོ་དེ་སྐབས་དེ་དུས་ས་ཆ་དེ་རང་གི་མིང་རེད་མ་གཏོགས་ལུང་པ་ཆ་ཚང་འབྲི་གུང་མ་རེད། དེ་ག་ནང་བཞིན་པའི་རྗེ་སྒམ་པོ་པ་ནི་སྒམ་པོ་རི་ལ་བཞུགས་ཡོད་དུས་དེ་ནི་མཚན་ལ་སྒམ་པོ་པ་ཟེར་ཐོགས་ཡ། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ད་བཀའ་བརྒྱུད་བླ་མ་མང་པོ་ཅིག་གི་སྒྲུབ་གནས་དེ་ས་མིང་དང་འབྲེལ་ནས་ཐོགས་བསྡད་རེད། འོ་ད་དེ་འདྲས་ཅིག་རེད། དེ་ནས་ད་ཁོང་དང་འབྲེལ་བའི་གི་ཆོས་དེ་ལ་བཀའ་བརྒྱུད་ཀྱི་ཆོས་ཟེར་བ་རེད། ད་བཀའ་བརྒྱུད་ཀྱི་ཆོས་ཟེར་དུས་ད་སྟག་ལུང་བཀའ་བརྒྱུད་ཀྱི་ཆོས་དེ་མཛུབ་གུ་བཙུགས་ས་དེ་ག་འདྲས་འདྲ་བོ་ཅིག་ལ་བཙུགས་དགོས་རེད་ཟེར་ན། ད་ཁོང་གིས་ད་བླ་མ་འགྲོ་མགོན་ཕག་མོ་གྲུ་པ་གཙོ་བོར་གྱུར་པ་ལ་བརྟེན་བཞག་པའི་གི་ཆོས་བརྒྱུད་དེ་ལ་དེ་ནས་བཀའ་བརྒྱུད་ཟེར་གི་རེད་བ། དེ་ཡིན་དུས་བཀའ་བརྒྱུད་ཀྱི་ཐ་སྙད་དེ་ཁ་སང་གོང་དུ་ཡང་འགྲེལ་བཤད་ཞུས་པ་རེད། དེ་ཡིན་དུས་ད་དེ་སྟག་ལུང་ཆོས་འབྱུང་ནང་ལོགས་ལ་མང་ཆེ་གསུངས་ཡོང་གི་ཡོད་རེད། ཁོང་གི་ཆོས་ཀྱི་རྩ་བའི་གི་ད་གཞུང་ཤིང་ཟེར་ན་རེད། གཙོ་བོ་དེ་ག་འདྲ་ཡིན་གསུངས་པ་རེད་ཟེར་ན། གཙོ་བོར་གྱུར་པ་སྙན་བརྒྱུད་ཡིད་བཞིན་ནོར་བུའི་སྐོར་ཟེར། དེ་ནས་གནས་ལུགས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་སྐོར། བདེ་སྟོང་ཕྱག་རྒྱ་ཆེན་པོ་ནཱ་རོ་ཆོས་དྲུག་གི་སྐོར། གཉིས་སུ་མེད་པ་དཔལ་དུས་ཀྱི་འཁོར་ལོ་གི་སྐོར། ཡང་སྙིང་འཁོར་ལོ་བདེ་མཆོག་གི་སྐོར། རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་སྐོར། དེ་ནས་སྙིང་པོ་དགྱེས་པ་རྡོ་རྗེ་གི་སྐོར། བཀའ་སྲུང་ཅན་གྱི་གདན་བཞི་གི་སྐོར། མ་རྒྱུད་མ་ཧཱ་མ་ཡའི་སྐོར། ཨ་ནི་ཐབས་རྒྱུད་འདུས་པ་དང་གཤིན་རྗེ་གཤེད་ཀྱི་སྐོར། དེ་དག་གི་སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་གྱི་རྒྱུད་དུ་བཤད་པ་དང་བཅས་པ་ཟེར། ད་དེ་ནས་མར་འཁོད་དེ་ཡོད་རེད། ད་དེ་རང་དེ་ད་རྩ་བའི་གི་སྲོག་ཤིང་ཟེར་ན་རེད། ད་སྟག་ལུང་བཀའ་བརྒྱུད་ཀྱི་མིང་བཏགས་ས་དེ་ངོ་མ་འདྲ་དེ་ད་ཆགས་དེ་ཡོད་རེད་པ། དེ་ཡིན་དུས་དེ་ནས་སྟག་ལུང་ཆོས་འབྱུང་ནང་ལོགས་ལ་ཡང་ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་ཡོད་རེད་པ། ད་དེ་སྟག་ལུང་གི་ཆོས་དེ་ལ་སྙན་བརྒྱུད་ནོར་བུ་བཞི་སྐོར་ཟེར་གི་ཡོད་རེད། འོ་ད་དེ་ནོར་བུ་བཞི་སྐོར་ཟེར་ཡ་དེ་ད་ག་འདྲས་ཅིག་རེད་ཧ་གོ་ན། དེ་ནས་ད་སྟག་ལུང་བཀའ་བརྒྱུད་ཟེར་ཡ་གི་མིང་བཏགས་ས་འོ་དེ་དེ་ཧ་གོ་ཐུབ་ཀྱི་རེད་པ། དེ་ཡིན་དུས་ཆོས་འབྱུང་ནང་ལོགས་ལ་ཨ་ནི་དཔལ་སྟག་ལུང་བཀའ་བརྒྱུད་ཀྱི་ཐུགས་ཀྱི་བརྣག་པ་དེ་ཅི་ཡིས་ཅི་བགྱིས་པ་བརྒྱུད་པ་ཡིད་བཞིན་ནོར་བུ་གི་ལོ་རྒྱུས། དེ་ནས་ཟབ་མོ་བླ་མ་སྒྲུབ་པའི་ཉམས་ལེན་གྱི་གནད་ནས་གསུངས་པ་རེད། དེ་ཡིན་དུས་ད་བླ་སྒྲུབ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་ཆགས་བསྡད་རེད་པ། བླ་མ་བརྒྱུད་པ་དང་འབྲེལ་བ་དེ་བླ་སྒྲུབ་འདི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་བྱས་ན་བླ་མ་སྒྲུབ་པའི་གི་སྒྲུབ་ཐབས་སྔ་ཤོས་འདྲ་བོ་དེ་དྭགས་པོ་བཀའ་བརྒྱུད་ཆགས་བསྡད་ཡོད་རེད། དྭགས་པོ་བཀའ་བརྒྱུད་ཀྱི་ནང་ལོགས་ལ་གཙོ་བོ་བླ་མ་སྒྲུབ་པ་གི་གཞུང་འདྲ་བོ་གསུངས་ཡོང་མཁན་དེ་འགྲོ་མགོན་ཕག་མོ་གྲུ་པ་ཆགས་སོང་རེད། ཨ་ནི་ཕག་མོ་གྲུ་པ་གསུངས་པ་ལ་བརྟེན་ནས་དེ་ནས་ད་འབྲུག་པ་གི་ཕྱོགས་ལ་བླ་མ་མཆོད་པ་རྩོམ་མཁན་གླིང་རས་པ། དེ་ནས་ཅིག་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གིས་ད་མི་དབུལ་སྲོག་གི་འཁོར་ལོ་གི་ཆོས་སྐོར། དེ་ནས་དེ་སྟག་ལུང་ཐང་པ་རིན་པོ་ཆེ་གིས་ད་ཟབ་མོ་བླ་མ་དེ་སྒྲུབ་པའི་གི་ཉམས་ལེན་གྱི་གནད། འོ་ད་འདི་ཚོ་བྱུང་ཙང་རེད། ད་དེ་ལོ་རྒྱུས་ནང་ལོགས་བསྡུར་བ་ཡིན་ན་བོད་ཀྱི་ནང་ལོགས་ལ་བླ་མ་གི་རྣལ་འབྱོར་བླ་མ་གི་སྒྲུབ་ཐབས་དེ་སྔ་ཤོས་དེ་བཀའ་བརྒྱུད་ཕྱོགས་ལ་ཆགས་བསྡད་ཀྱི་འདུག་འདི་ང་ཚོ་ད་ལོ་རྒྱུས་ཟེར་དུས་ཀྱི་དུས་ཚོད་ག་དུས་ག་དུས་བྱུང་བཞག་ཟེར་དེ་རྩིས་རྒྱབ་དགོས་རེད་པ། དེང་སང་བྱས་ན་ད་ཆོས་བརྒྱུད་ཚང་མ་ལ་བླ་མའི་རྣལ་འབྱོར་བླ་མ་སྒྲུབ་པ་བླ་མ་མཆོད་པ་ཡོད་རེད་དེ། ད་ཡིག་ཆ་དེ་ཚོ་དུས་ཚོད་ག་དུས་ག་དུས་བྱུང་བཞག་དེ་མ་སྔ་ཕྱི་ལོ་ཚིགས་ནང་བཞིན་བྱས་ནས་བསྒྲིགས་ན་སྔ་ཤོས་དེ་བཀའ་བརྒྱུད་ཆགས་སོང་ཡོད་རེད། དེ་ནས་ནང་ན་ཉོ་སྐྱིད་པར་བྱེད་པ། སྨོན་ལམ་ཡིད་བཞིན་གྱི་ནོར་བུ་བདག་དང་བདག་ཅན་གཟོད་མ་ནས། ཡོངས་གྲུབ་མ་བཅོས་པའི་དཀྱིལ་འཁོར་དག་པ་རབ་འབྱམས་སུ་སྟོན་པ་བསྐྱེད་རིམ་དོན་དམ་པའི་བདེན་པ་ཡེ་སྲུང་དམ་ཚིག་དང་བཅས་པ་ཟེར་ད་སྨིན་བྱེད་ཀྱི་བརྒྱུད་པ། དེ་ནས་ད་གསང་བ་ཟུང་འཇུག་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་སྤྲོད་པར་བྱེད་པ་གྲོལ་ལམ་ཡིད་བཞིན་གྱི་ནོར་བུ། ཟུང་འཇུག་ཡེ་ཤེས་ཀྱི་ཕྱག་རྒྱ་ཕྱག་རྒྱའི་འཁོར་འདས་ཆོས་ཐམས་ཅད་ལས་འདས་པར་བྱེད་པ་ལྟ་བ་ཕྱག་རྒྱ་ཆེན་པོ། འོ་ད་དེ་ཕྱག་རྒྱ་ཆེན་པོ་ཟེར་དུས་ད་ང་ཚོ་བཀའ་བརྒྱུད་ཀྱི་ཆོས་ཀྱི་ད་ཉམས་ལེན་གྱི་ཏིག་ཏིག་འདྲ་བོ་དེ་རེད་བ། འདི་ཕྱག་རྒྱ་ཆེན་པོ་འདི། དེ་ནས་བླ་མེད་རྒྱུད་སྡེ་གི་ཉིང་ཁུ། མ་རྡོ་རྗེ་མཁའ་འགྲོ་མ་ཇི་སྙེད་པའི་ཐུགས་རྒྱུད་ཀྱི་གྲུབ་མ་བརྙེས་པའི་རྟོག་གེ་དང་གྲུབ། ཐེ་ཚོམ་གྱི་དྲི་མས་མ་གོས་པ་ནི་ཁ་བཤད་ཙམ་དུ་མ་ཟད་པ། ལག་ལེན་གྱི་འཕྲང་ལ་བསྟར་བའི་ངེས་ཤེས་ཀྱི་ཁྲིད་ལ་སྐྱེ་བ་ཆོས་བཞིའི་བརྒྱུད་པ་དང་བཅས་པའི་རྩལ་དུ་འདོམས་པོར། སློབ་དཔོན་དང་མན་ངག་གི་རྩ་བ་རྐང་གྲངས་ཀྱི་དབང་ལས་དགོངས་པ་ནཱ་རོ་ཆོས་དྲུག་གི་ལྟར་བཞག་པའི་ཟབ་མོ་ལམ་རྣམ་པ་གཉིས་ཀྱི་ཉམས་ཁྲིད་ཐུན་མོང་མ་ཡིན་པ། དེ་ཟབ་མོ་ནཱ་རོ་ཆོས་དྲུག་དེ་རྫོགས་རིམ་གྱི་མཐར་ཐུག་ད་རྒྱུད་སྡེ་ཚང་མ་གི་མཐར་ཐུག་དེ་དེ་ལས་ལྷག་ཙམ་ཅིག་ད་མེད་རེད་བ། དེ་ཡིན་དུས་ད་ལྟ་བོད་ནང་ལོགས་ལ། ད་གསང་སྔགས་ཀྱི་རྫོགས་རིམ་བཤད་ཡོང་དུས་ད་ལམ་འབྲས་དེ་གཙོ་ཆེན་པོ་བཤད་ཀྱི་ཡོད་པ་རེད། དེ་ནས་གསང་བ་འདུས་པའི་གི་རིམ་ལྔ་དང་དེ་ནས་ཟབ་མོ་ནཱ་རོ་ཆོས་དྲུག་འདྲ་བོ་བཅས་ཀྱི་ད་ཚང་མ་འདུས་བསྡད་པ་གནས་ཚང་མ་འདུས་བསྡད་པ་དེ་འདྲ་མི་འདུག་ཟེར། ད་གྲུབ་མཐའ་ཚང་མ་ཡོངས་གྲགས་ཀྱི་དེ་ཁས་ལེན་བྱེད་ཀྱི་འདུག་བ། ཁས་ལེན་གནང་བསྡད་ཀྱི་ཡོད་རེད། ད་ཁས་ལེན་མ་གནང་ཅི་གནང་རེད། ཁོ་ད་དཔེ་དེ་བླ་མེད་ཀྱི་རྫོགས་རིམ་ཚང་མ་འདུས་བསྡད་པ་གང་ཟག་གཅིག་གི་ཉམས་ལེན་དུ་དྲིལ་བཞག་པ་དེ་འདྲ་ཅིག་མེད་སོང་དུས་དེ་ནས་ས་སྐྱའི་ཕྱོགས་ལ་ཡང་ནཱ་རོ་ཆོས་དྲུག་དེ་ད་ག་རང་དར་བའི་ས་པཎ་གྱི་ལུགས་གསུམ་གསན་པ་ཡིན་ཟེར་ཡ་འདྲ་བོ་དེ་ག་རང་དར་བསྡད་ཀྱི་ཡོད་རེད། དེ་མིན་གྱི་ད་ང་ཚོ་དེ་ཚུན་ཆད་ཀྱི་ཆོས་བརྒྱུད་མང་པོ་ཅིག་གི་ནང་ལ་དངོས་ཤུགས་རྗེས་གསུམ་ནས་ཟབ་མོ་ནཱ་རོ་ཆོས་དྲུག་གི་གདམས་པ། ཕར་ཐིམ་བསྡད་ཀྱི་ཡོད་རེད་བ། དེ་ཚོ་ང་ཚོ་ད་ཡིག་ཆ་བསྔོགས་ཡོང་ན་ཧ་གོ་གི་ཡོད་རེད་བ། འོ་དེ་ཡིན། དེ་ནས་ལམ་གྱི་རྐྱེན་ཆ་མ་ཚང་བ་ཁ་སྐོང་ཡིད་བཞིན་གྱི་ནོར་བུ། བསྟན་སྲུང་དམ་ཅན་རྒྱ་མཚོ་ནོར་བདག་གནོད་སྦྱིན་གྱི་ཚོགས་དང་བཅས་པའོ་ཟེར། ད་དེ་དཔེ་སྡོམ་ཚིག་འདྲ་བོ་དེ་ད་དེ་ནོར་བུ་ཞིག་གོ་ཟེར་ཡ་དེ་ད་སྟག་ལུང་བཀའ་བརྒྱུད་ཟེར་མིང་བཏགས་ས་དེ་ཡིན་གསུངས་བཞག་འདུག་བ། དེ་ཡིན་དུས་ད་ང་ཚོ་དེ་འདྲས་ཅིག་ལ་ངོས་བཟུང་རྒྱུ་རེད། ད་དེ་ནས་ངོས་བཟུང་བའི་ཐོག་ནས་དེ་ནས་ཉམས་ལེན་བྱས་པའི་གི་ཆོས་དེ་ཚོ་ཉམས་ལེན་བྱས་པའི་རིམ་པའི་ཐོག་ལ་བཤད་ཡོང་དུས་དེ་ནས་ཆོས་རྗེ་སྟག་ལུང་ཐང་པ་གི་ད་རྣམ་ཐར་སོ་དགུ་ཟེར་བའི་དམིགས་བསལ་གྱི་ད་བཀའ་བརྒྱུད་ཀྱི་བླ་མ་སོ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 ་གི་ཉམས་ལེན་གྱི་བྱས་པའི་ནང་ལ་ཁྱད་ཆོས་རེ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 ་གཏོང་ཡོང་དུས་དེ་ནས་ད་ཁོང་གི་ཁྱད་ཆོས་གཅིག་དེ་ད་རྣམ་ཐར་སོ་དགུ་དེ་རེད་བ། རྣམ་ཐར་སོ་དགུ་དེ་ད་དཔེ་མི་སྲིད་པ་ཡང་ཁྱད་ཆོས་ཆགས་སོང་ན། དེ་ནས་དེ་དང་འབྲེལ་བའི་ཁྱད་ཆོས་དེ་ད་ཁོང་གི་གདམས་པ་ཟེར་ན་རེད། གསུང་གི་ནང་ལོགས་ལ་དེ་ནས་ཆོས་སྐད་གཞན་དང་མི་འདྲ་བ། འོ་ད་དེ་འདྲས་ཚང་མ་ད་ཁོང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དཔེ་ཆ་བཞག་ན་ཕྱག་རྒྱ་ཆེན་པོ་ད་རྒྱུ་ལམ་འབྲས་གསུམ་གྱི་རྣམ་གཞག་ཟེར་ཡ་འདྲ་བོ། དེ་ནས་རོ་སྙོམས་རྣམ་གསུམ་ཟེར་ཡ་འདྲ་བོ། ད་དེ་རོ་སྙོམས་ཟེར་ཡ་ད་ཡོངས་གྲགས་ཡོད་རེད། རྣམ་པ་གསུམ་གྱི་རྣམ་གཞག་འདྲ་བོ་དེ་ཐང་པ་རིན་པོ་ཆེ་ཁོ་རང་རང་གི་ཆོས་སྐད་ཆགས་སོང་རེད་བ། དེ་ག་ནང་བཞིན་པའི་གི་ད་ཅིག་ནམ་རྒྱུན་ང་ཚོ་དེ་བཅས་པའི་ཁ་ན་མ་ཐོ་དང་རང་བཞིན་གྱི་ཁ་ན་མ་ཐོ་བ་གཉིས་ཟེར་བ་དེ་ལབ་གི་ཡོད་རེད་བ། དེ་ལབ་གི་ཡོད་རེད་དེ། ད་ཁོང་གིས་ཁ་ན་མ་ཐོ་བ་གསུམ་ཟེར་དེ་འདྲས་ཀྱི་རྣམ་གཞག་གསུངས་བཞག་གི་འདུག་བ། དེ་ཡིན་དུས་དེ་ཡང་ཐུན་མོང་མ་ཡིན་པའི་གི་རྣམ་གཞག་ཅིག་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་སྟག་ལུང་གི་ཁྱད་ཆོས་དེ་དང་དེ་འདྲ་བའི་ཐོག་ནས་སྟག་ལུང་གི་ཁྱད་ཆོས་དེ་ཚོ་ད་ངོས་བཟུང་དགོས་ཀྱི་རེད། དེ་ནས་ད་དེ་ནང་ལ་གསུངས་པ་རེད། ད་ཁོང་གི་ཁྱད་ཆོས་གཅིག་དེ་ད་གིན་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་གི་ནང་ལོགས་ལ་དེ་ནས་མཐར་ཐུག་ཞིག་བཤད་ཡོང་དུས་དེ་ནས་དཔེ་ཚུལ་ཁྲིམས་མཐར་ཐུག་གསུང་གི་འདུག་བ། ད་དེ་ཚུལ་ཁྲིམས་ཀྱི་ཐོག་ལ་རྦད་དེ་བླ་ན་མ་མཆིས་པ་དང་རྦད་དེ་དེ་འདྲ་གི་གཙང་མ་འདྲ་བོ་དེ་བྱུང་མ་མྱོང་པ་རེད། དེ་གི་ཐོག་ནས་ད་དཔེ་མི་སྲིད་པ་ཆགས་སོང་རེད་བ། ཁོང་དེ་རྨད་དུ་བྱུང་བ་ཅིག་ཆགས་པ་རེད། ད་དེ་གི་ཐོག་ནས་ཁོང་གི་ཁྱད་ཆོས་འདྲ་བོ་དེ་གཏོང་དགོས་རེད། དཔེ་ཆ་བཞག་ན་རྣམ་ཐར་སོ་བདུན་གྱི་ནང་ལོགས་ལ་དེ་ནས་ཤ་ཆང་དང་བུད་མེད་དེ་གླིང་གི་ནང་ལོགས་ཡ་རྩ་བ་ནས་ཡར་ཡོང་མི་ཆོག་པ། འགྲིམ་མི་ཆོག་པ། འོ་ད་དེ་འདྲས་ཀྱི་རྣམ་ཐར་བསྐྱངས་བཞག་རེད་བ། རྣམ་ཐར་དེ་བསྐྱངས་བཞག་པ་རེད། དེ་ནས་ཁོང་གིས་མ་མཛད་པའི་དེ་ནས་ད་རིམ་པས་ཀྱི་མར་བླ་མ་བརྒྱུད་པ་ཚང་མ་གི་ཉམས་ལེན་གྱི་ནང་ལོགས་ལ་དེ་རྦད་དེ་རྩ་འཛིན་ཆེན་པོ་ཅིག་གནང་སོང་རེད་བ། འོ་ད་གནང་སོང་དུས་དེ་ནས་ཐུན་མོང་མ་ཡིན་པ་འོ་ད་དེ་འདྲས་ཆགས་པ་རེད། ཁོང་གིས་དེ་ལྟ་བུ་ཅིག་གི་ད་འདུལ་བའི་གི་ཚུལ་ཁྲིམས་ལ་རྣམ་པར་དག་པ་ཅིག་བྱེད་དགོས་ཡ་དེ་ཅི་རེད་ཟེར་ན། གཞན་ཕན་གྱི་འཕྲིན་ལས་ལ་ད་སྐྱོབ་མང་པོ་ཅིག་ལ་དགོངས་ནས་གནང་བཞག་པ་རེད་བ། དཔེ་ཆ་བཞག་ན་གྲུབ་ཐོབ་གླིང་རྗེ་རས་པ་འདྲ་བོ་ལ་རྟོགས་པ་དཔེ་མི་སྲིད་པ་དེ་འདྲས་བྱུང་བསྡད་ཡོད་རེད། དེ་ཡིན་ན་འཕྲིན་ལས་གང་མ་བྱུང་རེད་གསུངས་རེད། དེ་ཁོང་རྣམ་པ་ཕྱི་དྲོ་རེད་བ། དེ་མི་བྱུང་ཡའི་རྒྱུ་མཚན་དེ་ཅི་རེད་ཟེར་ན། ཁོང་གིས་སོ་ཐར་གྱི་ཚུལ་ཁྲིམས་དེ་ལ་དོ་སྣང་མ་བྱས་རེད་བ། འོ་ད་དེ་མ་བྱས་དུས་དེ་ནས་ཁོ་གཙང་མ་འདྲ་བོ་མ་ཆགས་པ་རེད། ཐུན་མོང་གི་ད་ནང་པ་གི་བསྟན་པའི་གཞིར་བཞག་པའི་ངོས་ནས་བྱས་ན་གཙང་མ་མ་ཆགས་པ་རེད། དེ་ལ་བརྟེན་ཏེ་ཁོ་འཕྲིན་ལས་མ་བྱུང་བ་རེད་བ། འོ་དེ་ཡིན་དུས་སེམས་གཞན་ཕན་གྱི་བྱ་བ་སྒྲུབ་དགོས་ན་ད་དེ་མེད་ན་མེད་ཐབས་མེད་རེད། ད་གཞན་ཕན་བྱ་བ་སྒྲུབ་ཡ་དམ་བཅས་སོང་རེད། ཐེག་པ་ཆེན་པོ་རེད་བ། འོ་དེ་ཡིན་དུས་དེ་གཅིག་པུ་གི་ཐོག་ནས་དཔེ་མི་སྲིད་པའི་རྣམ་ཐར་གཙང་མ་ད་དེ་འདྲས་ཅིག་ཆགས་སོང་། ད་སྔོན་མ་འདྲ་བོ་ཅིག་ཡིན་ན་དེ་དེ་ཙམ་གྱི་གལ་ཆེན་པོ་འདྲ་བོ་མངོན་རྒྱུ་ཡོད་ཀྱི་མ་རེད། ད་ང་ཚོ་བོད་ཀྱི་བླ་མ་དང་གྲྭ་པ་མང་ཆེ་གི་ཤ་ཤི་དེ་རེད། དེ་ཙམ་གྱི་དོ་སྣང་འདྲ་བོ་བྱེད་ཀྱི་མ་རེད། ད་དེང་སང་འཛམ་བུ་གླིང་ཁོ་རའི་སྒང་ལ་དཀར་ཟས་པའི་རིང་ལུགས་ཟེར་ཡ་འདྲ་བོ། འོ་དེ་གི་ཅིག་ནི་ཐོག་ནས་ནི་བོད་ལ་དཀར་ཟས་རིང་ལུགས་ཡོད་རེད་མ་རེད་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་ད་ནང་པ་སངས་རྒྱས་ཀྱི་ཆོས་དེ་སྐྱབས་འགྲོ་གི་སྡོམ་པའི་སྐབས་སུ་ནས་ཆོས་ལ་སྐྱབས་སུ་སོང་ནས་ད་སེམས་ཅན་ལ་འཚེ་བ་སྤང་དགོས་རེད། ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་འཚེ་བ་སྤངས་བསྡད་པ་ཡིན། བཅུ་པ་འཚེ་བ་སྤངས་བསྡད་པ་ཡིན་ཟེར་ནང་པ་སངས་རྒྱས་དང་བར་མེད་ལ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། རྒྱབ་དགོས་ཡོད་ནང་བཞིན་ང་ཚོ་ནང་པའི་ཆོས་ཀྱི་རྩ་ཚིག་ཁོ་རང་སྡོམ་ཚིག་ཁོ་རང་ནང་ལ་དེ་བཤད་བཞག་རེད་བ། དེ་བཤད་བཞག་དུས་དེ་རྩ་དོན་འདྲ་བོ་བཟུང་ནས་མར་འགྲེལ་བཤད་རྒྱབ་ཡོང་དུས་དེ་ནས་ད་མང་ཆེ་ཤ་ཤི་བསྡད་པ་འདྲ་བོ་རེད། དེ་ནས་ཤ་ཤི་བསྡད་དུས་བླ་མ་མཁས་བཙུན་མང་པོ་ཞིག་ཤ་ཤི་བསྡད་པའི་སོང་། ད་དེ་འདྲའི་ནང་ལོགས་ལ་ཅིག་ཕར་ལོ་རྒྱུས་འདྲ་བོ་བལྟས་ཡོང་དུས་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་རེད། དེའི་མིག་ཏོ་འདྲ་བོ་འགྲོ་མགོན་ཕག་མོ་གྲུ་པ་གིས་དེ་ཤ་ཆང་ཟེར་ཡ་དེ་རྩ་བ་ནས་ཤེས་ཀྱི་ཡོད་མ་རེད། དེ་གི་སྤྱན་ལྟོ་འདྲ་བོ་ལ་བརྟེན་ནས་དེ་ནས་སྟག་ལུང་ཐང་པ་རིན་པོ་ཆེ། འབྲི་གུང་སྐྱོབ་པ་རིན་པོ་ཆེ་ཁོང་རྣམ་པ་གིས་ཤ་ཆང་ཟེར་ཡ་དེ་རྩ་བ་ནས་མི་ཤེས་པ་དེ་ད་དེང་དུས་ཡིན་ན་རྦད་དེ་ཡང་དམིགས་བསལ་འདྲ་བོ་འབུར་ཐོན་འདྲ་བོ་ཆགས་ཡོང་གི་ཡོད་རེད་བ། སྐབས་དེ་དུས་ནས་བླ་མ་དེ་ཚོ་རྦད་དེ་འཚོ་བའི་ཆ་རྐྱེན་འདྲ་བོ་བྱས་ན་ད་དེང་སང་དང་བསྡུར་བ་ཡིན་ན་དཔེ་མི་སྲིད་པའི་གི་དཀའ་ངལ་འདྲ་བོ་ཆེན་པོ་ཡོད་པ་གཏན་འཁེལ་རེད། དེ་ཡིན་ན་དེ་ལྟ་བུ་ཅིག་གི་ད་ཚུལ་ཁྲིམས་རྣམ་པར་དག་པ་དེ་འདྲ་ཅིག་གི་སོང་། ད་ང་ཚོས་ཚུལ་ཁྲིམས་ཟེར་དུས་མང་ཆེ་བ་ཅིག་གིས་ག་འདྲས་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་ཡོད་ཟེར་ན། ང་ཚོའི་བོད་ཀྱི་མི་གིས་ཚུལ་ཁྲིམས་ཟེར་དུས་ཅིག་བུད་མེད་དང་འབྲེལ་བ་ཡོད་མེད་གཅིག་པུ་ལ་བརྩིས་བསྡད་ཀྱི་རེད། མོ་སྡོམ་ཟེར་ཡ་རེད། བུད་མེད་ཀྱི་སྡོམ་པ་ཡོད་མེད་གཅིག་པུ་བརྩིས་བསྡད་ཀྱི་རེད་བ། དེ་དངོས་སུ་བྱས་ན་དེ་མ་རེད་པ། ད་དཔེ་དེ་མི་དགེ་བའི་ཕྱོགས་མཐའ་དག་སྤང་བྱ། དེ་དགག་བྱ་དང་སྒྲུབ་བྱེད་གཉིས་སུ་བཤད་ཡོང་རེད་བ། དགེ་སློང་གི་སྡོམ་པ་གཅིག་པུ་གི་ཐོག་ནས། དེ་གཅིག་པུ་གི་ཐོག་ནས་བསམ་བློ་བཏང་ཡོང་པ་ཡིན་ན་སྡོམ་པ་རིགས་མང་པོ་ཞེ་པོ་རེད། དེ་ནས་ཐེག་པ་ཆེན་པོའི་སྐབས་སུ་ཡིན་ན་ཡང་དེ་ནང་བཞིན་གྱི་གཞན་གནོད་ཞི་བྱེད་སྤངས་པའི་རྨང་གཞིའི་ཐོག་ནས་གཞན་ཕན་ཀྱང་སྒྲུབ་དགོས་ཀྱི་ཡོད་རེད། དེ་བྱེད་དུས་དཔེ་ཚུལ་ཁྲིམས་ཟེར་དུས་དཔེ་བསླབ་པ་ཁྱོན་ཡོངས་ནས་གོ་དགོས་ཀྱི་འདུག་བ། དེ་ཡིན་དུས་ཁོང་ཚུལ་ཁྲིམས་མཐར་ཐུག་ཟེར་ཡ་དེ་གཅིག་པུ་གི་ཐོག་ནས་དཔེ་དེ་ཁྱད་ཆོས་ཆེན་པོ་ཅིག་ཡ་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་པའི་གི་ད་ཁོང་གི་གསུང་དེ་འདྲའི་དུམ་བུ་གཅིག་དེ་ད་ལྟ་ཆོས་འབྱུང་ནང་ལ་བཀོད་འདུག་བ་རེད། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། རང་བཞིན་བཅས་དང་འཇིག་རྟེན་གྱི། ཁ་ན་མ་ཐོ་རྣམ་གསུམ་པོ། དེ་ནས་རང་རིག་འོད་གསལ་གྱི་ངང་དུ་ད་ལྟ་ཉན་ཐོས་ཀྱི་བདག་འཛིན་དུག་གསུམ་གྱི་རྣམ་དག་ཅིང་། མཐར་ཐུག་ཚད་མེད་བཞི་དང་ལྡན། གཞན་དོན་སྲིད་རྒྱུ་ཤིན་ཏུ་འབྲེལ། བྱང་སེམས་ཚུལ་ཁྲིམས་སྡོམ་པ་ཡིན། རང་སེམས་སྐྱེ་མེད་ཀྱི་རྒྱལ་པོ་ལ། གཉིས་མེད་གཉུག་མའི་འཁོར་གྱིས་བསྐོར། གཟུང་འཛིན་གྱི་ངོ་བོ་ཉིད་ཀྱིས་སྟོང་། དེ་ཏིང་འཛིན་སྔགས་ཀྱི་སྡོམ་པ་ཡིན་ཟེར། ད་དེ་ནས་སྡོམ་པ་གསུམ་པོ་ཕྱག་རྒྱ་ཆེན་པོར་གནད་གཅིག་པའི་གི་གྲུབ་མཐའ། ད་དེ་འདྲས་ཅིག་བཞག་ཡོང་དུས་དེ་ནི་ཐུན་མོང་མ་ཡིན་པའི་གི་ད་གྲུབ་མཐའ་ཆགས་ཡོང་གི་ཡོད་རེད་བ། དེ་འགྲོ་མགོན་ཕག་མོ་གྲུ་པའི་དགོངས་པ་ནང་བཞིན་དེའི་ཐོག་ན་ཁོང་གི་ཡ་བཙན་ཐོང་འདྲ་པོ་བྱས་ནས། ད་ཁོང་གི་གྲུབ་མཐའ་དེ་ཅིག་གཞུང་ལུགས་ཐོག་ནས་བཤད་བཞག་པ་མ་ཡིན་པ་དངོས་སུ་གི་སྐུ་ཚེའི་རྣམ་ཐར་དང་འབྲེལ་སོང་རེད་བ། དཔེ་དེ་ཚུལ་ཁྲིམས་གཙང་མ། དེ་ནས་ཕྱི་འབྱུང་བཞི་གཟའ་སྐར་དུས་ཚིགས་དང་ནང་ རྩ་ཡིག་རླུང་སེམས་ཀྱི་འཁོར་ལོ་དང་གསང་བ། རིག་པ་ཐུགས་བྱུང་ཐུགས་འདྲེས་རྣམས་ཆུ་བརྟན་ཅིང་དག་པའི་འཁོར་ལོར་ཤར། ཕྱི་ནང་གཞན་གསུམ་གྱི་ལྕགས་མདུད་ཡིན་པ་གི་དེ་འདྲས་ཀྱི་ད་གནད་འགག་མང་པོ་ཅིག་གི་ཐོག་ནས་དེ་ནས་སྟག་ལུང་ཐང་པ་གི་གསུངས་བཞག་པ་དེ་ད་སྟག་ལུང་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་དེ་ག་འདྲས་ག་འདྲས་རེད་ཤག་ཟེར་ཏེ་དཔེ་རགས་རིམ་ཅིག་དེ་འདྲས་ཀྱི་ཐོག་ནས་རྟོགས་ཐུབ་པ་ཅིག་ཆགས་བསྡད་ཀྱི་རེད་བ། ད་དེ་འདྲས་ཅིག་གི་ཐོག་ནས་སྟག་ལུང་བཀའ་བརྒྱུད་དེ་ངོས་ཟིན་ཐུབ་ན་དེ་ནས་སྤྱིར་གྱི་ནང་པ་སངས་རྒྱས་བྱེ་བྲག་ཏུ་དྭགས་པོ་བཀའ་བརྒྱུད། དྭགས་པོ་བཀའ་བརྒྱུད་ཀྱི་ནང་ལོགས་ལ་དེ་འགྲོ་མགོན་ཕག་མོ་གྲུ་པའི་དགོངས་པ་རྩལ་དུ་བཏོན་ནས་ཉམས་ལེན་བྱས་བཞག་པ་དེ་ནས་དཔེ་སྟག་ལུང་བཀའ་བརྒྱུད་ཟེར་ཡ་དེ་ད་དེ་འདྲས་ཅིག་སྒྲོམ་གཞི་འདྲ་བོ་དེ་འདྲས་ཅིག་དེ་འདྲས་ཅིག་གི་ཐོག་ནས་མར་ཉམས་ལེན་འདྲ་བོ་གནང་བསྡད་པ། ཁོང་གིས་ད་དེའི་རྩ་བའི་གི་དེ་ཆོས་འབྱུང་གཟིགས་དེ་ངས་ཚང་མས་མཁྱེན་གྱི་རེད། དེ་ནས་མདོ་སྔགས་ཆོས་ཐམས་ཅད་ནང་ལོགས་ལ་དྭགས་པོ་ལྷ་རྗེ་གི་དགོངས་པ་གི་སྒྲོམ་གཞི་ཁོ་རང་ནང་ལོགས་ལ་མར་འགྲོ་གི་ཡོད་ཟེར་དེ་གསུངས་ཡོང་གི་འདུག་བ། ད་དེ་འདྲ་བོ་ཅིག་ཧ་གོ་བ་ཡིན་ན་དེ་ནས་སྟག་ལུང་ཐང་པ་གི་གསུངས་བཞག་པ་གི་ད་དེ་བཀའ་བརྒྱུད་ཟེར་ཡ་དེ་ང་ཚོ་ངོ་བོ་འདྲ་བོ་རོབ་ཏུ་ཅིག་བཟུང་ཐུབ་ཀྱི་རེད་བ། ད་ཞིབ་ཕྲ་འདྲ་བོ་དེ་མར་ད་དུང་གོང་དུ་ཞུས་པ་དེ་ཚོ་ནང་བཞིན་དུ་དེ་ལ་དེ་འདྲའི་གི་ཐོག་ནས་མར་ཐོས་བསམ་སྒོམ་གསུམ་བྱེད་ཡ་གི་ཐོག་ནས་རྟོགས་ཐུབ་ཀྱི་རེད་མ་གཏོགས་ཅིག་གི་ཚིག་ཉུང་ཉུང་ཅིག་གི་ལམ་སང་གོ་བརྡ་འདྲ་བོ་དེ་འཕྲོད་ཡ་དེ་ཁག་པོ་རེད། དེ་ཡིན་ན་ད་ལོ་རྒྱུས་ངོ་སྤྲོད་བྱེད་དུས་རྩ་བའི་གི་ད་འདི་འདྲ་འདི་འདྲ་ཅིག་ཡོད་རེད། འདི་འདྲ་འདི་འདྲ་ཅིག་བྱུང་བ་རེད་ཟེར་ཡ་ཅིག་གི་ཐོག་ནས་མར་ངོ་སྤྲོད་བྱེད་དགོས་ཡ་ཅིག་རེད་བ། དེ་དེ་འདྲ་ཅིག་ལ་བརྟེན་ནས་ཀྱང་དེ་ནས་སྟག་ལུང་བཀའ་བརྒྱུད་ཟེར་ཡ་དེ་ཚུལ་ཁྲིམས་རྣམ་པར་དག་པ་ཅིག་གི་ཞེས་བྱས་བསྡད་པ་ཅིག་ཡིན་པ་དེ་ནས་ཧ་གོ་ཐུབ་ཀྱི་རེད་བ། ད་དུང་དཀར་བློ་བཟང་འཕྲིན་ལས་ཁོང་གིས་སྟག་ལུང་ཐང་པ་གི་སྐོར་ཅིག་གསུངས་བཞག་དུས་འདི་ནང་ལོགས་ལ་དེ་ནི་ཕག་གྲུའི་སློབ་མ་ཁམས་པ་མི་གསུམ་གྱི་གྲས་ཡིན་ཅིག་གསུངས་བཞག་འདུག་ད་འདི་ག་འདྲས་འདྲ་བོ་ཅིག་ཡིན་ན་བསམ་བསམ་རེད། ད་འདི་ཁམས་པ་མི་གསུམ་ཟེར་དུས་རྗེ་སྒམ་པོ་པའི་གི་སློབ་མའི་གྲས་ལ་ཡོང་གི་ཡོད་རེད་མ་གཏོགས་འགྲོ་མགོན་ཕག་མོ་གྲུ་པའི་གི་སློབ་མའི་གི་ནང་ལོགས་ལ་དེ་ཐང་པ་རིན་པོ་ཆེ་གིས་ཁོང་རྣམ་པ་ལ་དེ་འདྲས་ཅིག་ཁམས་པ་མི་གསུམ་གྱི་རྣམ་གཞག་ཟེར་ཡ་དེ་ཡོད་མ་རེད། ད་དེ་ཁོང་གིས་ག་འདྲས་འདྲ་བོ་ཅིག་གི་ངོས་འཛིན་འདྲ་བོ་གནང་བ་ཡིན་ན་དེ་ང་ཚོ་དཔྱད་པ་འདྲ་བོ་བཏང་དགོས་ཡ་ཅིག་རེད། ད་དེ་ནས་ཁོང་གི་ད་འཁྲུངས་ས་འདྲ་བོ་དེ་ད་གཡང་ཤོད་བོང་ར་ཟེར་གི་རེད་བ། མདོ་སྟོད་ཀྱི་གཡང་ཤོད་བོང་ར་སྟེང་ཟེར་ད་དེ་ན་འཁྲུངས་པ་ཡིན་ཟེར་གི་རེད། ད་གཡང་ཤོད་བོང་ར་སྟེང་དེ་ད་དེང་དུས་བྱས་ན་མི་སྒེར་ད་གོ་མཛོད་སྐྱམ་པའི་ཤང་ཐང་སྐྱ་དགོན་པའི་གི་ལྷོ་ངོས་དེ་འདྲ་ཅིག་ལ་ཆགས་བསྡད་ཡོད་རེད་དོ། ད་དེ་འདྲ་ཅིག་ལ་ད་འཁྲུངས་པ་རེད་བ། ཁོང་འཁྲུངས་ཡ་དེ་ད་རབ་བྱུང་གཉིས་པ་གི་ཆུ་ཁྱི། ཨོ་ད་དེ་འདྲ་ཅིག་སྤྱི་ལོ་བྱས་ན་1142་ཀྱི་ལོ་ལ་འཁྲུངས་པ་རེད། ད་འགྲོ་མགོན་སྐྱོབ་པ་ལས་ཡ་ལོ་གཅིག་གི་རྒན་པ་འདྲ། ཨོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་རེད། ད་དེ་ནས་ཁོང་དགོངས་པ་འདྲ་བོ་རྫོགས་ཡ་དེ་རབ་བྱུང་བཞི་པའི་ས་འབྲུག་སྤྱི་ལོ་1208་ཀྱི་ལོ་ལ་ད་དགོངས་པ་མྱ་ངན་ལས་འདས་སོང་བ་རེད་བ། ད་དེ་འདྲ་ཅིག་རེད། ད་དེ་ནས་ཁོང་ཆུང་དུས་ནས་ཁོ་ཆོས་ལ་ཡ་དེ་འདྲའི་དོ་སྣང་འདྲ་བོ་བྱས་བསྡད་མཁན། དེ་འདྲ་ཅིག་ཡོད་རེད། ད་རྣམ་ཐར་འདྲ་བོ་ད་ཁོང་གི་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་སྟག་ལུང་བཀའ་བརྒྱུད་འདྲ་བོ་དེ་ཡ་དམིགས་བསལ་གྱི་དེ་འདྲའི་གྲུབ་མཐའ་འདྲ་བོ་ཆགས་ཡོང་ཡ་དེ་ཁོང་གི་སྐུ་ཚེ་གི་མཛད་པ་དང་འབྲེལ་སོང་རེད་བ། དེ་ཡིན་དུས་ཁོང་ཆུང་དུས་ནས་དཔེ་དེ་ཆོས་ལ་དད་སྣང་ཆེན་པོ་ཡིན་དེ་ལྷག་པར་དུ་དེ་འདྲའི་གི་རྒྱ་གར་ལ་ཡ་ཕེབས་ཡ་གི་སེམས་ཤུགས་ཆེན་པོ་ཡོད་དེ་ནི་དེ་འདྲའི་རེད་འདུག་བ། དེ་ཡིན་དུས་ཐེངས་མང་པོ་ཅིག་བྲོས་ནས་ཁྱོན་ནས་ལམ་མ་སོང་། མར་བཀུག་ཡོང་བྱས། དེ་འདྲ་རེད་འདུག་ག་དེ་ནས་ཡང་ཆོས་ལ་འགྲོ་ཡ་ལ་ཡོད་ན་ཡང་དེ་ནས་ཡབ་ཀྱིས་ཆོས་ཁྱོན་ནས་བཀའ་མ་གནང་ཡང་ཁོང་དེ་ནས་བྲོས་ནས་ཕེབས་ནས་དེ་ནས་ཐང་སྐྱ་དགོན་པ་ལ་ཕེབས་ནས་དེ་ནས་ད་རབ་བྱུང་གི་སྡོམ་པ་དེ་ཚོ་ཞུས་རེད་བ། ད་ཐང་སྐྱ་དགོན་པ་དེ་དེང་སང་ཡིན་ན་མི་གི་གོ་མཛོད་སྐྱམ་པའི་ཤང་ཟེར་ཡ་དེ་ཐང་སྐྱ་དེ་རེད། ད་ཐང་སྐྱ་དགོན་པ་དེ་ལ་ཡང་ཅིག་གི་མཚན་ཉིད་པ་རེད་ཟེར་ཡ་འདྲ་བོ། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་ས་སྐྱ་བྱས་པ་རེད་ཟེར་ཡ་འདྲ་བོ། དེ་ནས་ཕྱིས་སུ་ག་དུས་ས་ཅིག་ལ་ཡང་དགེ་ལུགས་ཆགས་པ་ཡིན་ཟེར་ཡ་འདྲ་བོ། ཁོ་དེ་དགོན་པ་དེ་ཡང་སྐྱིད་སྡུག་འདྲ་བོ་མང་པོ་བརྒྱུད་མྱོང་མཁན་ཅིག་ཆགས་སོང་བ་རེད། ད་ལྟར་ཐང་སྐྱ་དགོན་པ་ལ་དེ་བྱུང་ས་དེ་དེ་ནས་ཆགས་བསྡད་འདུག་བ། དེ་ནས་ཡང་ཁོང་ཅིག་ཆོས་ལ་བྱེད་ཡ་ལ་དཔེ་སེམས་ཤུགས་ཆེན་པོ་འདྲ་བོ་དེ་འདྲ་ཡོད་དེ་ཡིན། དེ་འདྲས་ཅིག་དེ་ནས་དཔེ་དེ་ཡབ་དང་ཁོང་རྣམ་པས་ཚང་མས་བཀའ་བཀོད་འདྲ་བོ་བྱས་ན་ཁོང་ཡང་ཅིག་རྒྱ་གར་རང་ཕེབས་བསམ་བསམ་འདྲ་བོ་དེ་འདྲས་ཅིག་སློབ་སྦྱོང་བྱེད་པ་ཕེབས་བསམ་བསམ་འདྲ་བོ་དེ་འདྲས་ཅིག་ལ། དེ་ནས་འགྲོ་མགོན་ཕག་གྲུ་གི་སློབ་མ་དེ་འདྲས་མཇལ་ནས་མགོན་པོ་པ་ལ་སོགས་པ་མཇལ་ནས་དེ་ནས་འགྲོ་མགོན་ཕག་གྲུ་གི་ཅིག་ལོ་རྒྱུས་འདྲ་བོ་ཏོག་ཙམ་ཧ་གོ། ལྷག་པར་དུ་ད་དེ་བླ་མ་རྨོག་ཆོས་ཀྱི་བློ་གྲོས་ཟེར་ཡ་དེ་གི་སློབ་མ་དེ་འདྲས་མཇལ་ནས་ད་དེ་ཚོར་སྐད་ཆ་བྱུང་ནས་དེ་ནས་འགྲོ་མགོན་ཕག་མོ་གྲུ་ཟེར་ཡ་དེ་དཔེ་མི་སྲིད་པ་ཡིན་པ། འོ་ད་དེ་གི་ལོ་རྒྱུས་ཟེར་ན་རེད། དེ་ཚོ་གསན་ནས་དེ་གསན་པའི་གི་ད་ལོ་རྒྱུས་འདི་ལ་ཅིག་ཁ་ཤས་ནང་ལ་ད་ཅིག་འགྲོ་མགོན་ཕག་མོ་གྲུ་པའི་སྐུ་འབག་ཅིག་མར་བསྐུར་བཞག་པ་རེད་ཟེར། དེ་ཅིག་མཇལ་བ་ལ་བརྟེན་ནས་དེ་བྱུང་བ་རེད་ཟེར། ད་འགྲོ་ཡ་གི་ཡ་འགྲོ་མགོན་ཕག་མོ་གྲུ་པ་མཇལ་ཡ་གི་ཀུན་སློང་བྱུང་བ་རེད་ཟེར་ཡོད། ད་འགའ་ཤས་ཀྱི་ད་ལྟ་ལྷོ་རོང་ཆོས་འབྱུང་འདྲ་བོ་ཅིག་ཡིན་ན་དེ་ནི་ཁོང་རྣམ་པ་དེ་འདྲས་ཅིག་གི་སྐད་ཆ་བཤད་བསྡད་ས་ལ་ནི་དཔེ་རྨོག་ཆོས་ཀྱི་བློ་གྲོས་ཀྱིས་འགྲོ་མགོན་ཕག་མོ་གྲུ་པ་གི་གདམས་པ་དེ་ཨ་ནི་བླ་མ་དེ་གཞན་དག་ཅིག་ལ་གནང་དུས་དེ་དཔེ་དེ་ཉམས་ལེན་འདྲ་བོ་བྱེད་དུས་དེ་འདས་སོང་དུས་དཔེ་འདས་རྟགས་དཔེ་མི་སྲིད་པའི་ངོ་མཚར་ཆེན་པོ་ཞེ་པོ་དེ་འདྲ་བྱུང་སོང་། དཔེ་བླ་མ་འདི་ད་ག་ཟེ་རེད་མི་འདུག་འགྲོ་མགོན་ཕག་མོ་གྲུ་པ་དེ་འདྲས་གསུངས་དུས་དེ་ནས་ཁོང་རྨོག་ཆོས་ཀྱི་བློ་གྲོས་ཀྱི་སྐུ་མདུན་ལ་ཕེབས་ནས་དེ་འགྲོ་མགོན་ཕག་མོ་གྲུ་པ་གི་གདམས་པ་དེ་ཚོ་གནང་རོགས་ཞེས་ཞུས་ནས་དེ་ནས་འོ་དེ་ལ་བརྟེན་ནས་འགྲོ་མགོན་ཕག་མོ་གྲུ་པ་གི་ད་མཚན་སྙན་འདྲ་བོ་དེ་ཐོས་ནས་ད་ང་བླ་མ་དེ་མ་མཇལ་ན་ཁྱོན་ནས་འགྲིག་མ་སོང་དགོངས་ནས་དེ་ནས་ཁོང་ཡར་ཕེབས་ཡོང་པ་དེ་རེད། ད་དེ་འགྲོ་མགོན་ཕག་མོ་གྲུ་པ་གི་སློབ་མ་དེ་ཁ་ཤས་ནང་ལ་མོག་ཟེར་བྲིས་ཡོད་རེད། ཁ་ཤས་ནང་ལ་རྨོག་ཟེར་བྲིས་ཡོད་རེད། ད་དེ་ཁོང་དེ་དུང་དཀར་རིན་པོ་ཆེ་གི་དངོས་སློབ་ཟེར་གསུངས་པ་རེད། ད་ཕྱོགས་གཅིག་བཤད་ན་དངོས་སློབ་རེད། ད་ཕྱོགས་གཞན་བཤད་ན་དེ་ད་དངོས་སུ་ཞལ་མཇལ་བའི་གི་སློབ་མ་མ་རེད། ད་དེ་ཡི་གེ་བསྐུར་བཞག་པ་དེ་འཕྲིན་གྱི་དེ་རེད་བ། ཡི་གེ་མེད་ཕུལ་ཞེས་ཟེར། དེ་ནི་འགྲོ་མགོན་ཕག་མོ་གྲུ་པ་གི་མར་ཕྱག་བྲིས་གནང་ཞིང་ཟབ་མོ་ནཱ་རོ་ཆོས་དྲུག་གི་གདམས་པ་དེ། དེ་མ་གནང་ནས་དེ་ནས་ད་ཁོང་ཡང་མཇལ་ཕེབས་ཐུབ་ཡོད་མ་རེད་བ། དེ་ནས་ཁོང་གི་གདམས་པ་དང་པོ་ཚིགས་བཅད་ཅིག་གནང་། དེ་བརྒྱུད་ནས་ཧོར་ཟླ་མ་གྲོལ་དུ་ཡང་བསྐྱར་ཅིག་ཞུ་དུས་ཚིག་ལྷུག་མ་གནང་ནས་ཐབས་ལམ་ཚིགས་བཅད་དང་ཚིག་ལྷུག་མ་གཉིས་ཟེར། ད་འགྲོ་མགོན་ཕག་མོ་གྲུ་པའི་བཀའ་འབུམ་ནང་ལོགས་ལ་ད་ཟབ་མོ་ནཱ་རོ་ཆོས་དྲུག་གི་ཡིག་ཆ་ཆ་ཚང་འདྲ་ཡོད་དེ་རེད་བ། འོ་ད་དེ་གནང་དུས་ཁོང་གིས་དེ་ལ་བརྟེན་ནས་ད་ཅིག་རྒྱང་ནས་བླ་མ་ལ་ཅིག་མོས་གུས་དང་དེ་འདྲས་ཀྱི་སྟོབས་ནས་ཅིག་ཉམས་ལེན་བྱས་སོང་དུས་དེ་གི་བྱིན་རླབས་ཞུགས་ནས་དཔེ་རྟོགས་པ་སྐྱེས་སོང་བ། འོ་ད་དེ་འདྲས་ཅིག་རེད་དེ། ང་ཚོ་ནང་པ་གི་ཆོས་ཀྱི་ནང་ལོགས་ལ་དེ་ཅིག་ཐོག་མར་དགེ་སློང་གནང་ཡོང་དུས་ཅིག་འཕྲིན་བསྐུར་ནས་དགེ་སློང་གནང་ཟེར་ཡ་ཡོད་རེད་བ། མངོན་ཕྱོགས་ཀྱི་ཆོས་ཀྱི་ནང་ལོགས་དང་ད་ཕྱོགས་དང་བྱས་ཡོང་དུས་ད་མངོན་ཕྱོགས་ཀྱི་གྲས་ལ་དེ་ཡོད་རེད། དེ་དང་འདྲ་བོ་ཅིག་ད་འགྲོ་མགོན་ཕག་མོ་གྲུ་པ་དེ་ཐུན་མོང་མ་ཡིན་པའི་བྱིན་རླབས་ཀྱི་བདག་ཉིད་ཡིན་དུས་དེ་ནས་སློབ་མ་ལ་ཡི་གེ་བསྐུར་བྱ་དུས་དེ་ནས་ཡི་གེར་བལྟས་ཅིག་ཉམས་ལེན་བྱས་ན་ཡང་རྟོགས་པ་སྐྱེ་ཐབས་ཡོད་པ་ད་དེ་འདྲ་རེད་ཤག་དེ་ཡིན་དུས་ཅིག་བླ་མ་དང་སློབ་མའི་བར་ལ་ཡིན་གཅིག་གི་དེ་ན་མཇལ་ཡ་དང་ཡིན་གཅིག་མིན་གཉིས་དབང་ལུང་ཁྲིད་གསུམ་ཡོད་པའི་གི་ཐོབ་བསྡད་པའི་ངེས་པ་འདྲ་བོ་མེད་པ། ཨ་ནི་མོས་གུས་བྱས་ན་ཐག་རིང་པོ་ཐོབ་ན་ཡང་དེ་ཡོད་བསྡད་པ་རེད་ཤག་དེ་བཀའ་བརྒྱུད་ཀྱི་ད་ང་ཚོ་བླ་མའི་རྣལ་འབྱོར་གྱི་བྱིན་རླབས་དང་འབྲེལ་བའི་གི་ཐོག་ནས་ང་ཚོ་འགྲེལ་བཤད་བརྒྱབ་ན་ཁྱད་པར་ཡོད་བསྡད་པ། གཞན་དག་འདྲ་བོ་ཅིག་བཤད་ན་ད་རྣ་བ་འདྲ་བོ་མི་འགྲོ་མཁན་འོ་ད་དེ་འདྲའི་རིགས་ཆགས་བསྡད་ཀྱི་རེད་བ། དེ་ནས་ད་དགུང་ལོ་24་ལ་ཡ་དབུས་ལ་ཕེབས་ཡོང་དེ་ཡང་བྲོས་ཡོང་པ་རེད་དོ། ད་བྲོས་ཡོང་པ་རེད། དེ་ནས་ཡ་སུམ་པ་བྲོས་ལ་ཕེབས་ཟེར་ཡོད་རེད། ད་སུམ་པ་བྲོས་ཟེར་དུས་ད་ལྟ་སྨར་ཁམས་ཁོངས་གཏོགས་རེད། སྐབས་དེ་དུས་ད་སྨར་ཁམས་ཀྱི་ཁོངས་གཏོགས་དེ་ཆགས་བསྡད་ཡོད་རེད། དེ་སུམ་པ་བྲོས་ཟེར་ཡ་དེ་ད་སྔོན་མ་སྲོང་བཙན་སྒམ་པོ་གོང་ལ་ད་བོད་ལ་སུམ་པ་གི་རྒྱལ་ཁབ་ཟེར་དུས་བོད་བྱང་ཕྱོགས་རེད། བྱང་ཤར་ཁུལ་ཚང་མ་ད་ཁམས་ཁུལ་ཆ་ཚང་ནས་མ་སྐབས་རེ་གྲ་འདྲ་བོ་རྒྱལ་ས་ལ་བྱས་ན་མ་མི་གི་རྒྱལ་མོ་ཚ་བ་རོང་བར་དུ་ལ་དབང་བསྒྱུར་བསྡད་མཁན་སུམ་པ་རྒྱལ་མོ་གི་རྒྱལ་ཁབ་ཟེར་ཡ་བྱུང་བ་རེད་བ། འོ་ད་དེ་ཁྱེད་ཀྱི་ཆ་ལག་འདྲ་བོ་བྱས་དུས་སུམ་པ་བྲོས་ཟེར་དེ་དེ་ནས་མིང་གི་ལྷག་མ་འདྲ་བོ་རེད། དེ་ནས་ཕྱིས་སུ་སུམ་པ་དེ་ད་བཙན་པོ་སྐབས་ལ་དབང་དུ་གྱུར་ཚར་དུས་སུམ་པ་རུས་ཟེར་ཡ་དེ་བཞག་ཡོང་དུས་དེ་ད་ལྟ་ནགས་ཤོད་ཀྱི་རྒྱུད་དེ་ཚོ་ལ་སུམ་པ་རུས། དེ་ནས་སུམ་པ་གི་ལྟེ་བ་དེ་རྒྱལ་ཤུལ་དག་པ་ཚལ་ཟེར་ཡོང་གི་ཡོད་རེད། ད་དུས་རབས་སོ་སོའི་སོ་སོ་གི་འགྱུར་བ་འགྲོ་སྟངས་ཅིག་རེད་བ། དེ་ཡིན་དུས་སུམ་པའི་རྒྱལ་རབས་འདྲ་བོ་དེ་ད་འདི་ནས་ཞིབ་ཕྲ་ལབ་ན་ལབ་ཚུལ་འདྲ་བོ་ཡོད་མ་རེད། ད་དེ་འདྲའི་ཐོག་ནས་ཁོང་ཡ་འགྲོ་མགོན་ཕག་མོ་གྲུ་པའི་སྐུ་མདུན་ལ་ཕེབས། དེ་ནས་འགྲོ་མགོན་ཕག་མོ་གྲུ་པའི་སྐུ་མདུན་ལ་ཕེབས་མ་ཐག་ཏུ་དཔེ་འགྲོ་མགོན་རིན་པོ་ཆེ་གིས་དཔེ་མི་སྲིད་པའི་ཐུགས་མཉེས་པོ་གནང་བཞག་ད་ཁྱོད་ཧང་ལྟར་ང་གཉིས་ལས་དབང་འགྲོ་ཡོད་རེད། ཧང་ལྟར་ང་རྒྱ་གར་རྡོ་རྗེ་གདན་ལ་ཡོད་ན་ཁྱེད་རང་ང་འཚོལ་བ་ཡོང་དགོས་ཀྱི་རེད་ཟེར། ད་དེ་འདྲའི་འདྲ་བོ་སོང་ཐུགས་མཉེས་པོ་གནང་། ཐུགས་མཉེས་པོ་གནང་བ་མ་ཟད་པའི་དེ་ནས་ཁོང་དཔེ་དེ་ད་འགྲོ་མགོན་ཕག་མོ་གྲུ་པའི་སྐུ་མདུན་ལ་ལོ་6་བཞུགས་པ་རེད། ལོ་6་གི་ཆ་ཚང་ད་འགྲོ་མགོན་རིན་པོ་ཆེ་གིས་ཉེ་གནས་གནང་བསྡད་རེད་བ། ཉེ་གནས་འདྲ་བོ་གནང་སོང་དུས་དེ་ནས་ད་འགྲོ་མགོན་རིན་པོ་ཆེ་སྐུ་མདུན་ལ་ཆོས་ཞུ་མཁན་ག་ཚད་ཅིག་ཡོད་ན་ཆོས་འཁོར་ཚང་མ་འདྲ་བོ་དེ་ཁོང་ལ་ཐོབ་བསྡད་ཡོད་རེད། འོ་ད་དེ་འདྲས་ཐོབ་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་འགྲོ་མགོན་རིན་པོ་ཆེ་གི་བཀའ་འབུམ་གྱི་ནང་ལོགས་ལ་དེའི་ཚོགས་ཆོས་འོ་རྒྱས་ཤོས་འདྲ་བོ་དེ་ཁོང་གིས་གསུངས་རེད། ཚོགས་ཆོས་མུན་པ་ཐམས་ཅད་སེལ་བར་བྱེད་པ་བཻ་ཌཱུརྱའི་འོད་ཀྱི་དཀྱིལ་འཁོར་ཟེར། འོ་ད་དེ་ཁོང་གིས་དེ་བཤད་པ་རེད། དཔེ་ཆོས་ཐུན་70་ལྷག་ཙམ་ཡོད་རེད་དེ། འོ་དེ་ཡིན་དུས་དེ་ནང་ལ་དེ་མཛད་བྱང་འདྲ་བོ་དེ་ལ་ཡང་བན་དེ་བཀྲ་ཤིས་དཔལ་ཟེར་བྲིས་འདུག་བ། དེ་ཁོང་གིས་ཟིན་བྲིས་འདྲ་བོ་གནང་བཞག་པ་རེད། དེ་ནས་འགྲོ་མགོན་རིན་པོ་ཆེ་གི་ད་ཐུན་མོང་མ་ཡིན་པའི་སྐུ་ཡི་བཀོད་པ་དཔེ་དེ་དུས་གཅིག་ལ་སྐུ་ལུས་ཀྱི་བཀོད་པ་13་བསྟན་པའི་སྐོར་དེ་དང་། དེ་ནས་འགྲོ་མགོན་རིན་པོ་ཆེ་གི་སྐྱེས་རབས་སྐོར་དེ་ཚོ་མང་ཆེ་ཅིག་ད་ཁོང་གིས་ཞུས་ནས་ཁོང་གིས་མར་ཡིག་ཐོག་ལ་བཀོད་བཞག་པ་རེད། དེ་ཡིན་དུས་ད་འགྲོ་མགོན་གྱི་གསུང་གི་འཕྲིན་ལས་ལ་ཡང་དེ་ནས་ཅིག་རྣམ་ཐར་སྐོར་ལ་ཡིན་ན་ཁོང་གི་བྱས་རྗེས་ཆེན་པོ་འདྲ་བོ་ཆགས་རེད་དེ། ད་དེ་ཚོ་སྐོར་དེ་ཁོང་གིས་ད་ལྟ་སྟག་ལུང་ཐང་པ་རིན་པོ་ཆེ་ཁོང་གི་བཀའ་འབུམ་ནང་ལོགས་བསྒྲིགས་མི་འདུག་བ། དངོས་གནས་བྱས་ན་དེ་ཚོ་ཕར་བསྒྲིག་དགོས་ཡ་འདྲ་བོ་ཞིག་རེད་བ། ཁོང་གིས་དེ་དུས་སྨྱུག་འདྲ་བོ་བྱས་ནས་དེའི་ལས་ཀ་འདྲ་བོ་མ་བྱས་ན་ད་ལྟ་ང་ཚོ་གི་མིག་མཐོང་ལ་མཇལ་ཡ་ཡོད་མ་རེད་བ། དེ་ཁོང་གི་འཕྲིན་ལས་རེད་བ། ད་ལྟ་ཡིག་སྒྱུར་བྱ་བཞག་འདྲ་བོ་བྱས་བཞག་པ་ཡིན་ན་དེ་ལོ་ཙཱ་བའི་གི་བྱས་རྗེས་ལ་བརྩིས་ནས་ལོ་ཙཱ་བས་དེ་གསུང་འབུམ་ནང་བཞག་ཆོག་གི་འདུག་བ། དེ་བཞག་མི་འདུག་ད་དེ་མ་ཤེས་དེ། ད་ལྟ་ཇོ་ནང་ཏཱ་ར་ནཱ་ཐ་གི་གསུང་གི་ནང་ལོགས་ལ་བྱས་ན་ཨ་ནི་སྟག་ལུང་ཐང་པ་རིན་པོ་ཆེ་ལ་བཀའ་འབུམ་པོད་ལྔ་ཡོད་གསུངས་འདུག་བ། ད་དེང་སང་པོད་གཉིས་ཙམ་མ་གཏོགས་མི་འདུག་ག་ཕལ་ཆེར་འདི་ཚོ་ཡར་བརྩིས་ད་དེ་མིན་པའི་གི་གསུང་མང་པོ་ཅིག་ཡོད་སྲིད་པ་རེད་བ། འོ་ད་དེ་འདྲས་རེད། དེ་ནས་ད་འགྲོ་མགོན་རིན་པོ་ཆེ་གི་གདམས་པ་འདྲ་བོ་དེ་ཚང་མ་འོ་ད་དེ་འདྲས་ཅིག་ཐོབ་བསྡད་པ། དེ་ནས་འགྲོ་མགོན་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་ནས་ད་ཁོང་ཟླ་བ་ཁ་ཤས་ཅིག་བཞུགས། དགོངས་རྫོགས་འདྲ་བོ་དེ་ཚོ་གྲུབ་ནས་དེ་རིམ་པས་རིམ་པས་དབུར་བཞེངས་དུས་ཚོད་ཕེབས་ནས་ད་ལྟ་ཀླུང་ཤོད་ནང་ལོགས་ལ་ཡར་ཕེབས་ཡོང་རེད་བ། ཀླུང་ཤོད་ནང་ཤོད་ལ་ཡར་ཕེབས་ཡོང་རེད། ཀླུང་ཤོད་ནང་ལ་ཡར་ད་ལྟ་ཤོ་མ་ར་ལ་དེ་ནས་དགེ་བཤེས་ཤོ་མ་རའི་སྐུ་མདུན་ལ་དེ་ཁོང་ད་བསྙེན་པར་རྫོགས་པའི་གི་སྡོམ་པ་དེ་ཚོ་ཞུས། ད་དེ་འདྲས་ཀྱི་ཐོག་ནས་ད་ཚུལ་ཁྲིམས་རྣམ་པར་དག་པའི་གི་རྨང་གཞི་ཡོད་པའི་ཐོག་ནས་མུ་མཐུད་ནས་ཀྱི་ད་ཚུལ་ཁྲིམས་རྣམ་པར་དག་པ་འོ་ད་དེ་འདྲས་བྱུང་བ་རེད། དེ་ཁོང་ཚུལ་ཁྲིམས་རྣམ་པར་དག་པ་དེ་འདྲས་ཡིན་དགོས་ཡ་གི་དེ་ཁོ་གཏམ་རྒྱུད་འདྲ་བོ་ཅིག་ཡོད་རེད། ད་གདན་ས་འདི་གི་མ་ཇོ་དེ་ཕག་མོ་གྲུ་ཟེར་ཡ་དེ་ན་དེ་ནས་ཕག་མོ་གི་རྒྱལ་བ་འོ་ད་དེ་འདྲས་ཀྱི་བུ་མོ་ཅིག་ཡོད་རེད། ད་དེ་ཚུལ་དེ་རིག་མ་བསྟེན་ན་མཁའ་སྤྱོད་འདྲ་བོ་འགྲོ་ཡ་དེ་འདྲས་ཅིག་རེད། ད་དེ་དེ་འདྲས་ཀྱི་གདམས་པ་འདྲ་བོ་ཟེར་ན་ལུང་བསྟན་འདྲ་བོ་ཡོད་རེད། དེ་སྟག་ལུང་ཐང་པ་ཁོང་ཐེངས་ཁ་ཤས་ཅིག་མཇལ་བ་རེད། དེ་ཁོང་གིས་དེ་སྣང་མེད་འདྲ་བོ་བཏང་བཞག་འདུག་བ། བཏང་བཞག་ཅིར་ཟེར་ན་ཁོང་གི་འདུལ་ཁྲིམས་ལ་དཔེ་མི་སྲིད་པ་འདྲ་བོ་དེ་འདྲས་བརྩིས་བཞག་པ། འོ་ད་དེ་འདྲས་ཀྱི་ཐོག་ནས་མར་ལོ་རྒྱུས་བཤད་ཡོད་རེད་བ། དེ་ཡིན་དུས་ཁོང་འདུལ་ཁྲིམས་རྣམ་པར་དག་པ་འོ་ད་དེ་འདྲས་ཀྱི་ཐོག་ནས་དེ་ནས་ད་ཚུལ་ཁྲིམས་མཐར་ཐུག་ཚུལ་ཁྲིམས་མཐར་ཕྱིན་གྱི་ཡོང་ཡ་དེ་དེ་རེད། དེ་ནས་ཁོང་འགྲོ་མགོན་རིན་པོ་ཆེ་གི་ད་མི་བསྟན་འཛིན་གྱི་སྐྱེས་བུ་འཕྲིན་ལས་ཆེ་ཤོས་འདྲ་བོ་ཆགས་ཡ་དེ་ཡང་ཁོ་ད་གཙོ་བོ་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ཨ་ནི་མོས་གུས་མཐར་ཐུག་སྟག་ལུང་པ་ཟེར་ཡ་འདྲ་བོ་དང་། དེ་ནས་མོས་གུས་མཐར་ཕྱིན་སྟག་ལུང་པ་ཟེར་ཡ་ད་དེ་ཁོང་གི་སྐུ་ཚེ་གི་ཡང་རྣམ་ཐར་ལ་སྡོམ་ཚིག་ཆེན་པོ་ཅིག་གནང་བཞག་པ་རེད་བ། ལོ་རྒྱུས་སྨྲ་བ་གིས། དེ་ལ་བརྟེན་ནས་ང་ཚོ་ཁོང་གི་སྐུ་ཚེ་གི་རྣམ་ཐར་ཟེར་ན་རེད། ཉམས་ལེན་ཟེར་ན་རེད། ལྟ་སྒོམ་འོ་དེ་འགྲེལ་བཤད་རྒྱབ་ཡ་ལ། གནད་འགག་ཆེན་པོ་ཆགས་སོང་བ་རེད། དེ་ནས་ད་འདི་ནས་ང་ཚོས་གསལ་བཤད་འདྲ་པོ་ཞུ་ཡ་ཅིག་ལ་ད་དེ་ཡོད་རེད། ད་འགོས་ལོ་ཙཱ་བས་མཛད་བཞག་པའི་གི་དེབ་ཐེར་སྔོན་པོ་གི་ནང་ལོགས་ལ་ད་ཁོང་དེ་ནས་ཡར་ཅིག་ལུང་ཤུར་ནང་ལོགས་ཕེབས་འགྲོ་དུས་བཀའ་གདམས་པའི་མཐུན་ཚོགས་ལ་ཕེབས་སོང་དུས་དེ་ནས་ཁོང་ཞྭ་ཅིག་བསྣམས་བསྡད་ཡོད་རེད། དེ་ཞྭ་བསྣམས་བསྡད་ཡོད་དུས་ད་དེ་ཁྱོད་རང་ཞྭ་དེ་ཕུད་ཤོག་ཞྭ་དེ་བརྗེས་ཤོག་གསུངས་དུས་དེ་ནས་ཁོང་གིས་ཞྭ་དེ་བརྗེས་ཡོད་མ་རེད། དེ་གནད་འགག་འདྲ་བོ་ཡོད་གསུངས་པ་རེད་ཟེར་བ་ད་དེ་དེ་རེད། ད་དེ་ཡིན་དུས་ད་ང་ཚོ་དེ་དེ་ལ་འཕྲོས་ནས་སྟག་ལུང་ཐང་པ་རིན་པོ་ཆེ་གིས་བཞེས་པའི་སྒོམ་ཞྭ་དེ་ནས་འབྲི་གུང་གི་སྒོམ་ཞྭ་དེ་ང་ཚོ་བཀའ་བརྒྱུད་ཀྱི་སྒོམ་ཞྭ་གི་དེ་ལོ་རྒྱུས་དེ་མ་ཡང་ཅིག་ཕྱིར་དོར་འདྲ་བོ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ག་འདྲས་འདྲ་བོ་རེད་ཟེར་མ་ཞུས་པ་ཡིན་ན་ད་ང་ཚོ་བཀའ་བརྒྱུད་ཀྱི་ཡིག་ཆ་རྙིང་པ་ད་དེ་འདྲའི་ནང་ལོགས་ལ་ཅིག་ཡིག་ཆའི་སྐོར་དེ་ཁ་གསལ་པོ་ཞེ་དྲག་ཡོང་གི་མི་འདུག་ད་འབྲི་གུང་དང་སྟག་ལུང་དང་འབྲུག་པ་གི་སྒོམ་ཞྭ་གི་བྱུང་ཁུངས་གཅིག་དེ་ད་འབྲི་གུང་གདན་རབས་30་པ་སྐྱབས་མགོན་པདྨ་རྒྱལ་མཚན་གྱིས་མཛད་པའི་འབྲི་གུང་གདན་རབས་གསེར་ཕྲེང་གི་ནང་ལོགས་དེ་ནང་ལ་ད་འཁོད་དེ་ཡོད་རེད། དེའི་གི་ནང་ལོགས་ག་རེ་བཀོད་ཡོད་རེད་ཟེར་ན་ཉིན་གཅིག་དེ་ནས་ཨ་ནི་འགྲོ་མགོན་རིན་པོ་ཆེ་གིས་ད་སྣམ་བུ་སྡོམ་པ་རེ་རེ་རེ་གནང་ནས་དབུ་ཕྲུག་ད་ཁྱོད་རང་ཚོ་ཞྭ་མོ་རེ་བཟོ་ཤོག་གསུངས་དུས་དེ་ནས་ད་འབྲི་གུང་སྐྱོབ་པ་གིས་དེ་དེ་གང་ད་དུང་འདོམ་གང་ནས་ནས་བཟོས་ཏེ་འབྲི་གུང་སྒོམ་ཞྭ་སྨུག་ཡོར་མ་ཚོ་ཆེན་པོ་དེ་བྱུང་ཞེས་ཨ་ནི་འཕྲིན་ལས་ཆེན་པོ་ཞེ་པོ་ཅིག་བྱུང་ཡག་གི་རྟེན་འབྲེལ་འགྲིག་པ་རེད། དེ་ནས་ད་རུང་ཐང་པ་རིན་པོ་ཆེ་གིས་འདོམ་ད་ག་རང་གི་ཞྭ་ཅིག་བཟོས་བཞག་རེད། དེ་ནས་སྒོམ་ཞྭ་རྟ་རྨིག་མ་ཟེར་ཡ་བྱུང་བ་རེད། གླིང་རས་པས་ཀྱིས་དེ་ཕྱི་རྒྱལ་དུ་ཕར་བཙོང་བྱས་ཆང་ཉོ་ཡ་བྱས་ཁོང་ཆང་ཞིག་ཡོད་ཟེར་བ། ཨ་ནི་དེའི་ཆུང་ཆུང་སུ་རྒྱུན་ནས་ལམ་མ་སོང་གི་རས་ཀྱི་ལྷན་པ་ས་ཅིག་བརྒྱབ་ཡ་ཁྱི་ཡོད་རེད། ངོ་རྒོལ་རས་ཀྱི་བཟོ་ཡ་བྱུང་བ་རེད། ད་དེ་འདྲས་ཀྱི་སྐད་ཆ་ཅིག་འཁོད་དེ་ཡོད་རེད། ད་དེ་མ་གཏོགས་དེ་ཡན་ཆད་ལ་ད་ལྟ་ང་ཚོ་ཡིག་ཆ་འདྲ་བོ་མཇལ་ཡོང་དུས་ཀྱི་དེ་གི་ད་ཤོད་སྲོལ་གྱི་ཁུངས་འདྲ་བོ་དེ་མི་འདུག་ད་དེ་ཁོང་གིས་དེ་འདྲས་གསུངས་ཡོང་དུས་དེ་ཁོང་དེ་ནས་ཤོད་སྲོལ་དེ་འདྲ་ཡོད་པ་ནི་གཏན་འཁེལ་རེད། ད་དེ་ནས་ལོ་རྒྱུས་འདྲ་བོ་ཅིག་ཕར་ཚུར་ཕྱིར་དོར་འདྲ་བོ་བྱས་ཡོང་དུས་ད་དུས་རབས་17་པའི་ནང་རེད། 17་པའི་སྨད་འདྲ་བོ་ལ་བྱོན་བསྡད་པ། ད་དེ་ནས་ང་ཚོ་གནས་མདོ་བཀའ་བརྒྱུད་གསུམ་འདྲ་བོ་འདུག་ཟེར་ན་རེད། དེ་གི་ཁུངས་འདྲ་བོ་ཆགས་སོང་ས་གནས་མདོ་ཀརྨ་ཆགས་མེད་རེད་བ། ཀརྨ་ཆགས་མེད་ཀྱི་གསུང་འབུམ་ནང་ལོགས་ལ་ཤཱཀྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་ཀྱི་སྐབས་སུ་ཨ་ནི་དེའི་སྒང་ག་རེ་གསུངས་པ་རེད་ཟེར་ན། དེ་ནས་ད་ཡང་ཁམས་པ་མི་གསུམ་ལ་བྱ་བཞག་རེད། དྭགས་པོ་རིན་པོ་ཆེ་གིས་ཉི་མ་གཅིག་ལ་ཨ་ནི་ཁམས་པ་མི་གསུམ་ལ་དེ་ནས་ད་ཞྭ་མོ་བཟོ་ཡ་དེ་འདྲ་གནང་བ་རེད། དེ་ནས་ཕག་མོ་གྲུ་པ་གིས་དེ་ཞྭ་མོ་དེ་ཨ་ནི་དེའི་སྒང་ད་རུང་ལྡབ་གཅིག་སྤར་འདྲ་བོ་བྱས་ནས་བཟོས་བཞག་དུས་དཔེར་ན་ཞྭ་མོ་ཆེན་པོ་ཞེ་པོ་ཆགས། དེ་ནས་ཕག་གྲུ་དེ་འཕྲིན་ལས་མཐའ་དང་མཉམ་པ་བྱུང་ཡ་དེ་དེའི་རྟེན་འབྲེལ་རེད། དེ་ནས་དུས་རྒྱུན་གྱི་འོ་ད་དེ་ཞྭ་མོ་དེ་ད་ག་རང་ཅིག་བཟོས་བཞག་དུས་དེ་ནས་ད་ཀམ་ཚང་གི་ཞྭ་ཁྲ་ཟེར་ཡ་དེ་བྱུང་བ་རེད། གསེར་གདུང་ཞོ་སྒོམ་གྱིས་ཡང་ཕྱི་རྒྱལ་དུ་ཕར་བཙོང་བྱས་ཆང་ཉོ་ཡ་བྱས། འོ་ད་དེ་འདྲ་བྱས་ནས་ཞྭ་མོ་ཆུང་ཆུང་ཞིག་མ་བྱུང་རེད། དེ་ནས་ཡིན་དུས་དེ་ནས་གསེར་གདུང་ཞོ་སྒོམ་ལ་དེ་འཕྲིན་ལས་འདྲ་བོ་རྒྱ་ཆེན་པོ་ག་གེ་མ་བྱུང་རེད་ཟེར་ནས་ཁོང་མ་བྱུང་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་འགྲེལ་བཤད་རྒྱབ་བཞིན་ཡོད་རེད། ཡིན་ན་དེའི་ཁུངས་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ཡིན་ཡང་ཁ་གསལ་པོ་ཅིག་རྙེད་ཀྱི་མི་འདུག་དེ་ཡན་ཆད་ཀྱི་ད་ཤོད་སྲོལ་ཅིག་ཡོད་པ་གཏན་འཁེལ་རེད་བ། འོ་ད་དེ་འདྲ་ཅིག་རེད་ཤག་དེ་ད་ངས་ད་ལྟ་སྟག་ལུང་ཐང་པ་གི་སྒོམ་ཞྭ་གི་ལོ་རྒྱུས་རྙིང་པ་འདྲ་བོ་མཇལ་མ་སོང་། དེ་ནས་ད་སྟག་ལུང་གི་ཆོས་མཛོད་ཀྱི་ནང་ལོགས་དེ་ནང་ལ་གཤམ་དེ་ནང་ལ་དེ་ནས་དྭགས་པོ་གི་ཞྭ་ཆོས་ཟེར་ཡ་ཅིག་བཀོད་བཞག་འདུག་དྭགས་པོ་ཞྭ་ཆོས་དེ་དྭགས་པོ་ཞྭ་ཆོས་རེད་ཟེར་ན་ད་དེ་འབྲི་གུང་གི་ཞྭ་ཆོས་ད་ག་རང་རེད་འདུག་འབྲི་གུང་གི་ཞྭ་ཆོས་ཅིག་ཡོད་རེད། ད་དེ་འབྲི་གུང་འཇིག་རྟེན་མགོན་པོ་གི་ཟབ་ཆོས་ཀྱི་ནང་ལོགས་ལ་ཞྭ་ཆས་ཀྱི་སྐོར་ཟེར་ཡ་ཅིག་ཡོད་རེད། ཆས་དང་ཆ་ལུགས་འདྲ་བོ་དེ་འདྲས་ཀྱི་རྒྱུ་མཚན། དེའི་སྐབས་དེ་ནས་དེ་ནས་ཞྭ་ཆོས་དེ་མཐོང་ཡོང་དགོས་པ་རེད། དེ་དང་གཅིག་པ་གཅིག་རྐྱང་དེ་ཞྭ་ད་ག་རང་རེད། དེ་ནས་ཡང་འབྲི་གུང་གི་ཞྭ་ཆོས་དེ་ལ་ཡ་ཅིག་ཚིག་སྣ་རིང་ཐུང་གཉིས་འདྲ་བོ་ཅིག་ཡོད་རེད། ད་དེ་གཅིག་གི་ལོ་རྒྱུས་འདྲ་བོ་བལྟས་པ་ཡིན་ན་དེ་ཁོང་གིས་གསར་གཏོད་གནང་པའི་སྐད་ཆ་འདྲ་བོ་དམིགས་བསལ་འདྲ་བོ་ཡོད་མ་རེད། ད་དེ་ཞྭ་མོ་འདྲ་བོ་དེ་གྱོན་ནས་ད་སྒོམ་ཆེན་དེ་ཚོ་དེ་འདྲས་ཕེབས་འགྲོ་ཡ། དེ་ནང་བླ་མའི་ཞབས་ཕྱི་འདྲ་བོ་ཅིག་བཞག་ནས་ཕེབས་འགྲོ་ཡ་དེ་འདྲས་ཀྱི་སྐོར་ཅིག་འཁོད་དེ་ཡོད་རེད། དེ་འཁོད་ཡོང་དུས་ཨ་ནི་དགོན་པ་ཨ་གྲུབ་ལ་སོགས་པ་དེ་ནས་ཁག་ཅིག་མར་སྐྱིད་ཤོད་ལ་མར་ཕེབས་སོང་དུས་དེ་ནས་བཀའ་གདམས་ཀྱི་དགེ་བཤེས་སྟོན་གཞོན་ཟེར་ཡ་ཅིག་གིས་དེ་ནས་བསྙད་བརྐོས་བྱས། ད་ཁྱོད་ཚོ་སྒོམ་ཆེན་རེད་ཀྱི་གཡང་ལོག་ཅན། མི་རྒན་རྐང་གཅིག་མགོ་ལ་གྱོན། རྟ་རྨིག་ལྕགས་ཆུང་ལག་ལ་ཐོགས། ད་ཁྱོད་ཧམ་དེ་ཤོག་ལ་ཞྭ་དེ་ཤོག་ལ་ཧམ་ཅིག་གྱོན་སོང་། ཁོ་རྣམ་པ་རྐང་རྗེན་བྱས་ལག་རྟེན་བཙུགས་བྱས་ཕྱིན་འགྲོ་བ་རེད་བ། ད་ཞྭ་མོ་ཆེན་པོ་དེ་འདྲ་བཟོས་བཞག་པ་ལས་དེ་ཧམ་གོག་ཅིག་བཟོས་ཤོག་ཟེར་དེ་འདྲ་རྩེད་མོ་འདྲ་བོ་རྩེ་དུས་དེ་ནས་འཇིག་རྟེན་མགོན་པོ་དེ་ཟེར་ནས་ད་དེ་འདྲ་བྱས་ན་དམའ་འབེབས་གཏོང་ཆོག་གི་མ་རེད། ངའི་ཞྭ་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་གསུངས། དེ་ནས་ཞྭ་ཆོས་དེ་གསུངས་བཞག་རེད་བ། འོ་དེ་ཞྭ་ཆོས་དེ་གསུངས་བཞག་རེད། དེ་ཁོང་གི་ཞྭ་ཆོས་དེ་མཛད་བཞག་པ་དེ་ཁ་གསལ་པོ་རེད། དེ་དེང་སང་མི་དགེ་ཁམས་འབྲི་གུང་སྒྲུབ་བརྒྱུད་དགོན་པ་ནས་ཞྭ་ཆོས་དེ་ཅིག་མཛད་དེ་པར་སྐྲུན་འདྲ་བོ་བྱས་ཡང་དེའི་ཞབས་ལ་ཚིགས་བཅད་ཁ་ཤས་ཤིག་འདུག་མ་གཏོགས་དེ་འདུག་དེ་འཇུ་མི་ཕམ་གྱིས་མཛད་པ་རེད་ཟེར་འདུག་ད་འཇུ་མི་ཕམ་རིན་པོ་ཆེ་གིས་དེ་ཚིགས་བཅད་ཁ་ཤས་དེ་ཅིག་ཁ་གསབ་འདྲ་བོ་གནང་ཡོད་ན་མ་གཏོགས་མང་ཤོས་དེ་འབྲི་གུང་ཟབ་ཆོས་ནང་ལོགས་ལ་ཡོད་པའི་གི་ཞྭ་ཆོས་ད་ག་རང་རེད། ད་འཇིག་རྟེན་མགོན་པོ་གི་དབུ་ཞྭ་དངོས་སུ་གི་ཁོ་རང་གི་གསར་གཏོད་འདྲ་བོ་བྱས་ཡོད་དང་འགྲོ་མགོན་ཕག་མོ་གྲུ་པའི་ལུང་བསྟན་ཡོད་མེད་དེ་ད་ཡིག་ཆ་རྙིང་པའི་ནང་ལོགས་རྩ་བ་ནས་རྙེད་ཀྱི་མི་འདུག་དེ་ད་འགྲོ་མགོན་ཕག་མོ་གྲུ་པ་གི་སྐུ་ལ་འབྲུག་པ་ཡིན་ན་འབྲུག་པས་དེ་ཁོ་རང་གི་ལུགས་དེ་དྲངས་བཞག་གི་ཡོད་རེད། འབྲི་གུང་ཡིན་ན་འབྲི་གུང་གི་ལུགས་དེ་དྲངས་བཞག་གི་ཡོད་རེད་བ། དེ་དྲངས་བཞག་རེད་དེ། གདན་ས་དེ་ནི་གི་མཆོད་ཁང་ད་མཆོད་ཁང་ད་རྙིང་པ་རྙིང་པ་འདྲ་བོ་ཅིག་རེད་བ། སྔོན་མ་འབྲི་གུང་རེད། སྟག་ལུང་རེད། ད་དེ་ནས་ཁྲོ་ཕུ་རེད། དེ་ནས་གཡའ་བཟང་ཁོང་རྣམ་པ་གིས་བཞེངས་བཞག་པའི་གི་ད་མཆོད་ཁང་དེ་གི་ནང་སྔོག་ཡོང་དུས་སྐུ་ཆུང་ཆུང་ཅིག་མཐོང་བ་རེད། དེ་གི་ནང་ལོགས་ལ་འགྲོ་མགོན་རིན་པོ་ཆེ་སྐུ་ཁྲི་རྒྱབ་ཡོལ་ལ་བཅས་པ་ཡོད་རེད། དེ་གི་དབུ་ཞྭ་དེ་དང་དེང་སང་ཨ་མི་རི་ཀའི་གི་ནིའུ་ཡོག་གི་རུ་པིན་འགྲེམས་སྟོན་ཁང་ནང་ལོགས་ལ་ཡོད་པའི་གི་ད་འགྲོ་མགོན་རིན་པོ་ཆེ་ཐང་ག་རྙིང་པ་ཆེན་པོ་ཞིག་འདུག་བ། ད་དེ་ཚོ་བཟོ་ལྟ་གཅིག་པ་རེད། ཡང་དབུ་ཞྭ་དམར་པོ་རེད་དེ་རྦད་དེ་སྒང་ལ་ཡང་སྒོམ་ཞྭ་ནང་བཞིན་སྒོར་འཁྱིལ་འཁྱིལ་དེ་འདྲ་མེད་པ་ཅིག་འབར་རེ་འབོར་རེ་འདྲ་བོ་དེ་འདྲའི་ཅིག་བྱས་བསྡད་པ། འོ་དེ་འདྲས་ཞིག་འདུག་དེ་པར་དེ་ཚོ་ཡིན་ན་མཇལ་ཡ་ཡོད་རེད་དེང་སང་། འོ་དེ་འདྲས་ཞིག་འདུག་མ་གཏོགས་ད་ལྟའི་སྒོམ་ཞྭ་འདྲ་གི་མི་འདུག་དེ་ནས་ག་འདྲས་འདྲ་བོ་ཡིན་ན་བསམ། འཇིག་རྟེན་མགོན་པོ་གི་སྒོམ་ཞྭ་དེ་མར་ཅིག་བལྟས་ཡོང་དུས་ཁོང་གི་འབྲལ་སྤང་18་ཟེར་ཡ་ཅིག་ཡོད་རེད། ཁོང་གི་རྒྱུན་ལྡན་གྱི་ཆར་དེ་བསྣམས་བསྡད་ཡ་ཞིག་དེའི་ནང་ལོགས་ལ་སྒོམ་ཞྭ་དྭགས་པོ་མ་ཟེར་ཡོད་རེད། ད་དེ་ཡིན་དུས་དེ་སྒོམ་ཞྭ་ཁོང་དེ་ད་དྭགས་པོ་ལ་གཏུགས་ཟེར་བ་གཏན་འཁེལ་རེད། དྭགས་པོ་ལྷ་རྗེ་གི་མར་ཕྱག་སྲོལ་འདྲ་བོ་ཅིག་ད་དྭགས་པོ་ལྷ་རྗེ་གི་དེ་སྒོམ་ཞྭ་གི་འགྲེལ་བཤད་རྒྱབ་ཡོང་དུས་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཨ་ནི་དྭགས་པོ་སྒོམ་བཙུན་གྱི་དབུ་ཞྭ་དེ་རེད། དེ་ལ་བརྟེན་དབུ་ཞྭར་བརྟེན་ནས་སྒོམ་ཞྭ་ཐོབ་པ་རེད། ཁོང་གི་པཎ་ཞྭ་ཟེར་བསྣམས་ཞྭ་དེ་འདབ་མ་དེ་ཡར་ལྟེབས་ནས་དེ་འདྲས་ཆགས་སོང་རེད་ཅེས་གསུངས་ཡོད་རེད། ད་ཡང་སྙིང་ངས་ག་འདྲས་འདྲ་བོ་ཡིན་ན་ད་དུང་རྩད་གཅོད་འདྲ་བོ་བཏང་དགོས་ཡ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་དྭགས་པོ་མ་ཟེར་ཡ་འདྲ་བོ་དེ་དངོས་གནས་ཀྱི་དེ་ཆགས་ཡོད་ས་རེད། སྐབས་དེ་དུས་དྭགས་པོ་ཡིན་མ་ཡིན་ན་ཚང་མ་སྒོམ་ཞྭ་དེ་འདྲ་ཅིག་བསྣམས་བསྡད་པ་དེ་བདེན་པ་ཡིན་པ་འདྲ། ཡིན་པའི་རྒྱུ་མཚན་འདྲ་བོ་ག་འདྲས་རེད་ཟེར་ན། འགྲོ་མགོན་གཙང་པ་རྒྱ་རས་དེ་ཙཱ་རི་ལ་ཕར་ཕེབས་འགྲོ་བའི་ལམ་ལ་འཇིག་རྟེན་མགོན་པོ་མཇལ། དེ་ནས་ཚུར་ལམ་དེ་མཇལ་སྐད་ཆ་འདྲ་བོ་བཤད་བཞིན་དུ་ཚུར་ལམ་མཇལ་བའི་སྐབས་སུ་དེ་ནས་ཉེ་གནས་ཀྱི་ཡང་ཁོ་རྣལ་འབྱོར་པ་ཡིན་དུས་མཇལ་ཁ་འདྲ་བོ་མ་བཏང་རེད། སྐྱོབ་པ་རིན་པོ་ཆེ་གིས་ད་དེ་རིང་སུ་བྱུང་ན་དེ་མཇལ་ཁ་དེ་བཏང་ཤོག་ཨ་གསུངས་དུས། དེ་ནས་ཐུན་འདྲ་བོ་གྲོལ་ཡོང་དུས་ད་འགྲིག་ལི་མ་སོང་ངས་གསུངས་དུས། དེ་ནས་རྣལ་འབྱོར་པ་ཅིག་སླེབས་སོང་། དེ་ནས་མར་ཕྱིན་སོང་། ངས་བཏང་མེད་ཟེར་དུས་ད་དེ་རེད། ད་ཁྱོད་བལྟས་ཙང་འགྲིག་ཡོད་མ་རེད། ཡིན་གཅིག་མིན་གཉིས་མར་རྗེས་སུ་རྒྱུགས་ནས་སྒོམ་ཞྭ་དེ་སྤྲོད་ཤོག་གསུངས་དུས། དེ་ནས་མར་ཅིག་དེད་ཡོང་དུས་མ་ཟད་ཅིག་སླེབས་དུས་དེ་ནས་འགྲོ་མགོན་གཙང་པ་རྒྱ་རས་ཀྱིས་ཅིག་ཟེར་ནས་གཙང་པ་རྒྱ་རས་ལ་དབུ་ཞྭ་དེ་ཕུལ་དུས། དེ་ནས་གཙང་པ་རྒྱ་རས་སྐྱོབ་པ་རིན་པོ་ཆེ་གནང་བཞག་པའི་གི་སྒོམ་ཞྭ་དེ་རྦད་དེ་བཞེས་ནས་ཕེབས་སོང་རེད། དེ་ཡིན་དུས་ད་འབྲུག་པ་གི་སྒོམ་ཞྭ་གི་ལོ་རྒྱུས་དེ་ཐུག་ཡོང་དུས་འགྲོ་མགོན་གཙང་པ་རྒྱ་རས་ཀྱིས་སྐྱོབ་པ་རིན་པོ་ཆེ་སྐུ་མདུན་ལ་གནང་ཡོང་པ་དེ་ད་ག་རང་ད་ལྟ་འབྲུག་པ་གི་ལོ་རྒྱུས་ནང་ལ་བཤད་བསྡད་ཀྱི་ཡོད་རེད། དེ་ནས་ཁོང་གནམ་མཚོ་ལ་ཕེབས་ནས་ཚུར་ད་ལྟ་ཡངས་པ་ཅན་གྱི་ས་ཁོངས་འདྲ་བོ་སླེབས་ཡོང་དུས། ཨ་ནི་ཇག་པ་དེ་འདྲ་ཅིག་ཐུག་ཡོང་དུས་སློབ་མ་ཚང་མ་ཤེས་ནས་ད་ཇག་པ་ཐུག་སོང་གསུངས་དུས་ཁོང་གིས་གལ་ཡོད་མ་རེད་གསུངས། སྒོམ་ཞྭ་དེ་ཡར་གཏོང་། སྒོམ་ཞྭ་དེ་བཞེས་ནས་མར་ཕེབས་སོང་དུས། ཨ་ནི་ཇག་པ་དེ་ཚོ་ཨོ་དྭགས་པོ་བ་རེད་ཤག་ཟེར་ནས་ཚང་མ་རྟ་ལ་བབས་ཕྱག་འཚལ། འདི་ཁོང་གི་རྣམ་ཐར་ནང་འཁོད་འདུག་བ། དེ་ཡིན་དུས་ད་ཅིག་འཇིག་རྟེན་མགོན་པོ་གི་སྒོམ་ཞྭ་ཁུངས་དེ་ནི་དེ་འདྲ་ཐུག་བཞག་འདུག་དེ་ནས་ད་དྭགས་པོ་རིན་པོ་ཆེ་གི་དབུ་ཞྭ་འདྲ་བོ་དེ་ཁུངས་དེ་ད་དུང་ངས་གསལ་པོ་འདྲ་བོ་ཤེས་མ་སོང་། དེ་ནས་ཁོང་གི་སྐབས་དེ་དུས་ག་འདྲས་ཀྱི་དབུ་ཞྭ་དེ་ཡོད་ཅིག་ནི་རེད་ཤག་དེ་ཆོས་འབྱུང་མཁས་པའི་ད་ལྟ་འགོས་ལོ་ཙཱ་བའི་གསུང་ནང་ལོགས་ལ་ཡོང་གི་འདུག་བ། དེ་ཡིན་དུས་ང་ལ་དེ་འདྲའི་སྐད་ཆ་ཁ་ཤས་དྲི་མཁན་བྱུང་སོང་། སྟག་ལུང་ཕྱོགས་ནས་ཡང་དེ་འདྲས་ཅིག་ཡོད་རེད་ཟེར་གི་འདུག་ཟེར། འབྲི་གུང་གདན་རབས་ནང་ལ་དབུ་ཞྭ་ཅིག་གི་སྐད་ཆ་ཡོང་གི་རེད་ཟེར་གི་འདུག་དེ་ག་འདྲས་རེད་ཤག་འདྲ་བོ་དེ་འདྲས་གསུང་མཁན་བྱུང་། དེ་ཡིན་དུས་དེ་ད་རིང་ངས་འདི་ནས་མར་སྐབས་འདི་དང་བསྟུན་ནས་མར་ད་འགྲེལ་བཤད་འདྲ་བོ་དེ་རོབ་ཙམ་འདྲ་བོ་ཅིག་བརྒྱབ་ཡ། དེ་དང་འབྲེལ་བསྡད་ཡོད། མུ་མཐུད་ནས་ད་དཔྱད་པ་འདྲ་བོ་བཏང་ན་དེ་ནས་ཡིག་ཆ་དེ་འདྲའི་ནང་ལོགས་ལ་ཞར་དང་ཞོར་གྱི་མར་ཟུར་ནས་འཕྲོས་ཡོང་པ་དེ་འདྲ་ཡོང་གི་རེད་པ། ད་དེ་ནས་ཐང་པ་རིན་པོ་ཆེ་ཁོང་ད་སྟག་ལུང་གི་གདན་ས་འདྲ་བོ་བཏབ་ཡ་དེ་ད་ག་འདྲས་རེད་ཟེར་དུས་ཁོང་རྣམ་པར་དག་པ་དེ་འདྲ་སྡོམ་ཁྲིམས་རྣམ་པར་དག་པ་དེ་འདྲ་ཡིན་པ་བྱས། ཁོང་གི་གདན་ས་བཏབ་ས་དེ་ག་འདྲས་རེད་ཟེར་ན་ཤར་དུ་རྭ་སྒྲེང་རེད། དེ་ནས་རྨ་ར་རེད། དེ་ནས་མར་ལུང་ཤུར་གྱི་མདའ་ལ་མར་ད་སྟབས་ཀ་ལ་དེ་ནས་ཅིག་ད་དེ་ནས་མར་བཀའ་ཐམ་གྱི་གདན་ས་མང་པོ་ཡོད་རེད། ཚུར་འཕན་པོ་ནང་ལོགས་ལ་བཀའ་ཐམ་གྱི་གདན་ས་མང་པོ་ཡོད་རེད། གཡས་གཡོན་ཚང་མ་བཀའ་ཐམ་པ་རེད། དེ་དེ་འདྲས་ཅིག་ནང་ཁོང་གི་གདན་ས་འདྲ་བོ་ཆགས་བཏབ་ཡ་དེ་ཁོང་གི་ད་རྣམ་ཐར་དེ་དྭགས་པོ་གི་རྩ་བ་ནང་བཞིན་བཀའ་ཕྱག་ཆུ་བོ་གཉིས་འདྲེས་འདྲ་བོ་གནང་སོང་དུས་གཡས་གཡོན་ནས་ཁོང་འགོག་རྐྱེན་འདྲ་བོ་དེ་རྩ་བ་ནས་མེད་པ་དེ་ཆ་རྐྱེན་གཅིག་ད་ཆ་རྐྱེན་གཉིས་དེ་དྭ་ཏྲེ་རོང་གསུམ་ཟེར་ཡ་གི་ད་སྡེ་དེ་ཚོ་གི་ཁོང་ནས་སྔོན་ནས་དད་པ་འདྲ་བོ་ཡོད་པ། དེ་ནས་ཕྱིས་སུ་དེ་ཚོ་རྦད་དེ་འཁྲུག་པ་འདྲ་བོ་ཞིག་བརྒྱབ་ཡོང་དུས་ཁོང་གིས་དེ་ཚོ་ཚང་མ་འདུམ་ནས་ཨ་ནི་ཁོང་གི་བཀའ་ལ་ཉན། དེ་ནས་ཁོང་དེ་ཚོ་གི་དགོན་པ་གི་ས་ཕུལ། འོ་ད་དེ་འདྲས་བྱས་པ་ལ་བརྟེན་ནས་ད་སྟག་ལུང་རང་ལ་ཁོང་གཏན་ཆགས་ནས་བཞུགས་པ་རེད། དེ་མ་གཏོགས་ཁོང་གི་རི་ཁྲོད་དེ་འདྲ་མང་པོ་ཅིག་ལ་ཕེབས་བསྡད་ཡོད་རེད་བ། འོ་དེ་ཡིན་དུས་དེ་གི་ཡང་གནད་འགག་འདྲ་བོ་དེ་ཅིག་བཤད་ན་དེ་ཡག་པོ་ཡོང་གི་རེད་བསམ་གི་འདུག་དེ་ཡིན་དུས་ང་ཚོ་བྱ་བ་རླབས་པོ་ཆེ་ཅིག་ག་འདྲས་ཅིག་ཡིན་ན་ཡང་དེ་ལ་ཁོ་དགོས་རེད་བ། མཐུན་རྐྱེན། མཐུན་རྐྱེན་དེ་མེད་ན་དེ་རྩ་བ་ནས་ཡོང་མ་རེད་བ། དེ་ཡིན་དུས་ད་དགོན་པ་འདྲ་བོ་ཞིག་དགེ་འདུན་གྱི་སྡེ་བཙུགས་དགོས་ན་དེ་ལ་ད་སྦྱིན་བདག་བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས་ཟེར། ད་ནམ་རྒྱུན་ང་ཚོ་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་དུས་ད་སྦྱིན་བདག་ལ་ཐུག་སོང་རེད། དེ་ཡིན་དུས་ཁོང་ལ་སྦྱིན་བདག་གི་མཐུན་རྐྱེན་དེ་ཚོ་འབྱོར་བ་ལ་བརྟེན་ནས་ད་དཔེ་མི་སྲིད་པའི་གདན་ས་ཆེན་པོ་དེ་མར་ཕྱག་བཏབ་ཐུབ་ཡ། དེ་ནས་ཕྱག་བཏབ་པ་ཙམ་མ་ཟད་པའི་མར་རྒྱུན་བསྲིངས་ནས་ད་སྟག་ལུང་བཀའ་བརྒྱུད་ཟེར་ཡ་གི་དེ་རྩ་བའི་གི་རྟེན་གཞི་འདྲ་བོ་ཆགས་རེད། དེ་མ་གཏོགས་ཁོང་གི་སྒྲུབ་གནས་མང་པོ་ཆགས། ད་ལྟ་ལུང་ཤུར་ནས་ཡར་ཕེབས་ཡོང་དུས་ཐོག་མར་དེ་ནས་ཐང་མགོ་དགོན་པ་ལ་བཞུགས་རེད་བ། ཐང་མགོ་དེ་ད་ལྟ་རྭ་སྒྲེང་དང་འབྲེལ་བའི་ཐང་མགོ་ཤང་ཁོངས་གཏོགས་ཐང་མགོ། འོ་ད་དེ་ནས་ལ་ཕེབས་ཡོད་རེད། ད་དེ་ནས་ཁོང་གི་སྒྲུབ་གནས་རྫོང་དྲུག་ཙམ་ཡོད་རེད་བ། ད་དེ་ཚོ་ཚང་མ་ཁོང་གི་གདན་ས་རེད་བ། ཡ་ཟི་ལིང་བྲག་སྐྱ་རྡོ་རྗེ་རྫོང་། འོན་ཇོ་བྲག་དམར་ཁྱུང་གི་རྫོང་། ར་འཛི་སྨུག་པོ་མཆོང་གི་རྫོང་། སེ་བ་རོང་ཁུ་བྱུག་རོལ་པའི་རྫོང་། འོ་མ་བྲག་དཀར་ཏིང་འཛིན་རྫོང་། དཔའ་རྟུལ་འབར་ཁམས་ནམ་མཁའི་རྫོང་ཟེར། ད་དེ་ཁོང་གི་སྒྲུབ་པ་གནང་ས་གི་སྒྲུབ་གནས་གཙོ་བོ་དེ་ཆགས་སོང་རེད་བ། དེ་ཡིན་དུས་ད་དེ་འདྲས་ཅིག་གི་མ་གཞི་འདྲ་བོ་ཆགས་ཡ་འདྲ་བོ་རེད། དེ་ད་གཙོས་སྟག་ལུང་ཆགས་ཡ་དེ་དེ་འདྲས་ཀྱི་མཐུན་རྐྱེན་དཔེ་མི་སྲིད་པའི་ཡག་པོ་འདྲ་བོ་ཚོགས་ནས་བརྟེན་ནས་བྱུང་བ་དེ་བཟོ་ཡ་དེ་ཁོང་གི་ད་སྐུ་གསུང་ཐུགས་ཀྱི་རྣམ་ཐར་དེ་ཚོ་དཔེ་མི་སྲིད་པའི་གི་རྣམ་པར་དག་པ་ཡིན་སོང་དུས་དེ་ནས་མི་ཚང་མ་གི་ཡིད་དབང་འཕྲོག་ནས་མ་གཞི་འདྲ་བོ་དེ་བྱུང་བ་རེད་བ། ད་གནད་འགག་ཅིག་རེད། དེ་ནས་ད་དུང་ཁོང་གི་རྣམ་ཐར་དང་འབྲེལ་ནས་ང་ཚོ་ད་དུང་ངོས་འཛིན་འདྲ་བོ་ཞུ་དགོས་ཡ་གཅིག་ཡོད་རེད། ག་རེ་རེད་ཟེར་ན། བཀའ་བརྒྱུད་ཀྱི་རྣམ་ཐར་འདྲ་བོ་བཤད་ཡོང་དུས་རྗེ་བཙུན་མི་ལ་རས་པ་དེ་སངས་རྒྱས་ས་དེ་བྲག་དཀར་རྟ་སོ་ཡིན་པ། དྭགས་པོ་རིན་པོ་ཆེ་སངས་རྒྱས་ས་དེ་འོལ་ཁ་དགེ་སློང་ཡིན་པ། འགྲོ་མགོན་ཕག་མོ་གྲུ་པ་སངས་རྒྱས་ས་དེ་དྭགས་ལྷ་སྒམ་པོ་གི་དེའུ་ཤར་མ་ཡིན་པ། ད་དེ་འདྲ་ཡོང་འདུག་བ། སྐྱོབ་པ་འཇིག་རྟེན་མགོན་པོ་འདྲ་བོ་ཡིན་ན་སངས་རྒྱས་ས་དེ་ད་ལྟ་ཨེ་ཆུང་ཕུག་ཡིན་ཟེར་འདྲ་ཡོད་རེད། ད་ཟླ་ལུང་ཐང་པ་རིན་པོ་ཆེ་འདི་ད་མངོན་པར་རྫོགས་པའི་སངས་རྒྱས་ས་འདྲ་བོ་དེ་ད་དེ་སྒྲུབ་གནས་དྲུག་པོ་དེ་ཡང་ན་སྟག་ལུང་གདན་ས་རང་། འོ་ད་དེ་ག་འདྲ་ཡིན་མིན་དེ་ང་ཚོ་ཡང་མ་དབྱེ་བ་འདྲ་བོ་གསལ་པོ་ཞིག་ཞིབ་འཇུག་འདྲ་བོ་ཅིག་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁོང་གི་རྣམ་ཐར་དེ་ང་ཚོ་ཁ་གསལ་པོ་བཟོ་དགོས་རེད་བ། ད་གཙོ་བོ་འདྲ་བོ་དེ་ད་ལྟ་ང་ཚོ་མཇལ་ཡ་ཡོད་པའི་རྣམ་ཐར་དེ་ད་སྟག་ལུང་ངག་དབང་རྣམ་རྒྱལ་གྱིས་མཛད་བཞག་པ་གི་རྣམ་ཐར་རྒྱས་པ་ཞིག་ཡོད་རེད། དེ་ནས་ཁོང་གིས་མཛད་བཞག་པའི་གི་སྟག་ལུང་ཆོས་འབྱུང་། འོ་དེ་རེད། ད་དེའི་སྔོན་ལ་ཡོད་བསྡད་པ་དེ་ག་གི་རེད་ཟེར་ན། འགོས་ལོ་གཞོན་ནུ་དཔལ་གྱིས་མཛད་བཞག་པའི་གི་དེབ་ཐེར་སྔོན་པོའི་ནང་ལ་སྟག་ལུང་གི་རྣམ་ཐར་དེ་ཡང་ཞིབ་ཆ་དཔེ་མི་སྲིད་པ་ཡག་པོ་ཡོད་རེད་བ། དེ་ནས་དེའི་གོང་ལ་ད་རི་བོ་ཆེ་དཔོན་ཚང་ཚེ་དབང་རྒྱལ་གྱིས་བརྩམས་བཞག་པའི་ལྷོ་རོང་ཆོས་འབྱུང་གི་ནང་ལོགས་ཀྱི་རྣམ་ཐར། དེ་ནས་དེའི་གོང་ལ་ད་ཅིག་རགས་རིམ་འདྲ་བོ་ཡོད་པ་དེ་ད་དེ་ཆོས་འབྱུང་ད་ལྟ་མིང་གཞིའི་འོད་སྟོང་གི་ནང་ལོགས། ད་དེའི་གོང་ནས་ཡང་རིམ་པས་རིམ་པས་ཀྱི་རྣམ་ཐར་འདྲ་བོ་རྙིང་པ་དེ་འདྲ་ཡོད་ན། ད་དེ་ཚོ་སྔ་ཕྱི་ཚང་མ་མར་ཞིབ་བསྡུར་བྱས་ནས་དེ་ནས་ཕར་རྣམ་ཐར་དེ་མར་གོ་རིམ་དེ་ཚོ་ཁ་གསལ་པོ། ཨ་ནི་གཅིག་གི་ནང་ལ་མ་གསལ་བ་གཅིག་ལ་གསལ། གཅིག་གི་ནང་ལ་མེད་པ་དེ་གཅིག་གི་ནང་ལ་གསལ་ཡོང་གི་རེད་བ། ཕར་རོགས་ཚུར་རོགས་བྱེད་ཡོང་གི་རེད་བ། དེ་བྱས་ད་འགྲོ་མགོན་ཕག་མོ་གྲུ་པ་གི་གསུང་འབུམ་དང་། དེ་ནས་འགྲོ་མགོན་ཕག་མོ་གྲུ་པ་གི་རྣམ་ཐར། དེ་ནས་འགྲོ་མགོན་ཕག་མོ་གྲུ་པ་གི་སློབ་མ་རྣམས་ཀྱི་རྣམ་ཐར་ཕར་ཚུར་ཕྱི་དྲོ་རྐྱང་རེད། འོ་ད་དེ་འདྲས་ཀྱི་ཁྱོན་ཡོངས་ནས་ཕར་ཚུར་ཞིབ་བསྡུར་འདྲ་པོ་བྱས་ན། དེ་ནས་གཅིག་གྱུར་མེད་པ་དེ་འདྲ་ཡིན་ན་ཡང་གཅིག་གྱུར་མེད་པའི་ཁུངས་འདྲ་པོ་དེ་ག་འདྲས་ཆགས་ཡོང་གི་འདུག་འོ་དེ་གི་མ་ཁ་གསལ་པོ་འོ་ད་དེ་འདྲས་ཅིག་བཟོ་ཐུབ་ཡོང་གི་རེད་བ། དེ་ཕན་ཚུན་ཞིབ་བསྡུར་འདྲ་པོ་བྱས་ན་རྣམ་ཐར་ཁ་གསལ་རུ་གསལ་རུ་འགྲོ་ཡ་ལ་དཔེ་མི་སྲིད་པའི་གི་ཕན་ཐོགས་ཆེན་པོ། ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ཡིན་ན་རེད། དེ་རང་རྣམ་ཟེར་ཡ་དེ་ཉུང་ཉུང་རེད་བ། རང་རྣམ་དེ་ཡོད་ན་དེ་ནས་དཔེ་མི་སྲིད་པའི་གི་གལ་འགངས་ཆེན་པོ་མཚོན་ཡོང་གི་རེད། དེ་ཡིན་དུས་ད་ཁོང་གི་གསུང་འབུམ་ནང་ལོགས་ལ་གང་ལ་གང་འཚམ་འདྲ་བོ་སློབ་མ་ལ་གསུངས་བཞག་པ་དང་དེ་འདྲ་ཡོད་རེད། དེ་གི་རང་རྣམ་ཅིག་ཆ་ཚང་མ་རེད་དེ། ད་ཕྱོགས་ཙམ་ཕྱོགས་ཙམ་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་ང་ཚོ་བོད་ཀྱི་ནང་ལོགས་ལ་བྱས་ན་རེད། དེ་བཀའ་བརྒྱུད་ཀྱི་ནང་ལོགས་ལ་བྱས་ན་ད་རང་རྣམ་མང་པོ་གསུངས་བསྡད་མཁན་དེ་བླ་མ་ཞང་དེ་ཆགས་བསྡད་འདུག་བ། ད་བླ་མ་ཞང་གི་རང་རྣམ་མང་པོ་ཞེ་པོ་གསུངས་བཞག་རེད་བ། ཁོ་རང་གི་རྣམ་ཐར་གསུངས་པ་རེད། ཁོ་རང་གི་བླ་མ་གི་རྣམ་ཐར་ཞོར་དུ་ཡང་ཁོ་རང་གི་རྣམ་ཐར་དེ་ཚོ་ཚུད་པ་བྱས་ནས། ད་དེ་འདྲའི་འདྲ་བ་ཞིག་རྙིང་པ་ཞིག་རྙེད་པས་ན་དེ་ནས་དཔེ་མི་སྲིད་པའི་བཤད་སྟངས་དེ་ཚོ་ཚང་མ་ཅིག་རྩོད་རིང་འདྲ་བོ་མེད་པར། འོ་ད་དེ་དཔེ་མི་སྲིད་པའི་གི་དེ་ཡོང་གི་རེད་བ། འོ་ད་དེ་རེད། དེ་ནས་སྟག་ལུང་གི་གདན་ས་དེ་བཏབ་པའི་ལོ་དེ་ད་དགུང་ལོ་39པའི་རབ་བྱུང་གསུམ་པ་གི་ད་ལྕགས་བྱི་ལོ་རེད། སྤྱི་ལོ་1180ཐམ་པ་གི་ལོ་འབྲི་གུང་མཐིལ་ལ་ལོ་གཅིག་གི་ཕྱི་གི་རེད། གང་ལ་ད་དངོས་སུ་གི་གདན་ས་དེ་མར་གཏན་འཁེལ་འདྲ་བོ་ཆགས་བཏབ་ཐུབ་པ་དེ་འདྲས་ཅིག་རེད། ད་དེ་མ་ཚད་པའི་ད་དུང་ཁོང་གི་ད་ཁོང་མོས་གུས་མཐར་ཐུག་རང་མི་རྣལ་འབྱོར་པ་ཟེར་ན་རེད། ད་མཁས་གྲུབ་ཆེན་པོ་ཅིག་རེད་བ། དེ་ཡིན་དུས་ད་གདན་ས་དེ་ལ་ཞབས་ཏོག་མང་པོ་ཅིག་ཕུལ་ཡོད་རེད། དེ་ནས་ཕུལ་བ་མ་ཚད་པའི་ད་དེ་ནས་ཁོང་རྣམ་པ་སློབ་མ་ཚང་མ་ཚུར་རུག་ནས་སྐྱོབ་པ་འཇིག་རྟེན་མགོན་པོ་ད་ཁོང་རྣམ་པ་ཚང་མ་འཕྲིན་ལས་འདྲ་བོ་རྒྱས་བསྡད་པའི་སྐབས་ལ་དེ་ནས་ད་ཚང་མ་གདན་ས་མཐིལ་ལ་རུབ་ནས་ས་རྟ་ལོ་ཡིན་པ་ཡོད། ད་དེ་རུབ་ཚར་དུས་དེ་ནས་ད་འགྲོ་མགོན་རིན་པོ་ཆེ་གི་སྒྲུབ་གནས་ཟེར་དགོས་རེད། ད་དེ་དུས་སྒྲུབ་གནས་ཙམ་མ་གཏོགས་དེའི་གོང་ལ་གདན་ས་མཐིལ་དེ་ཁོ་རི་ཁྲོད་ཅིག་བྱས། ཁོང་གི་གཟིམ་སྤྱིལ་ཁ་སང་གོང་དུ་ཞུས་པ་ནང་བཞིན་གླང་མའི་སྤྱིལ་བུ་ཅིག་བྱས། ད་ཅིག་མཆོད་རྟེན་ཅིག་བྱས། ཆོས་ཁྲི་སྒང་དེ་སྐུ་ཅིག་བཞེངས་བཞག་མ་གཏོགས་གཞན་ད་སྤྱིལ་བུ་འདྲ་ཞིག་མ་གཏོགས་གཞན་ལྷ་ཁང་འདྲ་བོ་ངོ་དྲག་པ་འདྲ་བོ་ཞིག་རྩ་བ་ནས་ཡོད་མ་རེད་བ། ངོ་དྲག་པ་མེད་དུས་ད་དེ་ནས་ཁོང་རྣམ་པ་གིས་དེ་བྱས་རེད་བ། ཚང་མ་གིས་འཛོམས་ནས་ད་བླ་མ་གིས་དེ་སྒྲུབ་ཁང་ཡོད་ས་དེ་ནང་ལ་ད་ལྷ་ཁང་ཞིག་བཏབ་དགོས་ཀྱི་འདུག་དེ་ད་གྲོས་བསྡུར་འདྲ་བོ་བྱས་ཡོང་དུས་འཇིག་རྟེན་མགོན་པོ་གིས་མང་མཁར་སྒང་ལ་བརྒྱབ་ན། མང་མཁར་སྒང་ཟེར་དུས་ད་གདན་ས་དེ་རང་རེད། གདན་ས་དེ་གི་མ་འགྲོ་མགོན་རིན་པོ་ཆེ་གི་དེ་བཞུགས་ས་གི་མ་གཤམ་དེ་ན་ཚུར་དེ་འབུར་འབུར་ཞིག་ཡོད་རེད་བ། དེ་སྒང་ལ་ལྡིང་འདྲ་བོ་ཞིག་ཡོད་རེད། ད་དེ་ན་བརྒྱབ་ན་དེ་བརྒྱབ་ན་རྟེན་འབྲེལ་འདྲ་ཡག་པོ་འདུག་གསུངས་ཏེ། དེ་ནས་ད་འདི་བརྒྱབ་ན་འདི་འགྲོ་མགོན་རིན་པོ་ཆེ་གི་ད་སྤྱིལ་བུ་དེ་རྦད་དེ་ཁེར་རྐྱང་འདྲ་བོ་ལུས་འགྲོ་གི་རེད། ད་དེ་བརྒྱབ་ན་དཔེ་བྲག་དེ་ཆ་ཚང་བརྐོ་དགོས་གི་རེད། ད་འོ་དེ་བྲག་དེ་བརྐོ་དགོས་ན་ད་དཀའ་ལས་ཆེན་པོ་ཞེ་པོ་རེད་བ། དཔེ་དེ་བྲག་ཆེན་པོ་ཞེ་པོ་ཅིག་ད་དེ་བྱས་བསྡད་པ་རེད་བ། ད་དེ་ཡིན་དུས་ནི་སྟག་ལུང་ཐང་པ་གི་རིན་པོ་ཆེ་གིས་འོ་ད་དེ་བྲག་དེ་བརྐོ་ཤོག་བྲག་དེ་ཕར་བརྐོས་ནས་ད་ང་ཚོ་དེ་ཕར་ངོས་སྙོམས་ནས། འོ་ད་དེ་ནང་ལ་རྦད་དེ་ལྷ་ཁང་བཞེངས་ཤོག་ལྷ་ཁང་ནང་ལོགས་ལ་དེ་འགྲོ་མགོན་རིན་པོ་ཆེ་གི་དེ་གཟིམ་སྤྱིལ་དེ་ཚུར་ཆུད་པ་བྱས་ནས་འོ་ད་དེ་འདྲས་ཞིག་བརྒྱབ་ཤོག་དེ་གསུངས་ནས་ད་དེ་ནས་རྦད་དེ་བྲག་བརྐོས་ཆེན་མོ་ཟེར་ཡ་དེ་མཛད་རེད་བ། བྲག་བརྐོས་ཆེན་མོ་དེའི་ནང་ལོགས་ལ་ད་རྦད་དེ་ལུང་པའི་མི་མང་པོ་ཅིག་བསྐོངས་བསྡད་ཡོད་རེད། དེ་ནས་སྒོམ་ཆེན་ཡིན་ན་སྒོམ་ཆེན་500་ཙམ་གྱི་བྲག་བརྐོས་བྱས་པ་ཡིན། དེ་ཡོད་རེད། ད་དེ་ཡིན་དུས་བྲག་བརྐོས་དེ་བྱས་པའི་སྐབས་ལ་ད་ག་འདྲ་གནང་ཡོད་རེད་ཟེར་ན། ཁོང་གིས་ད་བྲག་ཁྲེ་རེ་ལ་ཚྭ་ཁྲེ་རེ་རེ་གི་ད་དེ་སྤྲད་ཡོད་རེད། ད་ཀོ་ལ་ད་དེ་དཔེ་མི་སྲིད་རེད་བ། དེ་ཚྭ་དེ་ཚོ་ཚང་མ་བྱང་ནས་འདྲེན་དགོས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་གདན་ས་དེ་ལ་ཕེབས་ནས་མཆོད་ཁང་གི་རྨང་གཞི་དེ་ཆ་ཚང་ཅིག་གཟིགས་ན། དེ་ནས་རྦད་དེ་ཚྭ་འདྲ་བོ་དེང་སང་ང་ཚོ་མོ་ཊ་འདྲ་བོ་བྱས་ན་མོ་ཊ་བརྒྱ་ཕྲག་གིས་མི་འདང་བའི་དེ་ཚད་ས་མ་རེད་བ། ས་ཚད་དཔེ་རྒྱ་ཁྱོན་ཆེན་པོ་དེ་འདྲ་ཞིག་བརྐོས་ཡོད་རེད་བ། དེ་ཚྭ་བྲག་ཁྲེ་རེ་རེ་ལ་ཚྭ་ཁྲེ་རེ་རེ་ད་དེ་གནང་ཡོད་རེད། དེ་ད་དེ་འདྲ་མ་བྱས་ན་བྲག་དེ་བརྐོ་ཐུབ་ཀྱི་ཡོད་མ་རེད། ད་སྐབས་དེ་དུས་རྦད་དེ་དཔེ་མི་སྲིད་པའི་གི་ད་ཁོ་བྲག་ཟེར་དེ་མཁྲེགས་པོ་ཞེ་པོ་རེད་བ། དེ་དུས་བརྐོ་ཡ་ལ་དེང་སང་ནང་བཞིན་གྱི་དཔེ་རྣོ་པོ་དེ་འདྲ་ཡོད་མ་རེད་བ། དེ་ཡིན་དུས་ད་ཁོང་གིས་ཚྭ་ཁྲེ་རེ་རེ་རེ་དེ་འདྲ་གནང་ནས་དེ་མ་ཚད་པའི་ད་ཚྭ་ཙམ་མ་ཡིན་པ་དེ་ནས་ཀྱི་དེ་མིན་གྱི་ད་འབྱོར་བ་དེ་འདྲ་གནང་བཞག་རེད་བ། ད་དེ་འདྲ་ཅིག་བྱས་ཡོང་དུས་ད་ཁོང་གིས་བྱང་ནས་ཚྭ་དེ་ག་ཚོད་འདྲེན་ཐུབ་ཡོད་པའི་ལ་བལྟས་དུས་དེ་དུས་ད་བྱང་ཁུལ་ལ་ཁོང་གི་དཔེ་འཕྲིན་ལས་དེ་དཔེ་མི་སྲིད་པའི་ད་ཤུགས་ཆེན་པོ་ཡོད་པ། འོ་ད་དེ་འདྲ་ཅིག་ཆགས་སོང་རེད། དེ་གི་ཐོག་ནས་དཔེ་དེ་ད་བླ་མའི་གི་ཞབས་ཏོག་ལ་ད་དཔེ་མི་སྲིད་པ་འོ་ད་དེ་འདྲ་ཅིག་གནང་བཞག་པ་དཔེ་སྐུ་ལས་ཆེན་པོ་འོ་ད་དེ་འདྲ་ཅིག་བསྐྱོན་བསྡད་པ་དེ་བྲག་བརྐོས་ཆེན་མོ་དེ་གཅིག་པུ་གི་ད་ཁ་གསལ་པོ་ཞེ་པོ་ཆགས་སོང་རེད་བ། དེ་ཡང་ང་ཚོ་རྣམ་ཐར་ནང་ལོགས་ལ་གལ་ཆེའི་རང་བཞིན་གལ་ཆེའི་རང་བཞིན་ད་དེ་ཚོ་ཧ་གོ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བ། དེ་རེད། བྲག་ སྐུ་ཞྭ་མོ་ཟེར་དུས་གྲོག་རོང་ཆོས་འབྱུང་ཡིན་ན་རེད། ད་ཚང་མའི་ནང་ལོགས་ལ་འཁོད་དེ་ཡོད་རེད་དེ། བྲག་དེ་ཚོ་བརྐོས་ནས་དེ་བྲག་ཆ་དེ་ཚོ་ཚང་མ་ཤར་གྱི་རོང་དེ་ནས་མར་བླུགས་དུས་དེ་ནས་ས་ཤའི་རོང་ཟེར་ད་དེ་འདྲས་ཀྱི་ཐོག་ཏུ་ཡོད་ཟེར་དེ་ཡོང་འདུག་བ། ད་དེ་འདྲས་ཅིག་གི་ཐོག་ནས་དཔེ་མི་སྲིད་པའི་གི་ད་སྐུ་ལས་འདྲ་པོ་བསྐྱངས་ནས་དེ་གི་ཐོག་ནས་ཅིག་བསམ་བློ་བཏང་ཡོང་ན་དེ་ནས་མུ་ཁུ་མཐར་ཕྱིན་ཟེར་ཡ་དེ་ད་དངོས་གནས་དེ་ད་གསལ་པོ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ང་ཚོ་རྣམ་ཐར་དུམ་བུ་རེ་རེ་རེ་དེ་ནས་བཤད། དེ་ནས་ལྷག་པར་དུ་གལ་ཆེ་ཤོས་ཆེ་ཤོས་ད་དེ་ནས་ཁོང་གི་མཛད་འཕྲིན་རེ་རེ་ནི་ཞུ་མི་དགོས་པ་རེད། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་སྟག་ལུང་ཆོས་འབྱུང་རེད། དེ་ནས་ཁོང་གི་རྣམ་ཐར་རྒྱས་པ་རེད། དེ་ག་ནང་བཞིན་ད་འགོས་ལོ་ཙཱ་བས་མཛད་བཞག་པ་དེ་ནས་ལྷོ་རོང་ཆོས་འབྱུང་ལ་སོགས་པ་མང་པོ་མཇལ་ཡོད་རེད་བ། འོ་ད་དེ་འདྲས་ཅིག་རེད། དེ་ནས་ད་དེང་སང་ཡིན་ན་རེད། ང་ཚོ་ལོ་རྒྱུས་ཐོག་ཡིན་ན་རེད། སྟག་ལུང་ཐང་པ་རིན་པོ་ཆེ་དང་དེ་ནས་འབྲི་གུང་སྐྱོབ་པ་གཉིས་ཅིག་མ་འཆམ་པའི་སྐད་ཆ་འདྲ་བོ་དེ་འདྲ་ཡོད་རེད། ད་དེ་འདྲས་གསུངས་བསྡད་མཁན་འདུག་བ། དེང་སང་ལོ་རྒྱུས་ཤེས་མཁན་ཁ་ཤས་ཀྱིས་དེ་འདྲས་ལབ་ཀྱི་ཡོད་རེད། དེ་ད་ལོ་རྒྱུས་ཞིབ་ཆ་འདྲ་བོ་ཅིག་མ་བལྟས་པའི་སྐྱོན་རེད། ཁོང་རྣམ་གཉིས་གཉིས་ཀ་འགྲོ་མགོན་ཕག་མོ་གྲུ་པ་གི་སློབ་མ་རེད། ཕག་མོ་གྲུ་པའི་སྐུ་མདུན་དུ་བཞུགས་བསྡད་པའི་སྐབས་སུ་ཁོང་རྣམ་པ་ཚང་མ་ཐུགས་མཐུན་ཁྲིམས་གཙང་རེད། དེ་ནས་འཕྲིན་ལས་རྒྱས་པའི་སྐབས་སུ་ཡིན་ན་ཡང་ཐུགས་མཐུན་ཁྲིམས་གཙང་གི་ད་ལྟའི་གོང་དུ་ཞུས་པ་ནང་བཞིན་ལྷ་ཁང་ཆེན་པོ་དེ་བཞེངས་གནང་བ་རེད། དཔེ་ཆ་བཞག་ན་སྐྱོབ་པ་རིན་པོ་ཆེ་ད་རི་ཁྲོད་ལ་ཕེབས་འགྲོ་གི་ཡིན། དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད། ད་གྲྭ་པ་མང་དྲགས་ཤིག་ཁ་འདྲ་བོ་མ་ཉན་པའི་སྐབས་ལ་དེ་ནས་དེ་གསན་ནས་ནི་ཐང་པ་རིན་པོ་ཆེ་གིས་ད་ཁྱེད་རི་ཁྲོད་ལ་མ་བཞུགས་རོགས་བྱེད་ཟེར། དེ་ནས་ཀྱི་ཕ་དངོས་སུ་བྱས་ན་མཇལ་དགོས་ཀྱི་འདུག་སྟེ་ད་མཇལ་ཐུབ་མ་སོང་སྟེ་ད་ཁྱེད་རང་དེ་འདྲས་ཞིག་ཕེབས་ན་ཏག་ཏག་བསྡད་ཀྱི་མ་རེད་ཟེར། ངའི་རེ་བ་ཡིན་ཟེར། ཁོང་གིས་དེ་འདྲས་ཀྱི་རེ་བ་ཟེར་ན་འདྲ་བཀོད་པ་འདྲ་བོ་ད་དེ་འདྲས་འཐེན་ནས་དེ་འདྲས་ཀྱི་འཕྲིན་ཡིག་གནང་བཞག་པ་དེ་སྟག་ལུང་ཐང་པ་རིན་པོ་ཆེ་གི་གསུང་འབུམ་ནང་ལོགས་ལ་བཞུགས་བསྡད་རེད། དེ་ནས་སྟག་ལུང་ཐང་པ་རིན་པོ་ཆེ་ཡང་ཁོང་དེ་ནས་སྟག་ལུང་ལ་བཞུགས་ཀྱི་མེད་ཟེར། ཡང་མར་ཁམས་ལ་ཕེབས་འགྲོ་གི་ཡིན་ཟེར། ད་དེ་འདྲས་ཀྱི་དགོངས་པ་འདྲ་བོ་བཞེས་བསྡད་དུས་ཨ་ནི་སྐྱོབ་པ་རིན་པོ་ཆེ་གིས་ད་ཁྱེད་རང་ཁམས་ལ་མ་ཕེབས་ཟེར། མར་དེ་ག་རང་ལ་བཞུགས་རོགས་བྱེད་ཟེར་ན་ཁྱེད་རང་དེ་མེད་པ་ཡིན་ན་ད་ལྟ་འགྲོ་མགོན་བླ་མ་རིན་པོ་ཆེ་གི་ད་སྲས་ཀྱི་ཐུ་བོ་ཁྱེད་རང་མ་གཏོགས་ཡོད་མ་རེད་ཟེར། ཁྱེད་རང་དབུས་གཙང་ལ་བཞུགས་དགོས་རེད། དབུས་གཙང་ལ་བཞུགས་ནས་འཕྲིན་ལས་བསྐྱང་དགོས་རེད་ཟེར་བ་ད་དེ་གསུངས་དུས་ད་འཇིག་རྟེན་མགོན་པོ་གི་བཀའ་འབུམ་ནང་ལོགས་ལ་བཞུགས་བསྡད་རེད། ད་དེ་ཚོ་འདྲ་བོ་བསྡུར་བ་ཡིན་ན་དེ་ཁོང་རྣམ་པ་དཔེ་ཐུགས་མཐུན་ཁྲིམས་གཙང་ཡིན་པ། དེ་ནས་ད་ལྟ་ལྷ་ཁང་འདྲ་བོ་དེ་ཚོ་བཞེངས། དེ་འདྲས་ཀྱི་དཔེ་མི་སྲིད་པའི་ཕན་ཚུན་བརྩི་འཇོག་ཆེན་པོ་ཡིན་པ་དེ་ནས་དེ་ཁ་གསལ་པོ་ཡོད་རེད། དེ་ནས་ཁོང་གིས་ནས་དེ་ཡོད་རེད། ད་བསམ་གྲུབ་རས་ཆེན་ལ་གསུངས་པ་ཟེར། དེའི་ནང་ལོགས་ལ་ངའི་དཔོན་གྱི་འགྲོ་ལུགས་འདི་ལྟར་ཡིན་ཟེར་དུས་ཨ་ནི་དཔེ་ཕག་གྲུའི་སློབ་མ་ཚང་མ་ཐུགས་མཐུན་ཁྲིམས་གཙང་ཡིན་གསུངས་པ་རེད། དེ་ནས་ཡང་འགའ་ཤས་ཀྱིས་ལོ་རྒྱུས་འདྲ་བོ་བཤད་འོང་དུས་དེ་ནས་ད་སྐྱོབ་པ་རིན་པོ་ཆེ་གིས་ད་གདན་ས་མཐིལ་གྱི་རྟེན་གསུམ་རེད། ད་དཔེ་ཆ་དེ་ཚོ་དྭགས་ལྷ་སྒམ་པོ་ལ་དབོར། རྟེན་གདུང་རྟེན་དེ་འབྲི་གུང་ལ་དབོར། ད་དེ་འདྲས་བྱས་སོང་དུས་ཨ་ནི་དཔེ་དེ་སྟག་ལུང་ཐང་པ་དཔེ་དེ་ཐུགས་ཞེ་པོ་ཅིག་ཕམ། དེ་གི་དཔེ་དེ་དེའི་རྐྱེན་བྱས་ནས་ཨ་ནི་དཔེ་དགོངས་པ་རྫོགས་སོང་རེད་ཟེར་དེ་འདྲས་ཀྱི་བཤད་ནས་ད་དེ་དཔེ་འགལ་བ་འདྲ་བོ་ཅིག་ལ་ཕར་འགྲེལ་བཤད་བརྒྱབ་ནས་འོ་ད་དེ་འདྲས་འགྲེལ་བཤད་བརྒྱབ་བསྡད་མཁན་ཡོད་རེད་པ། དེ་དེ་འདྲས་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ང་ཚོ་ཧ་གོ་དགོས་རེད་པ། ཁ་སང་ངས་གོང་ནས་ཡང་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཞུས་པ་ཡིན་པ། དེ་ཡིན་དུས་འཇིག་རྟེན་མགོན་པོ་གི་རྣམ་ཐར་ནང་ལོགས་ལ་གསལ་དེ་ཡོད་རེད། ད་དེ་ཉམས་ཤོད་ལུང་པར་འཁྲུག་པ་ཤོར་ནས་དེ་ནས་ཨ་ནི་སྟག་ལུང་ཐང་པ་དང་ཁོང་རྣམ་གཉིས་གཉིས་ཀྱི་དེ་གདན་ས་མཐིལ་ཅིག་ལས་ཀ་འདྲ་བོ་བྱེད་དེ་ཡོད་དེ་ཅིག་བསྐྱངས་ལ་ཡག་གི་གོ་སྐབས་འདྲ་བོ་ཁྱོན་ནས་མ་བྱུང་གསུངས་བཞག་པ་རེད། དེ་ཉམས་ཤོད་ལུང་པ་གི་སྡེ་དགོན་ཐམས་ཅད་ཡོན་བདག་རྩེ་པོ་ཚང་མ་ལ་ད་འགྲོ་མགོན་རིན་པོ་ཆེ་སྐབས་ནས་དད་པ་དམ་ཚིག་ཡོད་རེད། དེ་གི་ཕྱིས་སུ་ཡིན་ན་ཁོང་རྣམ་པ་གི་ལྟ་རྟོག་བྱས། ད་དེ་འདྲས་བྱས། བྲག་འགོ་ཆེན་མོའི་སྐབས་སུ་ཡིན་ན་ཚྭ་མང་པོ་དེ་ག་ས་ཅིག་སྤྲད། ད་དེ་འདྲས་བྱས་བཞག་རེད། དེ་ཅིག་ཕྱུག་པོ་བྱས་ན་ཁོང་ཚོ་ཕྱུག་པོ་ཞེ་པོ་ཆགས་སོང་རེད། དེ་ད་ཡིན་ན་ཡང་ཁོང་ཚོས་དེ་ཁྱོན་ནས་མ་ཉན་པ་བྱས་ནས་དེ་འདྲས་ཀྱི་དེ་དད་པ་དམ་ཚིག་འདྲ་བོ་མ་བརྩིས་པ་བྱས་ནས་ད་དམག་དྲངས་ཡོང་བྱས། ད་དེ་གདན་ས་མཐིལ་དེ་གཏོར་འགྲོ་གི་ཡིན་ཟེར་དེ་འདྲས་ཀྱི་རྙོག་དྲ་བྱུང་རེད་པ། ད་ཁོང་ཚོ་ཉམས་ཤོད་སྡེ་དགོན་དེ་ཚོ་ད་ཅིག་ཉམས་ཤོད་ན་ཞོ་བོ་འུ་པོ་ཟེར་དེ་ཁོ་ལ་ཕྱུག་ཏུ་ཡོད་མ་རེད། དེ་ཁོས་ཐམས་ཅད་ལ་དཔེ་སྐུལ་སློང་འདྲ་བོ་བྱས་ནས་ད་གསེར་འབུམ་ཕུལ་མཁན་གྱི་དེ་གྲོངས་འདུག་ད་དེ་གི་རྒྱུ་མཚན་འདྲ་བོ་རྙོག་དྲ་དུ་བ་ཅིག་ལ་བརྩིས་བྱས་ནས་དེ་ནས་ཚང་མ་ལ་དམག་དྲངས་ཡོང་བྱས། ཨ་ནི་དེ་བྱས་ནས་ག་རེ་བྱེད་དགོས་རེད་ཟེར། ད་ཡིན་ན་གདན་ས་མཐིལ་དེ་ཕར་གཏོར་དགོས་རེད་ཟེར། ད་གདན་ས་མཐིལ་གྱི་ནང་ལོགས་ལ་དཔེ་དེ་ད་དེ་ཡོད་རེད་པ། གསུང་རབ་མང་པོ་ཡོད་རེད། རྟེན་ད་མང་པོ་བཞེངས་བཞག་རེད་པ། ཁོང་རྣམ་པ་གོ་དེ་ཡིན་དུས་དེ་ནས་དེ་བུ་མོ་ད་རྒྱལ་མོ་ཟེར་ན་རེད། དེ་ཚོ་གི་དཔེ་ངའི་བལ་གུར་གྱི་ནང་ལོགས་ལ་བལ་ཐག་དེ་གཡོག་ས་གི་ནང་ལོགས་ལ་དཔེ་གསེར་དངུལ་དེ་འདྲ་དུམ་བུ་མཐོང་རྒྱུ་བ་ཞིག་གི་ཡིན། དཔེ་དེ་ཨ་ནི་འཇང་དང་རྐྱང་ཟེར་དུས་གདན་ས་མཐིལ་གྱི་ནོར་བུ་གྲོང་པ་རེད་པ། དེ་ཚོ་མི་ད་ཆང་ཁང་གི་ནང་ལོགས་ལ་གསེར་དངུལ་དུམ་བུ་མཐོང་རྒྱུ་བ་དེ་འདྲ་ཞིག་ད་ཨ་ནི་དེ་བྱས་ནས་དཔེ་ངམ་ཤོད་ལུང་པ་ཐམས་ཅད་ཕྱོགས་གཅིག་ཏུ་རུབ་ནས་ཨ་ནི་ཕར་ཚུར་འཁྲུག་པ་བརྒྱབ་ནས་ད་དེ་འདྲ་བྱས་ཡོང་དགོས་རེད་པ། ད་དེ་འདྲ་ཅིག་བྱས་ཡོང་པ་ཡིན་ན་ད་དཔེ་གསར་པ་རེད་པ། རྙོག་དྲ་ཆེན་པོ། ད་དེ་འདྲ་བྱས་ཡོང་འདུམ་འདྲ་བོ་བརྒྱབ་ན་འདུམ་རྒྱབ་ཐབས་རྩ་བ་ནས་མེད་པ་ད་དེ་འདྲ་ཅིག་ཆགས་སོང་བ་རེད། དེ་དུས་འཇིག་རྟེན་མགོན་པོ་དེ་ཕར་གདན་དྲངས་ཡ་དེ་རྒྱུ་མཚན་ལྔ་གི་ཐོག་ནས་དྲངས་པ་ཡིན་སོང་བ་རེད། ཨ་ནི་རྩེ་བཙུན་འཁྲུག་ན་རྩེ་པོ་དང་བཙུན་པ་གཉིས་འཁྲུག་སོང་ན་དེ་ནི་རྩ་བ་དང་བརྒྱུད་པའི་བླ་མའི་ཞབས་ཏོག་དེ་འགྲོ་གི་མ་རེད། དེ་ནི་ཐམས་ཅད་གཅིག་ནས་གཉིས་ནས་ཐམས་ཅད་ད་རྗེ་རིན་པོ་ཆེ་ཕག་མོ་གྲུ་པའི་སློབ་མ་མ་གྱུར་པ་ཡོད་མ་རེད། ངམ་ཤོད་ལུང་པ། དེ་ནས་དེ་ཚོ་ཚང་མ་ལ་ང་ཚོ་ཞབས་སྙིང་རྗེ་གི་རྗེས་སུ་ཟིན་དགོས་ཀྱི་རེད། དེ་མ་ཟིན་ན་ཁོ་ཚོ་དམག་འཁྲུག་བརྒྱབ་གདན་ས་མཐིལ་གཏོར་དེ་འདྲ་བྱས་ན་ངམ་ཤོད་ལུང་པ་ཁྲག་གི་རྒྱ་མཚོ་ལ་འགྱུར་འགྲོ་གི་རེད། དེ་ནས་འཁྲུག་པ་དེ་ལ་བརྟེན་ནས་ཆོས་པ་ཐམས་ཅད་འཛིང་དགོས་ཡ་འདྲ་བོ་ཆགས་དུས་ཆོས་པ་ཐམས་ཅད་དེ་ཆོས་དང་བྲལ་བའི་ད་དེ་འདྲས་ཅིག་གི་རྒྱུ་མཚན་རྣམ་པ་ལྔ་བཞག་ནས་ཆོས་ཐམས་ཅད་ཕར་དྭགས་ལྷ་སྒམ་པོ་ལ་ཕར་སྤྱན་དྲངས་སོང་བ་ཡིན་ཟེར་བ་དེ། དེ་ཡིན་དུས་ད་དེ་མི་ཚང་མ་དཔེ་དེ་རྣ་བ་འདྲ་བོ་མ་འགྲོ་དེ་འདྲ་ཆགས་པ་རེད། འོ་དེ་ཡོང་འདུག་བ། དེ་ཡིན་དུས་ཁོང་གིས་ད་དེ་ཚང་མ་རྣ་བ་འགྲོ་བ་ཅིག་ཡོང་གི་མ་རེད་དགོངས་ནས་དེ་ནས་ནི་སྟག་ལུང་ཐང་པ་ལ་སོགས་ཀྱི་བུ་སློབ་ཐམས་ཅད་ཕར་གཙང་སར་བཞག་ནས་ཚོགས་ཀྱི་དཀྱིལ་དུ་ད་དེ་ངར་མ་གཏོགས་གཅིག་ལ་འགན་འཁྲི་མེད། འོ་དེ་གསུངས་ནས་དེ་ནས་ཁོང་གིས་དེ་གནང་བ་རེད། དེ་གནང་སོང་དུས་དེ་ནས་གདན་ས་མཐིལ་དེ་ཁོ་གཏོར་བཤིག་བཏང་ཡ་ཡོད་མ་རེད། ཅ་ལག་ཚང་མ་དབོར་སོང་བ་རེད་བ། འོ་ད་དེ་འདྲའི་འདྲ་བོ། པ་བྱུང་བ་རེད། དེ་དུས་ཁོང་གིས་ད་དེ་ངས་དེ་ནཱ་རོ་པའི་དཀའ་བ་12་ལས་དཀའ་བ་ཅིག་ལས་བཞག་ཡོད་གསུངས་ནས་དེ་འདྲ་གསུངས་པ་རེད་ཟེར། ད་དེ་དེབ་ཐེར་སྔོན་པོ་ནང་ལ་ཡོད་རེད་བ། འོ་ད་དེ་རེད། དེ་ཡིན་དུས་དེའི་རྐྱེན་བྱས་ནས་སྟག་ལུང་ཐང་པ་རིན་པོ་ཆེ་དགོངས་པ་རྫོགས་པ་རེད་ཟེར་དེ་དཔེ་ལོ་རྒྱུས་རྩ་བ་ནས་བསྡད་ཀྱི་ཡོད་མ་རེད། ད་དེ་སྟག་ལུང་ཐང་པ་རིན་པོ་ཆེ་གིས་དེ་ད་གདན་ས་དེ་གི་དེར་དེ་རྟེན་དེ་ཚོ་ཕར་དབོར་འགྲོ་དགོས་ཡ་དེ་འདྲའི་ཆགས་ནས་ནག་དེ་ངམ་ཤོད་ལུང་པ་དེ་འཁྲུག་ཡོང་དུས་དེ་ནི་ཁོང་ད་ངམ་ཤོད་ལུང་པ་དེ་སྔོན་མ་བླ་མ་རིན་པོ་ཆེ་གི་གདན་ས་རེད་དེ། ད་ངམ་ཤོད་ལུང་པའི་མི་དེ་འདྲ་ཆགས་ཤག་བསམ། དེ་འདྲ་ཅིག་ཁོང་ནི་ཐུགས་ལ་དཔེ་ཐུགས་མུག་པོ་འདྲ་བོ་བྱུང་ནས་ཐུགས་སྐྱོ་སྣང་འདྲ་བོ་ཞེ་པོ་ཅིག་སྐྱེས་ནས། དེ་གི་རྐྱེན་འདྲ་བོ་བྱས་ནས་སྙུང་གཞི་བཞེས་ཟེར་དེ་ཡོད་རེད་མ་གཏོགས། ཐང་པ་རིན་པོ་ཆེ་དང་འབྲི་གུང་གི་སྐྱོབ་པ་རིན་པོ་ཆེ་ཁོང་རྣམ་གཉིས་ལ་ཕན་ཚུན་ལ་འགལ་བ་བྱུང་ནས་དེའི་རྐྱེན་བྱས་ནས་དེ་དགོངས་པ་རྫོགས་པའི་སྐད་ཆ་ཡོད་མ་རེད། དེ་འགོས་ལོ་ཙཱ་བས་ཀྱི་ཁ་གསལ་པོ་ཞེ་པོ་དེ་གསུངས་བཞག་ཡོད་རེད། དེ་ནས་ང་ཚོ་ཐང་པ་རིན་པོ་ཆེ་རྣམ་ཐར་ག་རེ་མཇལ་བ་ཡིན་ན་ཁྱེད་རང་ཚོ་ཚང་མ་ཐུགས་མཐུན་ཁྲིམས་གཙང་བྱས། ཨ་ནི་ཕན་ཚུན་འགལ་བ་འདྲ་བོ་དེ་ཁ་ཤས་ཀྱིས་ད་ཞུས་ཡོད་ཀྱི་རེད། སྐབས་དེ་དུས་ཨ་ནི་ད་འབྲི་གུང་གིས་དེ་འདྲ་བྱས་ཡོད་ལ་དེ་ཁྱེད་རང་བརྩི་གི་མི་འདུག་ཟེར་དེ་ལབ་ཡོད་ཀྱི་རེད། དེ་རྒྱུ་མཚན་འདྲ་བོ་ག་རེ་ཟེར་ན་ཁོང་གིས་སྟག་ལུང་པ་དང་འབྲི་གུང་པ་འདྲ་བོ་དེ་འདྲ་མ་བྱེད་ཟེར་དེ་མི་དེ་འདྲ་ཆ་ས་ཁྲིད་ས་མ་ཆགས་པ་བྱེད་ཟེར་ཨ་ནི་ཁོང་གིས་ཞལ་གདམས་གནང་འདུག་བ། འོ་དེ་གི་ཐོག་ནས་ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཚོ་གསལ་པོ་རྟོགས་ཐུབ་ཀྱི་རེད་བ། དེ་ཁོང་བླ་མ་རྟོགས་པ་མཐར་ཕྱིན་བསྡད་པ་ཉམས་ལེན་མཐར་ཕྱིན་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཁོང་གི་གནས་ལུགས་ཚང་མ་རྒྱན་གྱིས་མ་གཏོགས་ཅིག་དེ་འདྲ་ཅིག་གི་རྐྱེན་བྱས་ནས་དགོངས་པ་རྫོགས་པ་རེད་ཟེར་ན་དེ་ཁོང་ལ་དམའ་འབེབས་བཏང་བ་རེད་བ། དེ་ཡིན་དུས་ང་ཚོ་ལོ་རྒྱུས་ཤེས་མཁན་ཡིན་ན་དེ་བཤད་སྟངས་ཡག་པོ་འདྲ་ཅིག་སྤྱི་ཚོགས་ཀྱི་རྒྱབ་ལྗོངས་ཧྲིལ་པོ་འདྲ་ཅིག་ཧ་གོ་བ་བྱས་ན་དེ་ནས་ཡག་པོ་ཡོང་གི་འདུག་བ། དེ་མ་གཏོགས་ཅིག་ཕར་ཚུར་གང་བྱུང་མང་བྱུང་འདྲ་བོ་འགྲེལ་བཤད་བརྒྱབ། རང་གི་རང་ན་གཙོ་བོ་འདྲ་བོ་ཞིག་རང་བློ་ཚད་འཛིན་འདྲ་བོ་བྱས་ན་ཡོང་གི་མ་རེད། ད་ང་ཚོས་ད་ལྟ་ངས་བཤད་དེ་ཚོ་འཇིག་རྟེན་མགོན་པོ་གི་རྣམ་ཐར་ཡིག་ཆ་ནང་བཞིན་མ་ཞུས་པ་ཡིན། ད་ང་ཚོ་ཡིག་ཆ་རྙིང་པ་དེ་ཚོ་གཞིར་བཞག་ནས་འགྲེལ་བཤད་རྒྱབ་དགོས་རེད་མ་གཏོགས་སོ་སོ་གི་དད་པ་དག་སྣང་ཕྱོགས་ནས་འགྲེལ་བཤད་རྒྱག་ཡ་ཡོང་གི་མ་རེད་བ། དེ་བཟོ་ལྟ་ཞེ་དྲག་བཟོ་ཡ་ཡོད་མ་རེད་བ། ཁོ་ག་གི་ཡིན་ན་དེ་ག་རང་འོ་དེ་མ་བཞག་ནས་འགྲེལ་བཤད་རྒྱབ་དགོས་ཡ་དེ་ཡིན་དུས་དེ་ག་རང་ཞུས་པ་དེ་འདྲ་ཅིག་ཡིན། ད་དེ་ནས་ཁོང་གི་མཛད་པ་འཕྲིན་ལས་ད་རེ་རེ་ནས་འདི་ཞུ་དགོས་ན་ད་ཕར་ཞུ་ཚོད་འདྲ་བོ་མེད་པ་འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་སློབ་མ་ཡིན་ན་ད་བོད་ཀྱི་ས་ཕྱོགས་སྟོད་སྨད་ཕར་རྒྱ་གར་ཡིན་ན་རེད། ཕར་མ་ཁ་ཆེ་ཡིན་ན་རེད། འཇང་ཡིན་ན་རེད། མི་ཉག་ཡིན་ན་རེད། སྤོ་འབོར་སྒང་ཡིན་ན་རེད། ད་སྤོ་འབོར་སྒང་ཟེར་ན་མ་ཁམས་ཀྱི་ད་ཕར་ད་ལྟ་མ་ལི་ཐང་དང་དེ་ཚོ་གི་མ་ས་འབྲིང་འདྲ་བོ་ཆགས་འགྲོ་གི་རེད་པ། གང་ལྟར་གྱི་ས་ཕྱོགས་ཚང་མ་ལ་མ་ཁྱབ་ས་མེད་པ་དེ་འདྲས་ཀྱི་ད་སློབ་མ་གིས་ཁྱབ་ནས་ད་དེ་འདྲས་ཀྱི་འཕྲིན་ལས་ད་དེ་འདྲས་དེ་བྱུང་བསྡད་ཡོད་རེད་པ། ད་དེ་འདྲས་ཀྱི་འཕྲིན་ལས་དཔེ་མི་སྲིད་པ་ཅིག་བྱུང་བསྡད་ཡོད་རེད། དེ་ཡིན་དུས་དེ་ལ་བརྟེན་ནས་སྟག་ལུང་བཀའ་བརྒྱུད་ཟེར་ཏེ་འདི་ནས་རྦད་དེ་སྤྱིར་གྱི་ད་དྭགས་པོ་བཀའ་བརྒྱུད་ཀྱི་ནང་གསེས་ལ་ཕག་གྲུ་བརྒྱུད་འཛིན་གྱི་ནང་ལོགས་ལ་ཐུན་མོང་མ་ཡིན་པ་སྟག་ལུང་བཀའ་བརྒྱུད་ཟེར་ད་དཔེ་ཡོངས་སུ་གྲགས་ཤིང་གྲུབ་པ་ཟེར་ཡ་འདྲ་བོ་རེད། དེ་དུས་དེ་བོད་ཀྱི་ལོ་རྒྱུས་ཚང་མའི་ནང་ལོགས་ལ་འཁོད་དུ་ཡོད་རེད་པ། ཨོ་དེ་འདྲ་ཅིག་འཁོད་དུ་ཡོད་རེད། ད་དེ་ནས་ཕྱིས་སུ་བོད་འདི་ད་ཧོར་གོང་མ་ཟེར་ན་རེད། དེ་དེང་དུས་ན་ཡོན་ཟེར་གི་རེད་པ། ད་དེ་གི་མངའ་དབང་ལ་ཕར་ཚུད་ནས་དེ་ནས་བོད་ཁྲི་སྐོར་13་ལ་སོགས་པ་ད་དེ་འདྲས་ཀྱི་དུས་ཚོད་བྱུང་བ་རེད་པ། དེ་དུས་ཚོད་བྱུང་བའི་སྐབས་སུ་ད་ནི་ཁྲི་སྐོར་13་གྱི་ནང་ལོགས་ལ་དེ་ནས་ཅིག་ཕག་གྲུ་འབྲི་གུང་དེ་ནས་གཡའ་བཟང་ཚལ་པ་འོ་དེ་འདྲས་བཀའ་བརྒྱུད་ཁག་བཞི་ཧོར་གྱི་རྒྱབ་སྐྱོར་འདྲ་བོ་ཐོབ་ནས་ཁྲི་སྐོར་ཆགས་ཡོད་རེད། དེ་ནས་སྟག་ལུང་ལ་དེ་འདྲས་བྱུང་ཡོད་མ་རེད་དེ། གང་ལྟར་སོ་སོ་གི་ཐབས་མཁས་ཀྱི་མཛད་འཕྲིན་ལ་བརྟེན་ནས་མུ་མཐུད་ནས་མ་ཆོས་བརྒྱུད་འདྲ་བོ་གནས་ཐུབ་ཡ་འོ་དེ་བྱུང་བ་རེད་པ། ད་ཕྱིས་སུ་ཁྲི་སྐོར་ཡོད་ན་ཡང་དེ་ནས་ཚལ་པ་དང་གཡའ་བཟང་གཉིས་དེ་ད་རྦད་དེ་རྒྱུན་འདྲ་བོ་དཔེ་ནུབ་ནས་དེང་སང་ད་དཔེ་ཆ་ཙམ་མ་གཏོགས་ཅིག་གི་མེད་པ་ཉམས་ཆག་འདྲ་བོ་དེ་འདྲས་སོང་བ་རེད་པ། དེ་ནས་ད་ཁྲི་སྐོར་ཡོད་པ་ཡིན་ན་ཡང་ད་ཁོ་ཆོས་དང་ཚང་མ་མཉམ་དུ་ཉམས་ཆག་འདྲ་བོ་སོང་བ་རེད། ད་དེ་གི་ཡིན་དུས་རྦད་དེ་བླ་མ་དེ་ཚོ་དཔེ་ཐབས་མཁས་པོ་ཐུགས་རྗེ་ལྡན་པོ་ཡུལ་དང་དུས་དང་འོ་ད་མཐུན་པ་འོ་ད་དེ་འདྲས་ཀྱི་མཛད་པ་འཕྲིན་ལས་མང་པོ་ཞིག་འོ་ད་བསྐྱངས་བསྡད་པ། བཀའ་དྲིན་ལ་བརྟེན་ནས་དེ་ནས་དུས་ཕྱིས་ཀྱི་བར་དུ་ད་ཁོ་ཅིག་ཉམས་པ་འདྲ་བོ་མེད་པ་གནས་ཐུབ་ཡ་དེ་བླ་མ་གོང་མ་གིས་ད་རྨང་གཞི་འདྲ་བོ་བཟོས། དེ་ནས་ཀྱི་དེ་ལ་རྨང་གཞི་བརྟེན་ནས་ད་བླ་མ་རྗེས་མ་རྗེས་མ་ཚང་མ་གིས་མཛད་འཕྲིན་འདྲ་བོ་དེ་ཚོ་མ་གོང་མའི་རྒྱུན་བསྐྱངས་ཡོང་པར་བརྟེན་ནས་བྱུང་བ་རེད་པ། དེ་ཡང་ལམ་ཕྱོགས་འདྲ་བོ་གཅིག་ནོར་བ་ཡིན་ན་དེ་ནས་མེད་ས་ཁ་ཅིག་ཆགས་འགྲོ་གི་རེད་པ། དེ་ཁོ་འཇིག་རྟེན་གྱི་ཆོས་ཉིད་ཅིག་རེད་པ། དེ་འདྲས་ཀྱི་མ་ལོ་རྒྱུས་ཞིབ་ཆ་འདྲ་བོ་བཤད་ན་ད་བོད་ཀྱི་ད་དུས་རབས་སོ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 ་ཡོན་རྒྱལ་རབས་སྐབས་ཡིན་རེད། དེ་ནས་མིང་གི་རྒྱལ་རབས་སྐབས་རེད། ད་མིང་རྒྱལ་རབས་སྐབས་ལ་དེ་ནས་ད་སྟག་ལུང་ལ་དཔེ་དེ་གོ་ས་འདྲ་བོ་དེ་ཚོ་དཔེ་རག་རེད་པ། བཀྲ་ཤིས་དཔལ་ཁོང་རྣམ་པར་དཔེ་ཆ་བཀྲ་ཤིས་དཔལ་བརྩེགས་ཡིན་པ་དེ་འདྲས་མ་བྱུང་བ་རེད། ད་དེ་ལ་བརྟེན་ནས་ཡང་ཁོ་སྟོབས་ཤུགས་འདྲ་བོ་ཏོག་ཙམ་ཡར་ཆེ་རུ་འགྲོ་ཡ། དེ་ལ་བརྟེན་ནས་དེ་ནས་ཆོས་བརྒྱུད་དེ་མར་གནས་ཡ་དེ་བྱུང་བ་རེད་པ། དེ་ནས་ཡར་ལྡང་མར་ལྡང་བྱེད་སྟངས་དེ་ནི་ཡོངས་གྲགས་འདྲ་བོ་རེད། སངས་རྒྱས་དབང་གི་སྐབས་ཀྱི་ད་ཚ་བོ་གཉིས། སངས་རྒྱས་ཡར་བྱོན་གྱི་སྐབས་ཀྱི་ཚ་བོ་གཉིས་དེ་ལ་ནང་འདྲ་བོ་མ་མཐུན་པ་བརྟེན་ནས་དེ་ནས་གཅིག་མར་ཕེབས་སོང་དུས་དེ་ནས་ད་ཡེ་ཤུ་ལ་རིན་པོ་ཆེ་ཟེར་ཡ་དེ་བྱུང་ནས་དེ་གཉིས་ཁོང་རྣམ་གཉིས་ཡང་མ་མཐུན་པ་དེ་དཔེ་འཕྲིན་ལས་སུ་གྱུར་ནས་རྐྱེན་ངན་གྲོགས་སུ་ཤར་ནས་དཔེ་མི་སྲིད་པའི་ཡག་པོ་བྱུང་ནས་སྟག་ལུང་ཡར་ལྡང་མར་ལྡང་གཉིས་བྱུང་ནས་ཨ་ནི་སྟག་ལུང་གི་འཕྲིན་ལས་དེ་དཔེ་མི་སྲིད་པའི་མར་ཡང་ཁམས་ཕྱོགས་ལ་གྲ་རྒྱས་པོ་ཡོང་ཡག་གི་དཔེ་རྟེན་འབྲེལ་འདྲ་བོ་ཆེན་པོ་ཞེ་པོ་ཅིག་མར་འགྲིག་སོང་རེད་པ། ད་དེ་འདྲས་ཞིག་རེད། དེ་མ་ཚད་པའི་དེ་ནས་རིན་པོ་ཆེ་དེ་ཕྱིས་སུ་ཡིན་ན་ཡང་ད་ལྟ་ང་ཚོ་ཡེར་པ་བཀའ་བརྒྱུད་ཀྱི་གདན་ས་དེ་རིན་པོ་ཆེ་གི་འཛིན་སྐྱོང་སྤེལ་དགོས་ཡ་དེ་འདྲས་ཀྱི་ལོ་རྒྱུས་བྱུང་འདུག་དེ་ཡིན་དུས་དཔེ་རིན་པོ་ཆེ་གི་བླ་མ་དེ་ཚོ་དཔེ་རླབས་ཆེན་དཔེ་མི་སྲིད་པ་དེ་འདྲས་ཞིག་ཡོད་པ། དེ་ནས་ཡེར་པ་དེ་ཚོ་ཡིན་ན་ཡང་སྐབས་དེ་དུས་ཕར་ཉམས་ཆག་འདྲ་བོ་ཞེ་པོ་ཅིག་མར་རྒྱུག་འགྲོ་ཡོད་པ། འོ་ད་དེ་འདྲས་ཀྱི་གནས་སྟངས་བྱུང་བསྡད་ཡོད་རེད་པ། ད་དེ་ཚོ་རེ་རེ་ནས་མར་ཞུ་མ་དགོས་བྱས། ད་ང་དེ་དེ་ནས་ཅིག་རགས་རིམ་རགས་རིམ་ཁ་ཤས་ཁ་ཤས་མ་གཏོགས་ཞུས་ཡོད་མ་རེད། དེ་ཁོ་རྒྱུས་མངའ་ཞེ་དྲག་ཡོད་མ་རེད་པ། རྒྱུས་མངའ་མེད་དུས་དེ་ནས་འགྲེལ་བཤད་རྒྱབ་དགོས་ན་ཁག་ ཁག་པོ་རེད། ངས་ཁ་སང་ནས་ཞུས་པ་ཡིན་པ། མ་ཤེས་པ་ཡིས་ཤེས་བྱ་ལ་རྣམ་གཞག་བྱེད་པ་མཚང་ཡིན་ཏེ། དེ་ནས་འགྲེལ་བཤད་ཞེ་དྲག་བརྒྱབ་ན་དེ་ནོར་འཁྲུལ་ཆགས་འགྲོ་གི་རེད། རྩ་བའི་གི་ད་ཁོ་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་རང་གཞིར་བཞག་ནས་མར་གོ་བ་འདྲ་བོ་ལེན་ན་ལེན་མ་ཐུབ་པ་གང་ཡང་མ་རེད། ད་དེའི་ནང་ལོགས་ལ་ཅིག་མ་ཚང་པ་དང་དེ་འདྲས་ཀྱི་ཡོད་མ་རེད། དེ་ཡིན་ན་ད་ང་ཚོ་ལོ་རྒྱུས་འདྲ་བོ་མར་ཁྱོན་ཡོངས་ནས་ཅིག་མར་བལྟས་པ་ཡིན་ན། ད་དུས་རབས་སོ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 ་གི་སྟག་ལུང་གི་བླ་མ་བརྒྱུད་པ་དང་འབྲེལ་བའི་ཐོག་ནས། ད་དེའི་སྐབས་དེ་དུས་ཀྱི་ས་དགེ་རྙིང་གསུམ་ག་འདྲས་ཡིན་ན། དེ་ཚོ་མཉམ་དུ་འབྲེལ་བ་ག་འདྲས་ག་འདྲས་ཡོད་ན། དེ་ཚོ་དང་གི་རྣམ་ཐར་དེ་ཚོ་གཟིགས་ཐུབ་པ་ཡིན་ན་ཕར་ཞིབ་ཆ་འདྲ་བོ་ཆེ་རུ་དེ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ད་སྟག་ལུང་ངག་དབང་གྲགས་པ་ཟེར་དུས་སྟག་ལུང་གི་བླ་རབས་ནང་ལོགས་ལ་ཡང་དཔེ་དེ་སྟག་ལུང་གི་བསྟན་པ་ཡར་རྒྱས་འགྲོ་ཡ། མངའ་ཐང་ཡར་རྒྱས་འགྲོ་ཡ། དཔེ་མི་སྲིད་པའི་མཁས་བཙུན་གྲུབ་པ་ཆེན་པོ་ཅིག་རེད་བ། ཁོང་འདྲ་བོ་ཡིན་ན་སྤྱི་ལོ་1418་རབ་བྱུང་བདུན་པ་གི་ས་ཁྱི་ལོ་ལ་དེ་འདྲའི་འཁྲུངས་པ་རེད། དེ་ནས་ད་ཁོང་དགུང་ལོ་44། ལྕགས་སྦྲུལ་སྤྱི་ལོ་གཅིག་དེ་རེད་བ། 1400། འོ་ད་61་ལ་དེ་སྟག་ལུང་གི་ཁྲི་ཐོག་ལ་ཕེབས། དེ་ནས་ད་དགུང་ལོ་79་ལ་མྱ་ངན་ལས་འདས་སོང་བ་དེ་འདྲ་འདྲ་བོ་ཅིག་ཡིན་ན། དཔེ་དེ་ད་དཔེ་གསན་རྒྱ་ཆེན་པོ་བླ་ན་མ་མཆིས་པ་ཅིག་རེད། ད་ལ་ཕྱི་གངས་ཀྱི་ར་བ་དང་དེ་ནས་པད་མ་ཆོས་སྡིངས་དང་དེ་འདྲའི་ག་ས་ག་ལ་ཕེབས་ནས་དཔེ་དེ་གདམས་པ་མང་པོ་ཅིག་གསན་ནས། ད་དེ་འདྲའི་གི་དཔེ་དེ་འཕྲིན་ལས་འདྲ་བོ་ཅིག་ཆེན་པོ་ཅིག་བྱུང་སོང་ལ། ཕྱིས་སུ་ཡིན་ན་ཡང་ད་ཁོང་སྐུ་མདུན་ལ་དཔེ་དེ་སྤྱིར་བཏང་གི་ད་བོད་ཀྱི་བླ་མ་མཁས་གྲུབ་ཆེན་པོ་མང་པོ། དཔེ་ས་སྐྱ་གི་པཎ་ཆེན་ཤཱཀ་ཆོས་པ་ལ་སོགས་པ་དང་། དེ་ནས་ད་བཀའ་བརྒྱུད་ཕྱོགས་ལ་ཟེར་ན་སངས་རྒྱས་མཉན་པ་དང་། དེ་ནས་ཞྭ་དམར་བཞི་པ་དང་། དེ་ནས་མང་པོ་ཅིག་གི་དེ་འདྲའི་གི་གཏུགས་ས་འདྲ་བོ་ཆགས་ནས། གདམས་པ་གི་མཛོད་འདྲ་བོ་དེ་ཆགས་ནས། ཨ་ནི་དཔེ་ཆོས་བརྒྱུད་ཚང་མ་ལ་དཔེ་མི་སྲིད་པའི་གི་བཀའ་དྲིན་བསྐྱངས་བཞག་རེད། དེ་ཡིན་དུས་ཁོང་གིས་ད་གསུངས། སྐབས་དེ་དུས་ཁོང་གི་བརྒྱུད་པའི་གི་ད་ཆོས་དེ་ཚོ་ག་འདྲས་ག་འདྲས་ཡིན་མིན་ཞིབ་ཆ་འདྲ་བོ་ད་ལྟ་གསན་ཡིག་བྱས་ཡོད་མ་རེད་དེ། ཨ་ནི་ཀརྨ་ཞྭ་དམར་བཞི་པ་ཆོས་ཀྱི་གྲགས་པ་གི་གསུང་འབུམ་གྱི་མ་པ་རེད། དེའི་གསན་ཡིག་ནང་ལོགས་ལ་གཟིགས་པ་ཡིན་ན། དེ་ནི་ཁོང་གིས་དེ་ཡོད་རེད། སྟག་ལུང་ཀུན་སྤངས་ཨ་ནི་ངག་དབང་གྲགས་པ་གི་སྐུ་མདུན་ལ་འདི་འདྲས་འདི་འདྲས་འདི་འདྲས། དབང་འདི་འདྲས་འདི་འདྲས་གསན་པ་ཡིན། ཆོས་སྐོར་འདི་འདྲས་འདི་འདྲས་གསན་པ་ཡིན་ཟེར་དུས། དེ་ནས་ཅིག་མར་པ་གི་ལུགས་དང་། དེ་ནས་ཅིག་དྭགས་པོ་དང་ཕག་གྲུ་དང་འབྲི་གུང་དང་། ད་དེ་ནས་རས་ཆུང་སྙན་བརྒྱུད་དང་ངམ་རྫོང་སྙན་བརྒྱུད་དང་། དེ་རྦད་དེ་ཆོས་སྐོར་མང་པོ་ཅིག་དེ་ནས་གསན་པ་གི་གསན་ཡིག་ནང་ལོགས་ཁུག་བསྡད་ཀྱི་འདུག་བ། དེ་ཚོ་ཡིན་ནའང་ད་སྟག་ལུང་གི་ལོ་རྒྱུས་ནང་ལོགས་ལ་གལ་ཆེན་པོ་ཆགས་པ་རེད་བ། ཁོང་གི་གཞན་དག་གི་ཆོས་རྒྱུན་དཔེར་བཞག་པ་ནི། ཁོང་གི་སློབ་མ་དེ་ཚོ་ཡིན་ན་ཡང་གཅིག་ལས་གཅིག་ད་རྦད་དེ་འཇོན་པ་འདྲ་བོ་དེ་འདྲ་བྱུང་སོང་བ་འདི་རེད། གལ་འགངས་ཆེན་པོ་ཆགས་པ་རེད་དེ། སྟག་ལུང་ཙམ་མ་ཡིན་པ་དཔེ་ཆ་བཞག་ན་འབྲི་གུང་བཀའ་བརྒྱུད་ལ་ཆ་མཚོན་པ་ཡིན་ན། ད་དེ་དུས་འབྲི་གུང་བཀའ་བརྒྱུད་ཀྱི་ཆོས་རྒྱུན་སྤྱིར་བཏང་གི་བརླག་ཚར་བ་རེད། ད་ཁོང་ལ་བརྟེན་ནས་ཡང་འབྲི་གུང་གི་ཆོས་རྒྱུན་ལ་རྦད་དེ་སླར་གསོ་བྱུང་བ་རེད། དེ་ནས་ཁོང་ལ་བརྟེན་ནས་སླར་གསོ་བྱུང་ཡ་དེ་གང་རེད་ཟེར་ན། ཁོང་ཡར་ཕེབས་ནས་པད་མ་ཆོས་སྡིངས་ལ་སོགས་པ་དེ་འདྲས་ལ་ཕེབས། དེ་ནས་བོ་དོང་པཎ་ཆེན་ལ་བསྟེན། ད་དགེ་སློང་གི་སྡོམ་པ་ཞུ་ཡ་ན་དེ་ཚོ་ཞུས་ནས་ལ་ཕྱི་གངས་ཀྱི་ར་བ་ལ་ཕེབས་དུས། དེ་དུས་ལ་ཕྱི་ལ་ཡ་དེ་ནས་འདུལ་བ་འཛིན་པ་ངག་དབང་རྒྱལ་མཚན་ཟེར། ད་རྦད་དེ་ཡང་ཆོས་ཕུན་སུམ་ཚོགས་པ་མང་པོ་ཅིག་གི་བདག་པོ་གྱུར་བསྡད་པ། ཁོང་ལ་ཕྱི་པ་ནམ་མཁའ་རྒྱལ་མཚན་གྱི་སློབ་མ་རེད། ལ་ཕྱི་པ་ནམ་མཁའ་རྒྱལ་མཚན་དེ་འབྲི་གུང་22་པ་དང་། ཨ་ནི་སྨན་ཁུམ་འོད་ཟེར་སེང་གེ་གཉིས་ཀྱི་ད་སློབ་མ་རེད་བ། ད་དེ་ལ་འབྲི་གུང་གི་ཆོས་སྐོར་ཆ་ཚང་ཡོད་རེད། དེ་ཡིན་དུས་ཁོང་གིས་ད་ཚོ་ཆ་ཚང་ཞུས་པ་རེད། ཞུས་པའི་སྐབས་སུ་དེ་ནས་འདུལ་འཛིན་ངག་དབང་རྒྱལ་མཚན་གྱིས་ད་འབྲི་གུང་ནང་ལོགས་ལ་ད་འབྲི་གུང་བཀའ་བརྒྱུད་སྤྱིར་བཏང་གི་རྩ་བརླག་ཕྱིན་བཞག་ཟེར། ཁྱོན་ནས་མེད་པ་དེ་འདྲ་ཞིག་ཆགས་བཞག་ཟེར་གོ་གི་འདུག་ཟེར། ད་ང་ནི་ལོ་སླེབས་སོང་རེད་ཟེར། ད་ཁྱེད་ཀྱིས་ཡིན་གཅིག་མིན་གཉིས་ཀྱིས་འབྲི་གུང་གི་ཆོས་སྐོར་དེ་ཚོ་མར་འཕྲོ་ལུས་བྱེད་རོགས་གྱིས་གསུངས། དེ་ནས་ཁོང་གིས་ཞལ་བཞེས་གནང་། ཞལ་བཞེས་གནང་ཡོང་དུས་དེ་ནས་ད་དུང་འདུལ་བ་འཛིན་པ་ངག་དབང་རྒྱལ་མཚན་གྱིས་ད་ཁྱེད་ཀྱིས་དེ་དབུ་མནའ་བཞེས་རོགས་གྱིས་ཟེར། ང་དཔེ་བློ་གཏད་འདུག་གསུངས། དེ་ནས་ཁོང་གིས་མནའ་བཞེས་བྱས། ངས་ངེས་པར་དུ་མར་འདི་དབང་ལུང་ཁྲིད་གསུམ་ཆ་ཚང་འབྲི་གུང་ལ་མར་ཕུལ་ཆོག་ཟེར། ཁོང་གིས་དབུ་མནའ་འདྲ་བོ་དེ་འདྲ་བཞེས། དེ་ནས་དེའི་སྐབས་དེ་དུས་ད་འབྲི་གུང་དེ་དཔེ་དགེ་ལུགས་ལ་འགྱུར་ནས་དཔེ་ལོ་60་ཐམ་པ་ཏག་ཏག་དགེ་ལུགས་ཆགས་སོང་རེད་བ། དཔེ་ཡིན་དུས་དཔེ་དབང་རྒྱུན་ལུང་རྒྱུན་ཁྲིད་རྒྱུན་ཚང་མ་ཆད། ཚང་མ་དགེ་ལུགས་ཆགས་སོང་རེད། དེ་འདྲའི་སྐབས་ཅིག་རེད། དེ་ཡིན་དུས་དེ་ནས་སྐབས་དེ་དུས་ཀྱི་ད་འབྲི་གུང་གི་གདུང་རྒྱུད་འཛིན་པ་དེ་དེར་དབང་རིན་པོ་ཆེ། དབང་རིན་པོ་ཆེ་གིས་རྩད་གཅོད་བཏང་ཡོང་དུས་དེ་ནས་ད་ཁོང་ལ་ཡོད་པ་དེ་ཧ་གོ་ནས། དེ་ནས་ཐང་འབྲོག་ལ་ཕེབས་ནས་དེ་ཐེངས་གཉིས་སུ་ཕེབས་ནས་གདམས་པ་དེ་ཚོ་ཆ་ཚང་གསན་ནས། ད་དེ་འདྲའི་དེ་ནས་དཔེ་དེ་ད་འབྲི་གུང་གི་ཆོས་ཚང་མ་སླར་གསོ་གནང་ཡོད་རེད། དཔེ་དེ་བཀའ་འབུམ་ཁག་གི་ལུང་། དེ་ནས་ཞིག་ད་དབང་ཁྲིད་ད་ཕྱག་ཆེན་ཆོས་དྲུག་ཟེར་ཡོད་མ་རེད། ཟབ་ཆོས་ཟེར་ཡོད་མ་རེད། ཆ་ཚང་དེ་ཁོང་ནས་ཚུར་དེ་འདྲ་ཞུས་བཞག་པ་རེད། དེ་ཡིན་དུས་འབྲི་གུང་ཆོས་བརྒྱུད་ལ་དཔེ་མི་སྲིད་པའི་བཀའ་དྲིན་བསྐྱངས་བཞག་པ་རེད། དེ་ག་ནང་བཞིན་པའི་ད་སྙན་བརྒྱུད་ཀྱི་སྐོར་ཡིན་ན་རེད། ཨ་ནི་ཞི་བྱེད་ཀྱི་སྐོར་ཡིན་ན་རེད། ཤངས་པ་གི་སྐོར་ཡིན་ན་རེད། ཀམ་ཚང་གི་སྐོར་ཡིན་ན་མང་པོ་ཅིག་ལ་ད་ཁོང་བླ་ན་མ་མཆིས་པའི་གི་ཁྱོན་ཡོངས་ལ་དཔེ་དེ་ཤུགས་རྐྱེན་ཆེན་པོ། འོ་ད་དེ་འདྲ་ཅིག་གི་ཐེབས་བསྡད་པ་གི་སྐྱེས་བུ་ཆེན་པོ་ཅིག་དེ་རེད། དེ་ཡིན་དུས་དེའི་སྐོར་དེ་ཚོ་ཆ་ཚང་འདྲ་བོ་ཅིག་ད་མཁྱེན་པ་ཡིན་ན་དེ་སྟག་ལུང་གི་གཟི་བརྗིད་རེད་བ། ད་དེ་འདྲས་ཅིག་ལབ་དེ་དུས་ཁོ་འབྲི་གུང་སྐོར་ཅིག་ལབ་བསྡད་འདུག་དེ་འདྲས་དགོངས་སྲིད་ཀྱི་རེད། དེ་འདྲ་སྟག་ལུང་གི་གཟི་བརྗིད་ཆེན་པོ་ཅིག་རེད། དེ་ད་ལྟ་འབྲི་གུང་གི་དཔེ་ཕྱག་ཆེན་ཆོས་དྲུག་བརྒྱུད་པའི་ནང་ལ་ཁོང་གི་མཚན་དེ་ཚོ་འཁོད་བསྡད་ཡོད་རེད། དེ་ཡིན་དུས་བྱེ་ཐང་རིན་པོ་ཆེ་གིས་ཡང་སྟག་ལུང་གི་སྒྲུབ་སྐོར་དང་དེ་འདྲ་མང་པོ་ཅིག་གི་དབང་ལུང་ཁྲིད་གསུམ་ཚང་མ་ཞབས་དྲུང་རིན་པོ་ཆེ་ལ་ཞུས་ནས་ཕར་མར་སྤྲུལ་དང་ཞབས་དྲུང་ལ་ཕུལ་གྱི་ཡོད། ཕུལ་རྒྱུ་མཚན་ཅི་རེད་ཟེར་ན། སྔོན་མ་ད་ང་ཚོ་འབྲི་གུང་དཔེ་དེ་ཉག་ཕྲ་བའི་སྐབས་ལ་དཔེ་སྟག་ལུང་བཀའ་དྲིན་ཆེ་ཤོས་རེད། ཨ་ནི་དེ་ཡིན་དུས་ད་ལྟ་ཡིན་ན་ཡང་ཕར་བཀའ་དྲིན་འདྲ་བོ་གསོ་ཐུབ་ཡག་དེ་འདྲ་གནང་གི་ཡོད་གསུང་གི་འདུག་དེ་ཡིན་དུས་ཁོ་ལོ་རྒྱུས་ཀྱི་གནད་འགག་འདྲ་བོ་ཤེས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ནས་ད་ལྟ་སྟག་ལུང་ཆོས་འབྱུང་ འབྱུང་གི་ནང་ལོགས་ལ་མཇལ་བ་ཡིན་ན་ཡང་ཁོང་གི་ད་སློབ་མ་གཅིག་མང་ཐོས། པཎ་ཆེན་གསུང་རབ་མང་ཐོས་ཟེར་གི་རེད། མང་ཐོས་དཀོན་མཆོག་རིན་སྣང་ཡང་ཟེར་གི་རེད། འོ་དེའི་སྐོར་དེ་དམིགས་བསལ་གསུངས་ན་དཔེ་མི་སྲིད་ཡག་པོ་རེད། ད་ཁོང་འཁྲུངས་ཡུལ་འདྲ་པོ་བྱས་ན་དྭགས་པོ་འདྲ་པོ་རེད། དེ་ནས་ཆོས་ལུགས་བྱས་ན་ས་སྐྱ་རེད། ཕྱིས་སུ་དེ་ནས་ད་ཀརྨ་གི་ཀམ་ཚང་གི་ད་ལྟ་ང་ཚོ་ཀརྨ་ཆོས་གྲགས་རྒྱ་མཚོ་གི་ཁོང་གི་སློབ་མ་ཆགས། དེ་ནས་མཆིམས་ཕུ་གི་བླ་མ་འདྲ་པོ་མཛད་ནས་མཆིམས་ཕུ་སྒྲུབ་གྲྭ་གི་བླ་མ་མཛད་དེ་ཉིན་དེ་འདྲས་ཅིག་རེད། དེ་ནས་ཁོང་སྟག་ལུང་དེ་ངག་དབང་གྲགས་པ་སྐུ་མདུན་ལ་མཇལ་ནས་དེ་ནས་དགོངས་གཅིག་འདྲ་པོ་ཅིག་གནང་རོགས་ཞེས་ཞུ་དུས། དེ་ནས་ཁོང་གིས་ད་ངས་དགོངས་གཅིག་གནང་གི་མ་རེད། ཁྱོད་ས་སྐྱ་པ་ལ་ངས་འབྲི་གུང་གི་ཆོས་བཤད་གི་མ་རེད། དེ་བཤད་ན་ཆོ་ཡོད་མ་རེད། ཨ་ནི་ཁྱོད་ཀྱིས་འཆད་ཉན་ནི་བྱེད་གི་མ་རེད་གསུངས་ནས། དེ་ནས་ཁོང་གིས་འཆད་ཉན་བྱེད་གི་ཡིན་གསུངས་དུས། ཨ་ནི་ཁྱོད་ཀྱིས་ལོ་རེ་རེ་ཐེངས་རེ་རེ་མ་བྱས་པའི་འཆད་ཉན་བྱེད་ཨ་གསུངས་ནས། དེ་ནས་ད་པཎ་ཆེན་གསུང་རབ་མང་ཐོས་ཀྱི་དེབ་ཞལ་བཞེས་གནང་ནས། དེ་ནས་ཁོང་གིས་ལོ་རེ་རེ་དགོངས་གཅིག་ཚར་རེ་འཆད་ཡག་དེ་འདྲས་ཀྱི་དམ་བཅའ་བཞག་དེ་ནས་རྗེས་སུ་ཁོང་གིས་ད་ཀརྨ་བདུན་པ་ཆོས་གྲགས་རྒྱ་མཚོ་གི་དགོངས་པ་དང་དགོངས་གཅིག་པ་ཟུང་དུ་འབྲེལ་བའི་ཐོག་གི་དེ་འདྲས་ཀྱི་བསྟན་བཅོས་འོ་དེ་འདྲས་བརྩམས། དེ་མ་ཟད་པའི་ད་གསུང་རབ་ཐམས་ཅད་ཕྱོགས་གཅིག་སྤུངས་བཞག་པའི་ནང་ཁྱོད་གང་གདམ་གྱི་ཡིན་ཟེར་ན་ང་དགོངས་གཅིག་གདམ་གྱི་ཡིན་ཟེར་དེ་འདྲས་གསུངས་པ་རེད། ད་དེ་འདྲས་ཀྱི་འཕྲིན་ལས་ཅིག་བྱུང་བ་རེད་བ། དེ་ཡང་སྟག་ལུང་ངག་དབང་གྲགས་པའི་མཛད་རྗེས་རེད་བ། ད་དེ་འདྲས་ཀྱི་ང་ཚོ་མཛད་རྗེས་དེ་ཚོ་རིམ་པས་རིམ་པས་ཅིག་བཤད་ན་དེ་དཔེ་མི་སྲིད་པའི་གི་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་གལ་འགངས་ཆེན་པོ་གཅིག་རེད། དེ་ནས་ཡང་དེ་སྟག་ལུང་གི་རྣམ་ཐར་གྱི་ནང་ལོགས་ལ་ཅིག་ཀ་བཞི་ཀ་དྲུག་ཟེར་ཡ་དེ་ཡོང་གི་ཡོད་རེད། འབའ་རོམ་གྱི་ལོ་རྒྱུས་ནང་ལོགས་ལ་ཀ་བཞི་ཀ་དྲུག་ཟེར་ཡ་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཕན་ཚུན་འབྲེལ་བ་འདྲ་བོ་ག་འདྲ་ཡོད་ན། སྤྱིར་བཏང་བཞུགས་ས་དེ་ཀ་གྲངས་ཀྱི་ཐོག་ནས་རེད། དེ་ནས་ད་འབའ་རོམ་དང་སྟག་ལུང་གི་འབྲེལ་བ་འདྲ་བོ་ཅིག་ཡོད་པའི་ལོ་རྒྱུས་ཅིག་ད་དེ་སྟག་ལུང་ཡིག་ཆའི་ནང་གསལ་གྱི་ཡོད་མ་རེད་དེ། ཇོ་ནང་ཏཱ་ར་ནཱ་ཐ་གི་རྣམ་ཐར་ནང་ལོགས་ལ་འཁོད་ཡོང་གི་ཡོད་རེད། ཇོ་ནང་ཏཱ་ར་ནཱ་ཐ་དེ་ཁོང་སྟག་ལུང་དེ་རེད་བ། ཀུན་དགའ་བཀྲ་ཤིས་རྒྱལ་མཚན་སྐུ་མདུན་ལ་ད་བསྙེན་པར་རྫོགས་པའི་དེ་འདྲ་ཅིག་དེ་གི་མཁན་པོ་འདྲ་བོ་རེད། དེ་ཡིན་དུས་སྟག་ལུང་དེ་འབྲེལ་བ་ཆེན་པོ་རེད། ཁོང་དང་སྟག་ལུང་བར་ལ་ད་མཛད་པ་ག་འདྲ་ག་འདྲ་ཡོད་མེད་ཁོང་གི་རྣམ་ཐར་ནང་ལ་དཔེ་སྟག་ལུང་ཡིག་ཆའི་ནང་མི་གསལ་བ་མང་པོ་ཅིག་གསུངས་ཀྱི་ཡོད་རེད། དེའི་ནང་ལོགས་ཁོང་གིས་ཅིག་སྟག་ལུང་བར་ད་ལྟ་མ་ལོ་ཨ་ནི་རྒྱུད་སྡེ་ཁག་གི་དབང་གནང་པའི་སྐོར་དང་། ལྷག་པར་དུ་དེ་ནས་ཁོང་གིས་ཨ་ནི་རྗེ་འབའ་རོམ་པའི་གི་ད་དངུལ་སྐུ་རིན་པོ་ཆེ་ལ་སོགས་པའི་འབའ་རོམ་གྱི་རྟེན་ཚང་མ་ཨ་ནི་སྟག་ལུང་ལ་ཕེབས་འདུག་ཟེར། དེ་ཚོ་ཚང་མ་དཔེ་མཇལ་ཡག་གི་དེ་འདྲ་གོ་སྐབས་བྱུང་། ཨ་ནི་ལྷག་པར་དུ་ཅིག་འབའ་རོམ་པའི་གི་མགུར་དེ་ཚོ་ཅིག་ཁོང་གིས་མར་ཀློག་ཡོང་དུས་ཁོང་ལ་བག་ཆགས་འདྲ་བོ་སད་ཡག་བྱུང་སོང་བ་རེད། དེ་ཡིན་དུས་ད་སྐབས་དེ་དུས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཕ་གི་བྱང་གི་འབའ་རོམ་དེ་ལ་དཔེ་ཉམས་ཆག་འདྲ་བོ་བྱུང་། དེ་ནས་རྟེན་དེ་ཚོ་ཚུར་སྟག་ལུང་གིས་ཚུར་གདན་འདྲེན་ཞུས། ཨ་ནི་སྟག་ལུང་གིས་བདག་པོ་འདྲ་བོ་བརྒྱབ་ནས་འོ་དེ་འབའ་རོམ་ལ་སྟག་ལུང་གིས་ཞབས་ཏོག་ཞུས་བསྡད་པ་འོ་དེ་མཚོན་གྱི་ཡོད་རེད་བ། དེ་ཚོ་ཡང་ཅིག་འབའ་རོམ་བཀའ་བརྒྱུད་ཀྱི་ལོ་རྒྱུས་ཐོག་ནས་བཤད་ན་ཡང་དེ་ཤེས་དགོས་ཡ་ཅིག་རེད། འབའ་རོམ་དེ་དེང་སང་ཉམས་ཆག་འདྲ་བོ་ག་འདྲས་ག་འདྲས་བྱུང་བའི་ལོ་རྒྱུས་ཁ་གསལ་ཞེ་དྲག་རྙེད་ཀྱི་ཡོད་མ་རེད། སོག་པོའི་དམག་དང་པོ་སྒང་ལ་གཏོར་སོང་རེད་ཟེར་ཡ་འདྲ་བོ། ད་ཡང་ལོ་རྒྱུས་ཁ་ཤས་བལྟས་ན་དེའི་རྗེས་སུ་ཡོད་པའི་བཟོ་འདྲ་འདུག་ཟེར་མ་གཏོགས་རྙེད་ཀྱི་མི་འདུག་བ། དེ་ཧ་གོ་དགོས་ཡ་གལ་ཏེ་ཡིན་དུས་ངས་དེ་ཞུས་པ་ཡིན། དེ་མ་ཚད་ཡང་དེ་ཁོང་རྭ་སྒྲེང་ཐེངས་ཁ་ཤས་དེ་སྟག་ལུང་ཐེངས་ཁ་ཤས་ཕེབས་པ་རེད། དེ་ནས་གཅིག་ཕེབས་པའི་སྐབས་སུ་ཁོང་རྭ་སྒྲེང་ལ་ཕེབས་པའི་སྐོར་ཡོད། རྭ་སྒྲེང་ལ་ཕེབས་དུས་དེ་རྭ་སྒྲེང་དེ་ཟེར་ན་དེ་དུས་ད་དེང་སང་སྟག་ལུང་གིས་འཛིན་སྐྱོང་གནང་གི་འདུག་གསུངས་པ་རེད། དེ་ཡིན་དུས་ཡང་དེ་སྟག་ལུང་ཡིག་ཆའི་ནང་གསལ་གྱི་ཡོད་མ་རེད། དེ་གི་ཐོག་ནས་བྱས་ན་ཡང་དེ་སྟག་ལུང་དེ་དུས་དཔེ་དེ་སྟོབས་ཤུགས་འདྲ་བོ་ཆེན་པོ་ཟེར་དགོས་རེད། དེ་ཅིག་གང་ལྟར་མཛད་འཕྲིན་འདྲ་བོ་ཆེན་པོ་ཡོད་པ་དེ་གསལ་བཤད་བྱེད་ཐུབ་ཀྱི་ཡོད་རེད་བ། དེ་གོ་དགོས་ཡ་ཅིག་ལོ་རྒྱུས་ཐོག་ལ་ཅིག་བོད་མིའུ་གདུང་དྲུག་ཟེར་ཡ་ཅིག་གི་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད། ད་དེ་གདུང་དྲུག་དེའི་ནང་ལོགས་ལ་འབྲི་གུང་སྐྱུ་རའི་གདུང་། སྟག་ལུང་ག་སིའི་གདུང་། ས་སྐྱ་ཁོང་གི་གདུང་། ཆོས་རྒྱལ་ཞྭ་ཡི་གདུང་། འོད་ཟེར་ལྷ་ཡི་གི་གདུང་། སྣེ་གདོང་གོང་མའི་གདུང་ཟེར། འོ་ད་དེ་འདྲས་ཅིག་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད། ད་འདི་ཁ་ཤས་ཀྱིས་ནམ་རྒྱུན་ང་ཚོ་བོད་མིའུ་གདུང་དྲུག་ཟེར་ཡ་ཅིག་ཡང་ཨ་བུ་ལྡོང་གི་དེ་ལ་ཡ་སྲས་དེ་དེ་འགྲེལ་བཤད་རྒྱག་ཡོད་རེད་བ། སྲས་མོ་ལྡོང་ལྡོང་དང་དེ་ཅིག་འགྲེལ་བཤད་རྒྱག་ཡོད་རེད་བ། ད་དེ་དེ་མ་རེད། འདི་དུས་ཕྱིས་སུ་རེད། དུས་ཕྱིས་སུ་ཡིན་པ་མ་ཚད་པའི་ད་ཕལ་ཆེར་འོ་དེའི་དུས་ཚོད་འདིའི་ཙམ་དེ་ནང་ལ་སླེབས་དུས་དེ་ནས་ད་འབྲི་གུང་ཡིན་ན་འབྲི་གུང་སྐྱུ་རའི་གདུང་དེ་སྐད་གྲགས་འདྲ་བོ་ཆེན་པོ་ཆགས་སོང་རེད། སྤྱིར་བཏང་གི་སྐྱུ་ར་དེ་ད་མང་པོ་རེད། སྐྱུ་རའི་གི་ཆོས་བརྒྱུད་ལ་བོན་པོ་གི་ཆོས་བརྒྱུད་འཛིན་སྟངས་ཀྱི་ཡོད་རེད། ས་སྐྱ་གི་ཆོས་བརྒྱུད་འཛིན་སྟངས་ཀྱི་ཡོད་རེད། མང་པོ་ཡོད་རེད། ད་འདི་སྐྱུ་ར་དེ་འཇིག་རྟེན་མགོན་པོ་ལ་བརྟེན་ནས་མར་འབྲི་གུང་དང་འབྲེལ་སོང་དེ་རེད། དེ་ནས་སྟག་ལུང་ག་སིའི་གདུང་། སྐབས་དེ་དུས་ད་སྟག་ལུང་ག་སིའི་གདུང་དེ་དཔེ་དེ་ཕར་སྙན་གྲགས་འདྲ་བོ་ཆེན་པོ་བྱས་ནས་དཔེ་འཇོན་ཐང་འདྲ་བོ་བྱས། ད་བླ་མ་ཡིན་ན་བླ་མ་དེ་ཚོ་ཚང་མ་དེ་དུས་གདུང་རྒྱུད་ཀྱི་ཐོག་ནས་ཟིན་དེ་རེད། དེ་ནས་སྲིད་དོན་གྱི་ཐོག་ལ་བཤད་ནའང་དཔེ་མི་སྲིད་པའི་གི་ད་འཇོན་ཐང་ཡོད་པ་ད་དེ་འདྲས་བྱུང་བསྡད་ཀྱི་ཡོད་པའི་སྐབས་ཅིག་རེད་འདུག་ག་དཔེ་ཆ་བཞག་ན་དཔའ་བོ་གཙུག་ལག་ཕྲེང་བ་གི་མར་པ་གི་རྣམ་ཐར་གྲུབ་པའི་ངོ་མཚར་བརྗོད་པ་ཟེར་དེ་གི་བཀོད་པ་པོའི་ནང་ལོགས་ལ་དེ་ནས་སྟག་ལུང་ག་སིའི་གི་གདུང་རྒྱུད་ས་སྐྱོང་ཆེན་པོ་ནོར་བུའི་མཚན་ཅན་ཟེར་ཡོང་གི་འདུག་བ། འོ་དེའི་གོང་ས་སྐྱོང་ཟེར་དུས་འཇིག་རྟེན་སྐྱོང་མཁན་རེད་བ། འོ་དེ་འདྲས་འདུག་དེའི་སྐབས་དེ་ནི་སྟག་ལུང་ག་སིའི་གདུང་དེ་ཡང་སྙན་གྲགས་ཆེན་པོ་ཡོད་པ་བོད་ལ། དེ་ནས་ས་སྐྱ་ཁོང་གི་གདུང་ཟེར་ས་སྐྱ་གི་གདུང་དེ་ཚོ་ཡང་དེའི་སྐབས་དེ་དུས་སྙན་གྲགས་ཆེན་པོ་ཡོད་པ། ཨ་ནི་ཆོས་རྒྱལ་ཞྭ་བའི་གདུང་ཟེར་དུས་འདི་ཆོས་རྒྱལ་ཞྭ་བ་འདི་ད་ལྷོ་ཁ་གཉལ་གྱི་ཡུལ་གྱི་ཡོད་པའི་གི་དེ་ཞྭ་བ་ཟེར་ཡ་དེ་རེད། ཐོག་མར་མི་གི་ལྷོ་ཁ་གི་ད་ཡར་ཀླུང་གི་མདའ་ཞྭ་ས་ནས་བྱུང་། ཕྱིས་སུ་ཕར་དེ་ནས་གཉལ་ལ་སྤོས། རིམ་པས་རིམ་པས་ཀྱི་ད་ཡ་ཕག་གྲུ་གི་དུས་རབས་ལ་དཔེ་མངའ་ཐང་འདྲ་བོ་ཆེན་པོ་བྱུང་ནས་ཆོས་རྒྱལ་ཞྭ་བ། ཞྭ་བ་ཁྲི་པ་ཟེར་ཁྲི་སྐོར་འདྲ་བོ་བྱུང་ནས། འོ་ད་དེ་བྱུང་བ་དེའི་སྐབས་དེ་དེ་དུས་ཡ་སྐད་གྲགས་འདྲ་བོ་ཆོད་བཞིན་པ། དེ་ནས་སྣེ་གདོང་གོང་མ་ལྷ་གི་གདུང་ཟེར་དུས་ད་དེ་དུས་སྣེ་གདོང་ཕག་གྲུ་གི་སྲིད་རབས་སྐབས་རེད་བ། འོ། སྣེ་གདོང་གོང་མ་ཟེར་གོ་རེད། དེ་ལ་ཡང་དེ་དུས་ད་དུས་རབས་འདིའི་སྐབས་དེ་ནང་ལ་འོ་ད་དེ་མི་རྒྱུད་དྲུག་པོ་དེ་སྐད་གྲགས་འདྲ་བོ་ཆེན་པོ་ཡིན་པའི་སྐབས་འོ་ད་དེ་འདྲས་ཅིག་ཆགས་བསྡད་འདུག་དེ་གལ་འགངས་འདྲ་བོ་ཆེན་པོ་རེད་བ། དེ་ཡིན་དུས་ངས་དེ་ཞུས་པ་ཡིན། ཁ་ཅིག་གིས་ག་ཟི་གདོང་དང་སྐྱུ་རེ་གདོང་དེ་དཔེ་སྔ་མོ་སྔ་མོ་བྱས་དུས་ཀྱི་དེ་འདྲས་ཅིག་ངོས་ཟིན་དེ་ངས་ཡོང་གི་འདུག་བ། དེ་ཡིན་དུས་ངས་དེ་ནས་མར་རོབ་ཙམ་ཅིག་ཞུས་པ་ཡིན། དེ་ཁ་ཤས་ལ་ཕན་ཐོགས་སྲིད་ཀྱི་རེད། ད་ལོ་རྒྱུས་ཀྱི་དེ་མིའུ་གདུང་དྲུག་ཟེར་ཡ་ཐ་སྙད་ད་ཡོངས་གྲགས་རེད་དེ། དུས་ཚོད་ག་དུས་ཙམ་ཅིག་ལ་བྱུང་བ་རེད་ཟེར་ཏེ་ཧ་གོ་ཐུབ་ཀྱི་རེད་བ། དཔེ་ཆ་བཞག་ན་ད་ལྟ་འབྲི་གུང་དང་འབྲི་གུང་སྐྱུ་རེ་གདོང་དང་ག་ཟི་གདོང་དེ་སྔ་ཐོག་འདྲ་བ་ལ་བས་ཡོད་རེད་དེ། བྱ་བའི་གདོང་དེ་དུས་ཕྱིས་སུ་སྐད་གྲགས་བྱུང་བ་རེད་མ་གཏོགས་སྔ་ཐོག་ནས་སྐད་གྲགས་ཆེན་པོ་ཡོད་པ་དེ་འདྲའི་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བ། དེ་གི་ཐོག་ནས་ཡང་དཔེ་འདྲ་བོ་དེ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ནས་ད་ལྟ་ལོ་རྒྱུས་འདི་ཚོ་ཕར་ཚུར་བསྡུར་ཡ་དེ་གལ་ཆེན་པོ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ཞོ་ན་ཏཱ་ར་ནཱ་ཐའི་རྣམ་ཐར་ནང་ལོགས་ལ་སྟག་ལུང་དང་འབྲེལ་ཡོད་མང་པོ་ཅིག་མཐོང་ཡོང་གི་འདུག་ད་ནང་བཞིན་པའི་ཡང་ད་ལྟ་འབྲུག་ཆེན་པདྨ་དཀར་པོ་ཡིན་ན་ཡང་སྟག་ལུང་ལ་ཕེབས་འདུག་ཡང་དེའི་སྐབས་སུ་ཡིན་ན་ཡང་སྟག་ལུང་དང་འབྲེལ་ཡོད་ད་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་སྐབས་དེ་དུས་ཀྱི་གཡས་གཡོན་ཁག་གི་ཆོས་བརྒྱུད་ཁག་ཡིན་ན་རེད། དེ་འདྲའི་གི་རྣམ་ཐར་དེ་འདྲའི་བལྟས་ན་གཅིག་གི་ནང་ལ་མི་གསལ་བ། གཅིག་གི་ནང་ལ་གསལ་ཡོང་བ། གཅིག་གི་ནང་ལ་མི་གསལ་བ། གཅིག་གི་ནང་ལ་གསལ་ཡོང་བ་དེ་འདྲའི་མང་པོ་ཡོང་གི་འདུག་ཕར་ཚུར་ཕན་ཐོགས་ཆེན་པོ་ཡོད་རེད། ཁ་ཤས་ཡང་དོགས་པ་བཀབ་སྟངས་ཀྱི་ཐོག་ནས་མར་གསང་བསྡད་པ་དེ་འདྲ་ཡོད་དེ། ཡང་ཁ་ཤས་ནང་ལོགས་ལ་ཡར་སྔོག་ཡོང་བའི་བཟོ་འདྲ་དེ་འདྲ་ཡང་ཡོང་བསྡད་ཀྱི་འདུག་བ། དཔེ་ད་ལྟ་ང་ཚོའི་སྟག་ལུང་ཆོས་འབྱུང་གི་ནང་ལོགས་ངས་གསལ་པོ་མཇལ་མ་སོང་། ཨ་ནི་སྟག་ལུང་ངག་དབང་རྣམ་རྒྱལ་དགོངས་པ་རྫོགས་འགྲོ་ཡ་རྐྱེན་འདྲ་བོ་དེ། དེ་ཡིན་ན་ཡང་ད་ཇོ་ནང་ཏཱ་ར་ནཱ་ཐ་གི་རྣམ་ཐར་ནང་ལོགས་མཇལ་བ་ཡིན་ན། ཨ་ནི་ད་ལྟ་སྟག་ལུང་ངག་དབང་རྣམ་རྒྱལ་ཁོང་ཨ་ནི་གཞན་གྱིས་དུག་ཕུལ་ནས་དེ་གི་སྙུང་གཞི་གི་རྐྱེན་ནས་དགོངས་པ་རྫོགས་སོང་རེད། དེ་གསུངས་འདུག་བ། ཁོང་གིས་ཡང་ཅིག་ཞབས་བརྟན་འདྲ་བོ་དེ་འདྲ་མང་པོ་བསྒྲུབས་པ་ཡིན། འོ་ད་དེ་གི་ཡ་ཁ་གསལ་པོ་འདྲ་བོ་དེ་ཡོང་གི་འདུག་བ། ཁ་སང་ངས་གོང་དུ་ཞུས་པ་ཡིན་པ། འབྲི་གུང་རྒྱལ་དབང་རིན་ཆེན་ཕུན་ཚོགས་དེ་ག་འདྲས་ཀྱི་རྐྱེན་གྱིས་དེ་གཤེགས་པ་འབྲི་གུང་ལོ་རྒྱུས་ནང་ཡོད་མ་རེད་དེ། ཁོ་རང་གི་སློབ་མ་སྤྲང་པོ་གཏེར་སྟོན་གྱིས་ཨ་ནི་གཞན་གྱིས་ཨ་ནི་དུག་ཕུལ་ནས་ཨ་ནི་དེ་སྙུང་གཞི་གི་སྟེང་ནས་དགོངས་པ་རྫོགས་སོང་ཟེར། རྫོགས་དུས་ཡིན་ན་སྐུ་ནས་ཁོ་རང་ཚོས་གཉིད་བྱས་དེ་འདྲའི་དགོངས་པ་རྫོགས་སོང་ཟེར་བྲིས་ཡོད་རེད། ད་ཁོང་སློབ་མ་གཙོ་བོ་ཅིག་རེད་བ། དེ་ཁ་གསལ་པོ་ཡོད་རེད། ད་དེ་ཁོང་ལ་དུག་ཕུལ་འགྲོ་མཁན་དེ་སུ་ཡིན་དེ་ད་ལོ་རྒྱུས་ནང་ཧ་གོ་ཡ་འདྲ་བོ་ཞེ་དྲག་ཡོད་མ་རེད་དེ། ཡང་ལྟར་ཁོང་དང་སྐབས་དེ་དུས་སྡེ་པ་སྐྱིད་ཤོད་པ་དང་དེ་ཚོ་ལ་དཔེ་མཐུ་རྒྱབ་རིགས་མང་པོ་ཅིག་བྱས་ནས་ད་དེ་དུས་འབྲི་གུང་མཐུ་མ་འགྲན་ཟེར་སྐབས་དེ་དུས་རེད་བ། འོ་ད་ཡང་དེ་འདྲས་ཀྱི་ཕར་ཚུར་གཅིག་གི་ནང་ལ་གཅིག་གསལ་ཡོང་གི་འདུག་བ། དེ་ག་ནང་བཞིན་པའི་གི་ད་ལྟ་ང་ཚོ་འབྲི་གུང་ལོ་རྒྱུས་ནང་ལོགས་ལ་རྒྱལ་དབང་རིན་ཆེན་ཕུན་ཚོགས་ལ་སྲས་ཆོས་རྒྱལ་ཕུན་ཚོགས་མ་གཏོགས་མེད་པས་མ་གཏོགས་གསལ་པོ་ཡོད་མ་རེད། ཡིན་ན་སྟག་ལུང་ཆོས་འབྱུང་ནང་ལོགས་ལ་བལྟས་ཡོང་དུས་དེ་ནས་སྟག་ལུང་ངག་དབང་རྣམ་རྒྱལ་ཁོང་གི་ཡུམ་དེ་ད་ཆོས་རྒྱལ་རིན་ཆེན་ཕུན་ཚོགས་ཀྱི་སྲས་མོ་སྨོན་ལམ་ཕུན་ཚོགས་བུ་ཁྲིད་ཡིན་ཟེར་དེ་མཐོང་ཡོང་གི་འདུག་བ། དེ་རེད། དེའི་ལོ་རྒྱུས་གཞན་དག་བལྟས་པ་ཡིན་ན་ཁོང་ལ་སྲས་མོ་གཉིས་ཡོད་པའི་བཟོ་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ནས་འབྲི་གུང་གི་ད་རིན་ཆེན་ཕུན་ཚོགས་ཀྱི་སྲས་ཆོས་རྒྱལ་ཕུན་ཚོགས་ལ་ཁོང་གི་ཞང་པོ་ཆོས་རྒྱལ་ཕུན་ཚོགས་ཟེར་དེ་འདྲ་གསུངས་ཏེ། ཡང་གཅིག་ནང་ལ་མི་གསལ་བ་ན་གཅིག་ནང་ལ་གསལ་ཡོང་ཡ། ད་དེ་འདྲ་ཕར་ཚུར་ལོ་རྒྱུས་ཡིག་ཆ་མང་ཙམ་གཟིགས་ཐུབ་ན། གཅིག་ནང་ལ་ཁ་མི་གསལ་ན་གཅིག་ནང་ལ་ཁ་གསལ་ཡོང་ཡ་དེ་ཁོ་ཆོས་ཉིད་འདྲ་བོ་རེད་ཤག་དཔེ་ཆ་བཞག་ན་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་འབྲི་གུང་སྐྱོབ་པ་གི་སློབ་མ་གཙོ་བོ་གཉོས་རྒྱལ་བ་ལྷ་ནང་པ་གཉིས་དེ་ཀློང་ཆེན་རབ་འབྱམས་ཀྱི་རྣམ་ཐར་ནང་བལྟས་ན་ཁོང་དགེ་སློང་རང་རེད། གཉོས་རྒྱལ་བ་ལྷ་ནང་པའི་རྣམ་ཐར་ནང་ལོགས་ལ་དེ་མཇལ་བ་ཡིན་ན་ཁོང་དགེ་སློང་གཙང་མ་ཡིན་པ་མ་གཏོགས་ཨ་ནི་ཁོང་རྣམ་གཉིས་གཉིས་ཀ་ལ་ཅིག་ལྕམ་དང་སྲས་ཡོད་པའི་ལོ་རྒྱུས་ཡོད་མ་རེད་དེ། ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་བཞག་པ་གི་ད་ལྟ་ཚངས་དབྱངས་རྒྱ་མཚོ། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་རབ་གསལ་གསེར་གྱི་ཉི་མ་གི་ནང་ལོགས་ལ་བལྟས་པ་ཡིན་ན། དེ་ནས་ཨ་ནི་རྒྱལ་བ་ལྷ་ནང་པ་དེ་དེ་དུས་འབྲུག་ཟེར་གི་མ་རེད་པ། མོན་ལ་ཕེབས། མོན་སྤ་གྲོ་ལ་ཕེབས་ནས་དེ་ནས་ཁོང་གི་ལྕམ་ཞིག་སྲས་འཁྲུངས། སྲས་དེ་ཚོ་གི་བརྒྱུད་པ་ལ་བརྟེན་ནས་ད་མོན་གྱི་ཁུལ་ལ་མར་གཉོས་ཀྱི་རབས་དེ་རིམ་པ་རིམ་པ་མང་པོ་ཅིག་བྱུང་བསྡད་པ་དེ་གི་རྒྱུད་གཅིག་ལ་ཚུར་ཕྱིན་ཡོང་པ་དེ་ཚངས་དབྱངས་རྒྱ་མཚོ་གི་ཡབ་ཡིན་པ་དེ་ཁོང་གིས་འགྲེལ་བཤད་དེ་རྒྱག་གི་འདུག་པ། དེ་རེད། ཁོང་རྣམ་པ་དཔེ་བསམ་གྱིས་མི་ཁྱབ་པ་རེད། རྒྱལ་བ་ཀློང་ཆེན་རབ་འབྱམས་པ་ལ་ཡིན་ན་སྲས་ཡོད་རེད། ད་ལྟ་གཉོས་རྒྱལ་བ་ལྷ་ནང་པ་ལ་སྲས་ཡོད་རེད། དེ་ཚོ་སེམས་དཔའ་ཆེན་པོ་གི་ཁྱད་ཆོས་རེད། དེ་འདྲས་ཀྱི་མར་འགྲེལ་བཤད་རྒྱབ་འདུག་དེའི་ནང་ལ་བལྟས་འདུག་ད་ཁོང་རྣམ་གཉིས་ལ་ཡང་དེ་འདྲ་སྲས་ཡོད་ས་རེད་བསམ་པ་དེ་འདྲས་ཀྱི་ཡང་ཡོང་གི་འདུག་དེ་འདྲས་འདྲ་བོ་རེད། དེ་ནས་གཅིག་ལ་གཅིག་བལྟས་ཡོང་དུས་ད་ལྟ་ཕྱིས་སུ་གི་ད་རྙིང་མ་གི་ཆོས་འབྱུང་གྲགས་ཆེ་ཤོས་རྩོམ་པ་པོ་གུར་དྲག་གིས་མཛད་བཞག་པའི་གི་ད་རྙིང་མའི་ཆོས་འབྱུང་ཐུབ་བསྟན་གསལ་བྱེད་ནང་ལོགས་ལ་བལྟས་པ་ཡིན་ན། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་མོན་བུམ་ཐང་ལ་ཕེབས་པའི་སྐབས་སུ་ཚོ་ལ་དེ་ནས་ཡུམ་མི་གཅིག་པ་དེ་ནས་སྲས་ཨ་ནི་ཁ་ཤས་ཅིག་བྱུང་དུ་ཡོད་རེད། དེ་འདྲས་ཁུ་བསྡད་འདུག་བ། ད་དེ་ཚོ་ལོ་རྒྱུས་ཡིག་ཚང་ནང་ཁུ་ཡོང་གི་འདུག་བ། དེ་མ་ཚད་ང་ཚོ་དེ་གསོལ་འདེབས་དེ་འདྲའི་ནང་ལ་ཡོད་རེད་བ། རྫོགས་ཆེན་རྣལ་འབྱོར་ཀློང་ཆེན་རབ་འབྱམས་ཀྱི། རིགས་ཀྱི་སྲས་མཆོག་སྤྲུལ་སྐུ་ཟླ་བ་གྲགས་ཟེར་དེ་འདྲའི་མཚན་དེ་ཁོང་གི་སྲས་གཅིག་ལ་ཟླ་བ་གྲགས་པ་ཟེར་གི་ཡོད་པ། འོ་ད་དེ་འདྲའི་ང་ཚོ་ལོ་རྒྱུས་དེ་ཕར་བལྟས་ཚུར་བལྟས་བྱས་དུས་གཅིག་ནང་ལ་མི་གསལ་བ་གཅིག་ནང་ལ་གསལ་ཡོང་ཡ། དེ་འདྲའི་ཕར་ཚུར་ཡོང་གི་འདུག་ཟེར། ད་དེ་རེད། རྒྱལ་བ་ལྔ་པ་གི་སྐབས་དེ་ནང་ལ་དེ་ནས་ད་སྟག་ལུང་ལ་ཕར་ནང་འཁྲུག་འདྲ་བོ་བྱུང་བ་རེད་དེ། ཨ་ནི་བྱུང་ནས་སེ་ར་ལ་ཕར་ད་ལོ་མང་པོ་ཅིག་ཕལ་ཆེར་ལོ་བཅུ་གྲངས་འདྲ་བོ་སེ་རའི་བདག་པོ་བརྒྱབ་པ་རེད། ད་དེ་གི་ཡང་བརྒྱུད་རིམ་དེ་ཆ་ཚང་དེ་ཐོག་མར་གཞུང་ལ་ཡ་ག་འདྲས་ག་འདྲས་གཏུགས་ཡོད་མེད། གཞུང་གི་ཐག་ག་འདྲས་བཅད་ཡོད་མེད་དེ་སྐོར་དེ་ཚང་མ་ལྔ་པ་ཆེན་མོ་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་ཞིབ་པོ་ཅིག་འཁོད་བསྡད་འདུག་བ། ད་ང་ཚོ་ཕར་ཚུར་དེ་དེ་འདྲ་དབྱེ་ཞིབ་འདྲ་བོ་བྱས་ན། དེ་ནང་འཁྲུག་བརྒྱབ་ཡ་དེ་སྟག་ལུང་གཅིག་པུ་ཡང་མ་རེད་པས། ས་སྐྱ་ཡིན་ན་ས་སྐྱ་སྲིད་དབང་ཉམས་ཡ་དེ་ཨ་ནི་ནང་འཁྲུག་གི་ཐོག་ནས་པས་ས་སྐྱ་སྲིད་དབང་ཉམས་སོང་རེད། དཔོན་ཆེན་བཟང་པོ་དཔལ་ལ་དེ་ནས་ལྕམ་བཞི་དང་ལྔ་འདྲ་ཅིག་དེ་ལེན་པ་རེད་བ། ལྔ་རེ་ཅིག་ལེན། དེ་ནས་དེ་སྲས་མང་པོ་ཞེ་པོ་བྱུང་སྟེ་བླ་བྲང་བཞི་གྱེས། ཕྱིས་སུ་བླ་བྲང་བཞི་དེ་ནང་འཁྲུག་བརྒྱབ་ནས་ནི་ས་སྐྱའི་སྲིད་དབང་འཐོར་སོང་རེད། ད་དེ་ཆོས་བརྒྱུད་མང་པོ་ཅིག་ནང་ནང་འཁྲུག་ཏུ་ཡོང་བསྡད་ཡ་རེད། ཧ་ལས་ཡ་ད་གས་མ་རེད་གོ། དེ་ཡིན་ན་བྱུང་རིམ་ལོ་རྒྱུས་འདྲ་བོ་དེ་ཁ་གསལ་པོ་དགོས་ན་དུ་ཀཱུ་ལའི་ནང་ལོགས་ལ་ཡང་ཁ་གསལ་པོ་ཞེ་པོ་ཅིག་འཁོད་དེ་ཡོད་རེད། འོ་ད་དེ་འདྲས་ཅིག་ཆགས་བསྡད་འདུག་ད་དེ་ནས་དུས་ཕྱིས་སུ་འདྲ་བོ་ ཡོད་རེད། ད་དུས་རབས་འདྲ་བོ་བྱས་ན་དུས་རབས་18་ནང་ལ་དེ། ད་17་པའི་མཇུག་འདྲ་བོ་ལ་སྟག་ཤམ་གཏེར་སྟོན་དེ་ཡོད་རེད་བ། སྟག་ཤམ་གཏེར་སྟོན་ཟེར་ཡ་ཅིག་འོ་ད་ཁོང་གི་གཏེར་ཆོས་ད་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་བཀའ་བརྒྱད་མ་ཟེར་ཡ་ཅིག་དེ་ནང་ལ་དེ་ནས་སྒམ་པོ་རི་ལ་དུང་སྒོམ་ཁྱུ་གཅིག་འབྱུང་། འབྲི་སྟག་དཀར་འབྲུག་ཏི་ཙིའི་ཆུ་ལྟར་འདོད་གསུངས་པ། ད་དེ་སྐབས་དེ་དུས་འབྲི་གུང་སྟག་ལུང་ཀམ་ཚང་འབྲུག་པ་བཞི་བོ་དེ་ད་རྦད་དེ་གངས་ཏི་སེ་ཆུ་ནང་བཞིན་ཅིག་འདོད་དེ་ཟེར་དུས། ད་སྐབས་དེ་དུས་བཀའ་བརྒྱུད་ཀྱི་ནང་ལོགས་ལ་ད་དེ་བཞི་བོ་དེ་མ་གཏོགས་སྤྱིར་བཏང་གི་དེ་གཞན་དག་ད་མ་མཇུག་འདྲ་བོ་བྲིས་སོང་པ། འོ་ད་དེ་འདྲས་ཀྱི་སྐད་ཆ་འོ་ད་དེ་འདྲས་ཡོང་གི་འདུག་ད་དེའི་རྗེས་སུ་མ་བྱུང་བའི་དུས་རབས་18་ནང་རེད། ཀློང་རྡོལ་བླ་མ་ངག་དབང་བློ་བཟང་ཟེར་དེ་ཡང་སྐད་གྲགས་ཆེན་པོ་རེད་བ། ཁོང་གི་གསུང་འབུམ་པོ་ཏི་གཉིས་ཡོད་རེད། པོ་ཏི་གཉིས་ཀྱི་ནང་ལོགས་ལ་མ་ཅིག་མཇལ་བ་ཡིན་ན་བཀའ་བརྒྱུད་སྐབས་སུ་སླེབས་ན་དེ་ནས་བཀའ་བརྒྱུད་ཡ་བཞི་གསུངས་བཞག་པ་རེད། བཀའ་བརྒྱུད་ཡ་བཞི་དེ་ག་གི་རེད་ཟེར་ན། དེ་ནས་ད་འབྲི་གུང་སྟག་ལུང་འབྲུག་པ་མཚུར་ཕུ་ཡིན། དེ་ལ་བཀའ་བརྒྱུད་ཡ་བཞི་ཟེར་གི་ཡོད་རེད། ད་དེ་མར་པ་དང་ད་དེ་མར་མི་གི་ཆོས་བརྒྱུད་དེ་ད་ཁོང་རྣམ་པ་གིས་བཟུང་བསྡད་ཡོད་རེད་ཟེར་བ་ད་དེ་འདྲས་ཅིག་གསུངས་བཞག་འདུག་བ། ད་དེའི་སྐབས་དེ་དུས་ད་བཀའ་བརྒྱུད་བཞི་པོ་དེ་མ་གཏོགས་དེ་གཞན་དག་ཕལ་ཆེར་མ་མངོན་གསལ་དོད་པོ་འདྲ་བོ་མེད་པའི་སྐབས་ཡིན་པ་རེད། དེ་ནས་རྗེས་སུ་མ་བྱུང་བ་ད་བླ་མ་ཞྭ་སྒབ་པ་ཚོགས་དྲུག་རང་གྲོལ་ཟེར་ད་ཨ་མདོ་གི་རེད་བ། ཞྭ་སྒབ་ཚོགས་དྲུག་རང་གྲོལ་ཟེར་ད་བོད་ཡོངས་ལ་སྐད་གྲགས་ཆེན་པོ་ཅིག་རེད། ད་ཁོང་དེ་ད་དུས་ཚོད་འདྲ་བོ་བྱས་ན་སྟག་ལུང་མ་སྤྲུལ་བསྟན་པའི་ཉི་མ་གི་སྐབས་དུ་བ་རེད། དེ་ཡིན་དུས་ཁོང་གི་གསུང་གི་ནང་ལོགས་ལ་ཡང་བཀའ་བརྒྱུད་བཞག་ཡོང་དུས་བཀའ་བརྒྱུད་ཆེ་བཞི་ཟེར་བཞག་ཡོད་རེད། བཀའ་བརྒྱུད་ཆེ་བཞི་དེ་ག་རེ་བཞག་ཡོད་རེད་ཟེར་ན། འབྲི་སྟག་དཀར་འབྲུག་བཞི་ཟེར་བ་དེ་བཞག་ཡོད་རེད། སྐབས་དེ་དུས་ད་བཀའ་བརྒྱུད་བཞི་པོ་དེ་དེ་འདྲའི་འདྲ་བོ་ཅིག་གི་ཆགས་བསྡད་ཡོད་པ། ད་དེ་ཚོ་ང་ཚོའི་ལོ་རྒྱུས་ཡིག་ཆ་གཞན་དག་ནང་ལ་བལྟས་པ་ཡིན་ན་དེ་བཀའ་བརྒྱུད་གཞན་དག་དེ་ཚོ་མ་ཉག་ཕྲ་བོ་འདྲ་བོ་ཆགས་བསྡད་པ། ད་འདིའི་བཞི་པོ་དེ་ཅིག་ད་དེ་ལྷག་བསྡད་པ་ད་དེ་འདྲས་ཅིག་མཚོན་ཐུབ་ཀྱི་ཡོད་རེད་པ། ད་དེ་འདྲས་ཅིག་རེད་དེ། སྟག་ལུང་མ་སྤྲུལ་ངག་དབང་བསྟན་པའི་ཉི་མ་དེ་དགེ་སློང་གི་སྡོམ་པ་འདྲ་བོ་གསན་ས་དེ་འབྲི་གུང་གི་རྒྱལ་ཁོང་རྒྱལ་མཚན་རྣམ་གཉིས་སྐབས་རེད། དེ་འདྲའི་སྐབས་དེ་དུས་ཁོང་རྣམ་གཉིས་ཡར་སྟག་ལུང་ལ་གདན་འདྲེན་ཞུས་པའི་སྐོར་དེ་དེ་རྒྱལ་མཚན་རྣམ་གཉིས་ཀྱི་རྣམ་ཐར་ནང་ལ་དཔེ་གྲ་རྒྱས་པོ་ཞེ་པོ་ཅིག་འཁོད་དུ་ཡོད་རེད། དེ་ཚོ་ལ་བལྟས་པ་ཡིན་ན་སྐབས་དེ་དུས་ཀྱི་བསུ་བ་གོ་སྒྲིག་དེ་ནས་གཟིགས་འབུལ་ག་འདྲས་ག་འདྲས་ཡིན་མིན་ཧ་གོ་ཐུབ་ཀྱི་རེད། དེ་ནས་ཕྱིས་སུ་ཡང་ཁོང་གིས་འབྲི་གུང་གི་ད་དེ་རྒྱལ་ཁོང་རྒྱལ་མཚན་རྣམ་གཉིས་ཀྱི་ཡང་སྲིད་ལ་དགེ་སློང་གི་སྡོམ་པ་དེ་ཕུལ་དུས་ད་ལྟ་ཁོང་འབྲི་གུང་གི་སྡོམ་རྒྱུན་ནང་ལོགས་ལ་ཚུར་ད་དེ་འདྲས་སླེབས་བསྡད་ཡོད་རེད། ད་དེ་ཡིན་དུས་ཡང་དེ་ཚོ་ང་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་ཅིག་ཡིན་པའི་ངོས་ནས་ང་ཚོས་ཚང་མ་འདྲ་བོ་ཧ་གོ་དགོས་ཡ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ནས་ད་དུང་ད་ང་ཚོས་ལོ་རྒྱུས་ཟེར་ཡ་དེ་ང་ཚོ་ཡིག་ཆ་གཅིག་པུ་མ་ཡིན་པ་གཞན་དག་ཡིག་ཆ་ལྟ་དགོས་རེད་ཟེར་ངས་ཞུས་ཡིན་པ། དེ་ཡིན་དུས་ད་དུང་དེ་ཡོད་རེད། ད་བཙན་པོ་སྐུ་ཕྲེང་བཞི་པ་བསྟན་འཛིན་འཕྲིན་ལས་ཀྱིས་མཛད་པའི་འཛམ་གླིང་རྒྱས་བཤད་ལོ་རྒྱུས་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་དེ་མཚོ་སྔོན་དེ་རེད། ད་ཁོང་དེ་ག་དུས་འཁྲུངས་པ་རེད་ཟེར་ན་དེ་རེད། ད་སྤྱི་ལོ་ཁོང་གི་ལོ་ཚོད་ངས་ངེས་མ་སོང་། ད་ལྟ་ཁོང་གི་དེ་བརྩམས་ཡག་དུས་ཚོད་འདྲ་བོ་དེ་དེ་རེད། ད་སྤྱི་ལོ་1830་ལོ་ལ་བརྩམས་བཞག་པ་དེ་འདྲས་ཅིག་རེད། དེ་འདྲས་ཅིག་རེད། དེ་དེབ་དེ་སྔོན་མ་སྤྱི་ཚོགས་ཚན་རིག་ཁང་གིས་དཔེ་རིང་རང་ཅིག་དཔར་ཡོད་རེད། དེ་ནས་ཕྱིས་སུ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་2009་ལོ་ལ་ཡ་དངོས་སུ་གི་དེབ་གཟུགས་ལ་པར་སྐྲུན་བྱས་ཡོད་རེད་བ། ད་དེའི་ནང་ལོགས་ལ་ཨ་ནི་དབུས་གཙང་གི་གནས་སྟངས་མང་པོ་ཅིག་མ་ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་པ་རེད། དེའི་ནང་ལོགས་ལ་ཡང་འོ་ད་དེ་དེབ་དེ་གི་ཤོག་གྲངས་174་གི་ནང་ལོགས་ལ་ད་འདི་འདྲས་ཅིག་གསུངས་བཞག་པ་རེད། སྐབས་དེ་དུས་ཀྱི་གནས་སྟངས་འདྲ་བོ། ད་ར་བ་སྟོད་པ་སོགས་ཨ་ནི་མཚན་ཉིད་པའི་དགོན་རྙིང་ཕལ་ཆེ་བ་དེང་སང་དགེ་ལྡན་པར་འགྱུར་བ་ཡོད་པ་རེད་མ་གཏོགས། སྔོན་གྱི་དུས་སུ་གསར་རྙིང་དཀར་འབྲུག་བཀའ་གདམས་པ་དང་དགེ་ལུགས་པ་ལ་སོགས་པ་གང་ཡང་གཏོགས་ཀྱི་མ་རེད། ཁོ་རང་ཚོ་དེ་ཡོད་རེད། ད་ཁ་སང་ངས་གོང་དུ་ཞུས་པ་ཡིན་པ། འདུས་པ་གི་སྡེ་པ་མཚན་ཉིད་པ་ལ་སོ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 ་གི་ལུགས་ཅིག་ཡོད་རེད་བ། ཨོ་དེ་མ་གཏོགས་ཅིག་གི་དེ་འདྲ་གཏོགས་ཀྱི་ཡོད་མ་རེད། ད་དེང་སང་བཀའ་གདམས་དགེ་ལུགས་མཚན་ཉིད་པ་གསུམ་ལ་ཁྱད་མེད་པ་མ་ཟད། ད་སྐབས་དེ་དུས་ད་བཀའ་གདམས་པ་ཟེར་ལོགས་ལོགས་ཡོད་མ་རེད། དགེ་ལུགས་དང་བ་མཚན་ཉིད་པ་ཟེར་ལོགས་ལོགས་ཡོད་མ་རེད། ཚང་མ་གཅིག་པའི་བཟོ་འདྲ་ཆགས་བསྡད་ཡོད་རེད་བ། འབྲི་སྟག་རྙིང་གསུམ་ཡང་དབྱེར་མེད་དུ་འགྲོ་གྲབས་ཡོད་གསུངས་པ་རེད། ད་འབྲི་གུང་དང་སྟག་ལུང་རྙིང་མ་གསུམ་དུ་རྦད་དེ་ཁྱད་མེད་པ་ཆགས་གྲབས་ཡོད་རེད་ཟེར། འགྲོ་གྲབས་ཡོད། ཨོ་དེ་གསུངས་ཡོད་རེད། ད་དེའི་ནང་ལོགས་ལ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐབས་དེ་དུས་འབྲི་གུང་དང་སྟག་ལུང་དང་རྙིང་མ་དེ་ཚོ་དཔེ་གཅིག་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། གང་ཡིན་ཞུས་པ་ཡིན་ན། ད་འབྲི་གུང་དང་སྟག་ལུང་ཚང་མ་ལ་ད་གཏེར་ཆོས་ཉམས་ལེན་བྱས་ཏེ་ཤུགས་ཆེན་པོ་ཆགས་སོང་། ད་གཏེར་ཆོས་དང་དེ་ད་རྙིང་མ་ཟེར་འདི་ན་གསུངས་པ་རེད་དེ། གཅིག་གི་ཐོག་ནས་བཤད་རེད་མ་གཏོགས་གཅིག་གི་ད་དེ་རྙིང་མ་དང་གཏེར་ཆོས་བར་ལ་ཧེ་བག་འདྲ་བོ་ཡོད་རེད་བ། རྙིང་མ་ཟེར་ན་ད་མདོ་རྒྱུད་སེམས་གསུམ་ལ་སོགས་པ་སྔ་དར་རང་བསྒྱུར་བྱས་པ་རྩོམ་ཡིག་ཡོངས་གྲགས་དེ་རེད། ད་གཏེར་མ་ཟེར་ན་ད་ཕྱིས་སུ་གཏེར་སྟོན་གྱིས་བཏོན་ཡོང་པ་དེ་རེད་བ། དེ་ཡིན་དུས་ཁོ་དུས་ཚོད་ཀྱི་ཆ་ནས་བཤད་ན་མ་ཕྱིས་རེད་བ། ནང་དོན་གྱི་ཆ་ནས་བཤད་ན་ཡང་མདོ་རྒྱུད་སེམས་གསུམ་དང་མ་འགྲིག་པ་ཡང་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་བ་གསར་པ་འདྲ་བོ་རེད་བ། དེ་ཡིན་དུས་ད་འདི་དག་རེད། དེ་མིན་ད་དེ་དུས་ཚོད་ཕྱིས་སུ་ད་བཀའ་བརྒྱུད་པ་ཚང་མ་གཏེར་ཆོས་ལ་དཔེ་ཉམས་ལེན་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད། དེ་ཡིན་དུས་གོ་ཁྲ་ཆོས་འབྱུང་གི་ནང་ལོགས་ལ་བཀའ་བརྒྱུད་ཚང་མ་རྙིང་མའི་གི་ཁོངས་གཏོགས་ལ་མ་འགྲེལ་བཤད་བརྒྱབ་ཡོད་རེད་བ། ཚང་མ་རྙིང་མ་གི་དེ་ཡིན། དོན་དངོས་ཐོག་ལ་རྙིང་མ་གི་བསྟན་འཛིན་ཤ་སྟག་ཆགས་བསྡད་ཡོད་རེད་མ་གཏོགས་ད་དེ་འདྲ་ཆགས་མེད་གསུངས་བཞག་རེད། དེ་ནས་བཀའ་བརྒྱུད་ཀྱི་སྐོར་འདྲ་བོ་རོབ་ཙམ་བཤད་ཡོང་དུས་ད་ལྟ་འབྲི་གུང་སྟག་ལུང་འབྲུག་པ་ཀམ་ཚང་དེ་ཚོ་ལ་རང་ལུགས་ཀྱི་དེ་ཚོ་རྒྱུན་མ་ཆད་ཙམ་ཅིག་ཡོད་རེད། དེ་དེའི་ནང་ལོགས་གསུངས་པ་རེད། དེ་ནས་ཞེ་ཆེན་རྒྱལ་ཚབ་ཀྱི་ཆོས་འབྱུང་གི་ནང་ལོགས་ལ་ད་ག་རང་གསུངས་པ་རེད་བ། འབྲི་སྟག་དེ་ཚོ་རྒྱུན་དེ་ཚོ་མ་ཆད་ཙམ་ཅིག་ད་རང་རྐང་འདྲ་བོ་མ་ཤོར་ཙམ་ཅིག་བསྡད་ཡོད་རེད་ཟེར་ད་དེ་འདྲས་གསུངས་འདུག་བ། གཞན་དག་དེ་ཚོ་ཕྱོགས་བསྡོམས་བརྒྱབ་བཞག་རེད་བ། དེ་མ་གཏོགས་དེ་ནས་ངས་ཕྱོགས་བསྡོམས་རྒྱག་གི་ཡོད་མ་རེད། དེའི་སྐད་ཆ་དེ་ཚོ་ཆོས་འབྱུང་དེ་ཚོ་ཚང་མའི་ནང་ལོགས་ལ་འཁོད་དེ་ཡོད་རེད་བ། ད་དེ་ཚོ་འདྲ་བོ་ཅིག་ཟེར་གི་ཡིན་ན་དེ་ནས་སྐབས་སོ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 ་གི་གནས་སྟངས་དེ་ག་འདྲས་འདྲ་བོ་ཅིག་ཆགས་བཞག་ད་ཐོག་མར་སྟག་ལུང་ཐང་པ་རིན་པོ་ཆེ་གིས་སྲོལ་གཏོད་བཞག་པ་དེ་ཨ་ནི་དུས་རབས་རིམ་པའི་ནང་ལ་ད་ག་འདྲས་ག་འདྲས་འདྲ་བོ་ཅིག་ཆགས་བཞག་དེ་ང་ཚོ་ལོ་རྒྱུས་ལ་ཕྱིར་རྟོག་བྱས་ན་དེ་ནས་ཧ་གོ་གི་རེད་བ། གང་གི་སྐབས་སུ་ཡར་རྒྱས་འདྲ་བོ་ཕྱིན་བཞག་གང་གི་སྐབས་སུ་ཅིག་ད་རང་ལ་བསྡད་བཞག་གང་གི་སྐབས་སུ་མར་ཉམས་རྒུད་འདྲ་བོ་ཅིག་ཕྱིན་བཞག་རྒྱུ་རྐྱེན་འདྲ་བོ་ག་འདྲས་ཅིག་ཐུག་བཞག་ཕྱི་གི་རྐྱེན་ག་འདྲས་འདྲ་བོ་རེད་བཞག་ནང་གི་རྐྱེན་ག་འདྲས་འདྲ་བོ་ཅིག་ཐུག་བཞག་འོ་ད་དེ་འདྲས་ཀྱི་མར་དབྱེ་མཚམས་འདྲ་བོ་དེ་དེ་ཚོ་ང་ཚོ་མར་གསལ་པོ་རྟོགས་ཐུབ་ཀྱི་རེད་བ། འོ་ད་དེ་འདྲས་རྟོགས་ཡ་འདྲ་བོ་དེ་ད་ལོ་རྒྱུས་གཅིག་གི་མར་ཁྱོན་ཡོངས་ནས་སྐོར་ར་འདྲ་བོ་བརྒྱབ་ནས། དེ་གཡས་གཡོན་གྱི་ལོ་རྒྱུས་གཞན་དག་ནང་ལ་ག་འདྲས་བྲིས་བཞག་འདུག་དེ་ཚོ་གི་ལྟ་སྟངས་འདྲ་བོ་ག་འདྲས་བྲིས་བཞག་འདུག་སོ་སོ་གི་ཡིག་ཆའི་ནང་ལ་ག་འདྲས་བཀོད་བཞག་འདུག་ད་དེ་ཚོ་འདྲ་བོ་ཤེས་རྟོགས་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་དུས་ཕྱིས་སུ་གི་ད་གནས་སྟངས་མང་པོ་ནི་དེ་བས་ཀྱང་ངས་ཧ་གོ་གི་ཡོད་མ་རེད། ད་གིན་གང་ནས་ཧ་གོ་གི་མེད་ཚུལ་ཞུས་ཡིན་པ། ད་ཉེ་རབས་འདྲ་བོ་གི་ལོ་རྒྱུས་ནང་ལོགས་ལ་དེ་ནས་ད་རིན་པོ་ཆེ་གི་བླ་མ་མགར་བླ་མ་དང་ཨ་ནི་རྗེ་དྲུང་ཁོང་རྣམ་གཉིས་མི་ཐོག་དེ་ད་ལྟ་པད་མ་བཀོད་གནས་སྒོ་ཕྱེ་བར་ཕེབས་པ་དང་དེ་ནས་དེ་ལ་བརྟེན་ནས་ཅིག་རྙོག་དྲ་འདྲ་བོ་བྱུང་ནས་དེ་ནས་ལྷ་ས་ལ་ཡར་བཀའ་བཀོད་འདྲ་བོ་གནང་ཡ་དང་དེ་ནས་ཡང་མགར་བླ་མ་དེ་མར་རྒྱ་ནག་ལ་ཕེབས་སོང་པ། ད་དེ་དེ་འདྲའི་སྐོར་དེ་མང་པོ་ཅིག་དེང་སང་གསེར་ཕྲུག་གི་དང་དེ་འདྲའི་རྒྱ་ཡིག་གི་ཡིག་ཆ་མང་པོ་ནང་ལ་ཡོང་གི་ཡོད་རེད། ཁོང་པའི་མགར་བླ་མ་དེ་སྔོན་མ་ཆིང་གོང་མ་གི་སྲིད་གཞུང་དང་འབྲེལ་བ་ཡོད་པ། དེ་ནས་གོ་མིན་ཏང་སྲིད་གཞུང་དང་འབྲེལ་བ་ཡོད་པ། དེ་ནས་ཀྲུང་གོ་གུང་ཁྲན་ཏང་སྲིད་གཞུང་དང་འབྲེལ་བ་ཡོད་པ། དེ་ནས་བོད་ཀྱི་སྡེ་པ་གཞུང་དང་འབྲེལ་བ་ཡོད་པ། ད་དེ་འདྲའི་གི་མི་སྣ་དཔེ་སྐད་གྲགས་ཆེན་པོ། ད་དེ་གི་སྐོར་དེ་ད་ལྟ་གསེར་ཕྲུག་གི་ཡིག་ཆ་ཁག་ཁ་ཤས་ནང་ལོགས་ལ་ད་དེ་འདྲའི་འདྲ་བོ་ཡོང་བསྡད་པ་རེད། ད་དེ་ཚོ་ངས་ཞུ་མ་དགོས། ཚང་མས་མཁྱེན་གསལ་རེད་པ། ཁོ་ཉེ་རབས་རེད་པ། འོ་དེ་འདྲས་ཅིག་རེད། ད་ད་ལྟ་ད་ནི་སྟག་ལུང་ཡར་ལྡང་མར་ལྡང་གཉིས་རེད། དེ་མིན་གྱི་ད་འཇང་རེད། ག་ས་ག་ལ་ཡར་སྟག་ལུང་གི་དགོན་ལག་འདྲ་བོ་དེ་འདྲས་ཡོད་རེད། ད་དེ་ཚོ་ཚང་མ་ལོ་རྒྱུས་དེ་ཚོ་ད་དུང་ད་སྔོན་མ་བླ་མ་གོང་མ་དེ་ཚོ་བཀའ་དྲིན་ཆེན་པོ་གི་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་བརྩམས་གནང་ཡོད་རེད། ཕྱིས་སུ་མ་སྤྲུལ་བསྟན་པའི་ཉི་མ་གིས་དེ་ལ་ཡ་ཁ་བསྐང་གནང་ཡོད་རེད། ད་དེ་ཚུན་ཆད་ལ་ཁ་སྐོང་འདྲ་བོ་དམིགས་བསལ་ཞེ་དྲག་གྲུབ་མི་འདུག་བ། གྲུབ་ཡོད་མ་རེད་དེ། ད་ཁ་སྐོང་ཡ་རྒྱ་ཆེ་རུ་བཏང་ན་དཔེ་མི་སྲིད་པའི་གི་ད་ཕན་ཐོགས་ཆེན་པོ་ད་དེ་འདྲས་ཆགས་ཡོང་གི་རེད་བ། གང་ཐུབ་ཅི་ཐུབ་འདྲ་བོ་དེ་འདྲས་བྱས་ཡོང་པ་ཡིན་ན་ཁ་གསལ་རུ་གསལ་རུ་འདྲ་བོ་བཏང་དགོས་ཡ། དཔེ་དེ་འདྲ་བྱུང་པ་ཡིན་ན་དཔེ་མི་སྲིད་པའི་གི་དེ་ད་ཡག་པོ་འདྲ་བོ་ཆགས་འགྲོ་གི་རེད་དེ། ད་དཀའ་ལས་མང་པོ་ཅིག་འཕྲད་རྒྱུ་དེ་ཡང་ད་ཤོད་མ་དགོས་པ་རེད། ད་ཅིག་ཁ་ལ་བཤད་བསྡད་མཁན་མང་པོ་ཅིག་ཡོད་རེད་དེ། དངོས་སུ་ལས་ཀ་འདྲ་བོ་བྱས་ནས་མར་ཤོག་གུའི་སྒང་ལ་སྨྱུ་གུ་བཙུགས་ནས་ལས་ཀ་བྱེད་མཁན་དེ་དེ་ཁག་པོ་རེད་དོ། ང་ཚོ་ལས་ཀ་བྱེད་མཁན་གཅིག་ཡིན་ན་ཁོ་གདན་གྲུ་བཞི་སྒང་ལ་ཁ་གྲུ་བཞི་འདྲ་བོ་བཤད་བསྡད་མ་གཏོགས་ལས་ཀ་དངོས་སུ་མར་དེ་འདྲ་བྱས་ནས་ཞབས་ཏོག་འདྲ་བོ་སྒྲུབ་མཁན་དེ་ད་དཀའ་ལས་འདྲ་བོ་རྒྱབ་དགོས་རེད་པ། ཁོ་ཁག་པོ་འདྲ་བོ་དེ་རེད། དེ་འདྲ་སྟབས་བདེ་བོ་འདྲ་བོ་ཅིག་ཡོད་དེ། སྔོན་མ་སྔོན་མ་ནས་པའི་ཁ་སྐོང་དེ་ཚོ་གནང་ད་ལྟ་རྙོག་དྲ་འདྲ་བོ་ག་གེ་མེད་པ་ཕར་ཚང་མ་གྲུབ་བསྡད་པ་ཅིག་ཆགས་བསྡད་ཀྱི་རེད་པ། དེ་མི་འདུག་བ། ད་ཡིན་ན་ཡང་དེ་ཚོ་ཁྱེད་རྣམ་པས་ཟླ་ཉིན་ཡང་འདི་ནས་ཕེབས་ནས་ད་གང་ཐུབ་ཅི་ཐུབ་ཀྱི་དེ་འདྲ་ལས་ཀྱི་ཡིན་གསུང་གི་འདུག་བ། དེ་དཔེ་མི་སྲིད་པའི་གི་ཡག་པོ་རེད། རྗེས་སུ་ཡི་རང་ཞུ་ཡ་རེད། རེད་དེ་ད་དེ་འདྲའི་དཀའ་ལས་མང་པོ་ཅིག་འཕྲད་རྒྱུ་ནི་གཏན་འཁེལ་རེད། སྔོན་མ་ང་རང་འདྲ་བོ་ཡིན་ན་འབྲི་གུང་ཆོས་འབྱུང་དེ་བྲི་བའི་སྐབས་སུ་ག་གེ་གི་ཆ་རྐྱེན་ཡོད་མ་རེད། སོ་སོ་གི་དེ་གདན་རབས་གསེར་ཕྲེང་དེ་མཇལ་ཡོང་དུས་དེ་གངས་ཅན་རིག་མཛོད་དེབ་བརྒྱད་པ་རེད་བ། དེ་གཅིག་བཀའ་དྲིན་ཆེན་པོ་ཞེ་པོ་རེད། དེ་ཡིན་ན་དེ་ཚུན་ཆད་ནས་དཔེ་དེ་གདན་རབས་མང་པོ་ཅིག་རྩ་བ་ནས་ཡོད་མ་རེད། དེ་ཡན་ཆད་ཀྱི་ད་ཅིག་ལྷོ་རོང་ཆོས་འབྱུང་རེད། དེ་ནས་མཁས་པའི་དགའ་སྟོན་རེད། འགོས་ལོ་ཙཱ་བའི་དེབ་སྔོན་རེད། དེ་ཚོ་མཇལ་ཡོང་དུས་དེ་ཚོ་ནང་ལ་ཡོད་པ་མང་པོ་ཅིག་ཡང་འཁོད་མེད་པ། ད་དེ་འདྲའི་མང་པོ་ཅིག་རིག་དུས་ཅིག་རུག་རུག་འདྲ་པོ་ཅིག་བཟོ་ན་བསམ་ནས་ཅིག་དཀའ་ལས་འདྲ་པོ་བརྒྱབ་ནས་དེ་བྱས་དེ་རེད། སྐབས་དེ་དུས་ཡིན་ན་ཆ་རྐྱེན་ག་གེ་ཡོད་མ་རེད། དེ་ཡང་མངའ་རིས་འགྲོ་ཡ་མང་ཁམས་ལ་འགྲོ་ཡ་ག་གེ་ཡོད་མ་རེད། ཡོད་མ་རེད། དེ་ཡིན་ན་ལྷག་བསམ་རྣམ་དག་འདྲ་པོ་བྱས་ཅིག་ད་གང་ཐུབ་ཅི་ཐུབ་ཀྱིས་བྲིས་པ་རེད། དེང་སང་ནང་བཞིན་གྱི་ཞིབ་འཇུག་གི་ཐབས་ལམ་ཡག་པོ་དེ་འདྲ་ཞེ་དྲག་ཧ་གོ་གི་ཡོད་མ་རེད། ད་དེ་འདྲས་ཅིག་བྲིས། ཨ་ནི་1999ལོ་ལ་ལེགས་གྲུབ་འདྲ་པོ་བྱུང་བ་རེད། དེ་ཡིན་ན་པར་རྒྱག་ཡ་མ་རྙེད་ནས་ཡང་ལོ་བཞི་ཙམ་འགོར་སོང་རེད། དེ་ཡིན་ན་ད་ཅིག་སོ་སོ་གི་ཅིག་སོ་སོ་གི་དེ་གང་ལ་ཞུགས་པའི་བསྟན་པ་དེ་ལ་ལྷག་བསམ་འདྲ་པོ་བྱས། ལྟོ་ཟ་ཟ་ཁོའི་གོང་ས་དེ་ནས་འདྲ་པོ་བྱས། དྲིན་ལན་ལོག་འཇལ་འདྲ་པོ་མེད་པ། ད་ཅིག་དྲིན་ལན་གང་ཐུབ་ཅི་ཐུབ་འཇལ་ཡ་གི་ཅིག་བསམ་བློ་འདྲ་པོ་ཅིག་ཁྱོན་ནས་དེ་ལས་པ་རེད། དེ་ཁོ་དེ་རྙོག་དྲ་ཞེ་པོ་ཅིག་ཆེ་ན་རྗེས་སུ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་དེ་མ་གཏོགས་དེ་ཡག་བྱུང་དགོས་བྱུང་ཁ་དྲོ་ཟེར་མཁན་མི་འདུག་ཡིན་ན་ཡང་ཁོ་ང་ཚོས་དང་པོ་ལས་ཀ་བྱས་ཡོང་དུས་ནས་ཁོ་ཚང་མས་ཅིག་བསྟོད་བསྔགས་འདྲ་པོ་གཏོང་ཡ་ད་ཅིག་ཁ་དྲོ་ཡག་བྱུང་ཟེར་ཡ་འདྲ་པོ་བྱ་དགའ་དཔའ་རྟགས་རག་ཡག་ཆེད་དུ་མ་རེད་བ། སོ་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 ལ་ཅིག་འགན་འཁྲི་རེ་རེ་སླེབས་སོང་བ་རེད། མི་ཅིག་ཡིན་པའི་ངོས་ནས་མི་གི་འགན་འཁྲི་ཡོད་རེད་བ། དེ་ནས་ཅིག་བོད་རིགས་ཡིན་པའི་ངོས་ནས་བོད་རིགས་ཀྱི་འགན་འཁྲི་ཡོད་རེད། ཆོས་བརྒྱུད་འཛིན་མཁན་ཞིག་ཡིན་ན་ཆོས་བརྒྱུད་དང་འབྲེལ་བའི་ཁོ་འགན་འཁྲི་འདྲ་པོ་ཅིག་སླེབས་སོང་བ་རེད། དེ་ཡིན་དུས་གང་ཐུབ་ཅི་ཐུབ་ལས་དགོས་ཡ་དེ་འགན་འཁྲི་འདྲ་པོ་རེད། དེ་ཡིན་དུས་དེ་བསམ་ཡ་འདྲ་པོ་ཡོད་མ་རེད། ད་དེ་འགྲིག་གི་མི་འདུག་ད་ཅིག་ཚང་གི་མི་འདུག་མང་པོ་ལབ་པ་རེད། དེ་ད་2004ལ་པར་སྐྲུན་བྱས་པ་རེད། ད་ལོ་ག་ཚོད་འགྲོ་གི་རེད། ད་ད་ལྟ་2019རེད་བ། དེའི་ནང་ལོགས་ལ་འགྲིག་གི་མི་འདུག་ཟེར་མཁན་དེ་ཚོ་གིས་ད་ཤོག་ལྷེ་གཅིག་གཏོང་ཡོང་གི་མི་འདུག་ཅེས་ཁ་སྟོང་པ་འདྲ་པོ་བཤད། སྤྱི་ཚོགས་ནང་ལོགས་ཡར་མར་དཀྲུག་ཤིང་འདྲ་པོ་བརྒྱབ། འོ་ད་དེ་འདྲའི་འདྲ་པོ་ཅིག་བྱས་བསྡད་ཀྱི་འདུག་མ་གཏོགས། དངོས་སུ་གི་ད་སྙིང་ཐག་པ་ནས་དེ་འདྲའི་གི་གང་ལ་ཞུགས་པའི་བསྟན་པ་དེ་ལ་དེ་ཡོད་པ་ཡིན་ན་དེ་ལས་ཡག་ཙམ་འདྲ་པོ་ཅིག་ལས་ཡོང་དགོས་རེད་བ། དེ་འདྲའི་ནི་མི་འདུག་དེ་ཡིན་དུས་དཀའ་ལས་མང་པོ་ཅིག་འཕྲད་ཡ་དེ་ནི་ཆོས་ཉིད་རེད་ཤག་ཟེར་ཏེ། ཡིག་ཆ་འདྲ་པོ་དེ་འདྲས་ཅིག་ད་བསྡུ་རུབ་འདྲ་པོ་བྱེད་དགོས་ན་རྦད་དེ་ཉམས་མྱོང་འདྲ་པོ་རེད། དེ་རྦད་དེ་དཔྱད་བསྡུར་བྱེད་ཡ་གང་མང་མང་བསྡུ་ཐུབ་ཡ། ད་གིན་གོང་དུ་ཞུས་པ་ནང་བཞིན་ཡིག་ཆ་སྔ་ཕྱི་སྔ་ཕྱི་འདྲ་པོ་བྱས་ ནས་བསྡུར་ནས་ཨ་ནི་ག་མི་སྲིད་པ་དེ་ཚོ་ཟེར་བ་དེ་ནས་ཅིག་ཞིབ་པ་མི་མཐུན་པ་དེ་འདྲ་ཡོད་ན་ཡང་སྙིང་ག་ཚོད་འདྲ་བོ་ཁུངས་དག་གི་འདུག་གང་ཅིག་དུས་ཚོད་དང་ལོ་རྒྱུས་དངོས་ལ་ཐག་ཉེ་གི་འདུག་ད་དེ་དབྱེ་ཞིབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ལོ་ཚིགས་ཀྱི་ཐོག་ནས་ཡང་བརྟག་དཔྱད་བྱེད་ཡ་དེ། ད་ལྟ་གི་བྲིས་བཞག་པ་དེ་ནས་དེའི་གོང་ནས་བཅིངས་འགྲོལ་མ་བཏང་གོང་ནས་བྲིས་བཞག་པ་ནས་ད་ཅིག་དཔེ་ཆ་བཞག་ན་ད་ཐང་པ་རིན་པོ་ཆེ་གི་དུས་སྐབས་ནས་བྲིས་བཞག་པའི་བར་གྱི་ཡིག་ཆ་ལ་སྔ་ཕྱི་ཡོད་རེད་བ། དེ་ཡིན་དུས་སྔ་ཕྱི་སྔ་ཕྱི་བསྡུར་ནས་ནི་སྔ་མའི་ནང་མི་གསལ་བ་ཕྱི་མའི་ནང་ལ་གསལ་བསྡད་པ་ད་འདྲ་ཡོད། ཡང་དཔེ་གཅིག་ལ་གཅིག་ཕན་འདྲ་བོ་ཡོང་གི་རེད་དེ། ཡང་དེ་འདྲ་ཅིག་འགྱུར་བ་འདྲ་བོ་ག་རེ་ཐེབས་བསྡད་ཡོད་མེད་དབྱེ་ཞིབ་བྱེད་ཡ་དེ་དཔེ་མི་སྲིད་པའི་གི་གལ་འགངས་ཆེན་པོ་རེད། ཚིག་ཟུར་ཙམ་ཅིག་འགྱུར་བ་ཕྱིན་པ་ཡིན་ན་ཁོ་འགྱུར་བ་ཕྱིན་ཚར་རེད་བ། དེ་ལ་བརྟེན་ནས་ཡང་ཤུགས་རྐྱེན་འདྲ་བོ་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་གི་དབྱེ་ཞིབ་བྱེད་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད། ད་དེ་སྐོར་དེ་ཡང་བསྐྱར་ཞུ་གི་མིན། ད་ཁ་སང་སྐབས་ཐོག་སྐབས་ཐོག་གི་མང་པོ་ཞུས་པ་རེད། དེ་ནས་དང་པོ་ནས་ངས་ཁོང་ལ་ཞུས་པ་ཡིན། ངས་དེ་འདྲའི་ལོ་རྒྱུས་རེ་བ་རེ་བ་ཅིག་མ་གཏོགས་ང་སྦྱངས་པ་ཡོད་མ་རེད། དེ་ཞུས་པ་ཡིན། དེ་ནས་ཡིན་ན་ཁོང་གིས་ཡིན་གཅིག་མིན་གཉིས་ཅིག་དེ་ཅིག་ལབ་རོགས་བྱེད་ཟེར་དུས་ངས་འདིའི་ནང་ལོགས་ལ་ད་ལྟ་ཅིག་བོད་ཀྱི་ལོ་རྒྱུས་ཅིག་སྤྱིར་གྱི་ནང་པ་སངས་རྒྱས་དེ་ནས་བོད་དང་འབྲེལ་ནས་ལོ་རྒྱུས་ནང་ལོགས་ཀྱི་ཅིག་གནད་འགག་གལ་ཆེ་ས་ཆེ་ས་ཞིབ་པ་མི་མཐུན་ས་མི་མཐུན་ས་ད་དེ་ཚོ་ཡང་སྙིང་ག་འདྲས་འདྲ་བོ་ཅིག་རེད་ཤག་དེ་ནས་དེང་དུས་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ཇུས་འདྲ་བོ་ཞིབ་འཇུག་ག་འདྲས་འདྲ་བོ་བྱེད། དབྱེ་ཞིབ་ག་འདྲས་འདྲ་བོ་བྱེད་ཀྱི་ཡོད་རེད། དེ་ཚོ་གི་ཡིག་ཆར་ཁུངས་བཞག་སྟངས་ག་འདྲས་འདྲ་བོ་བཞག་གི་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་མ་ཅིག་གང་ཤེས་ཤེས་འདྲ་བོ་ཅིག་ཞུས་པ་རེད། ད་དེའི་ནང་ལོགས་ལ་ཆད་པ་དང་ལྷག་པ་དང་ནོར་བ་དང་འཛོལ་བ་ད་དེ་མང་པོ་ཡོད་པ་དེ་ནི་བཤད་མ་དགོས་པ་རེད། དེ་ཡོད་ཡོད་པ་ཅིག་རེད། གང་རེད་ཞུས་པ་ཡིན་ན་ང་ཕྱི་ནང་ལོ་རྒྱུས་ལ་སྦྱངས་པ་བྱེད་དེ་འདྲས་ཅིག་ནི་རྩ་བ་ནས་མ་རེད། དེ་ནས་གཉིས་ནས་ཁོ་ད་ལྟ་སློབ་གྲྭ་ཁག་ཡིན་ན་པའི་ལོ་རྒྱུས་དགེ་རྒན་ཟེར་དུས་ཕྱི་ནང་ལོ་རྒྱུས་རང་ལ་སྦྱངས་བསྡད་མཁན་དེ་འདྲ་ཡོད་རེད། དེ་ག་ནང་བཞིན་པའི་ད་ལྟ་རྒྱལ་ཁབ་སྤྱི་ཚོགས་ཚན་རིག་ཁང་རེད། དེ་ཚོ་སོགས་ནས་ཡང་ཅིག་ལོ་རྒྱུས་ཞིབ་འཇུག་པ་ཟེར་ཕྱི་ནང་གཞུང་གི་འགྲོ་སོང་དང་གསོ་སྐྱོང་བྱས་བཞག་པ་དེ་འདྲ་ཡོད་རེད། དེ་འདྲ་གང་ཡང་མ་རེད་པ། དེ་ཡིན་དུས་ཁོ་སོ་སོ་རྒྱུན་ལྡན་གྱི་ཅི་འདྲ་ཅིག་ད་དགའ་ཕྱོགས་འདྲ་བོ་ཐོག་ནས་ཅིག་གང་ཐུབ་ཐུབ་འདྲ་བོ་དེ་འདྲ་ཅིག་དཔེ་ཀློག་འདྲ་བོ་བྱེད། ད་དཔེ་ཀློག་ལ་དགའ་པོ་འདྲ་བོ་ཅིག་རེད་ཟེར་ན་འགྲིག་གི་རེད་མ་གཏོགས་ཅིག་གིས་དེ་མ་གཏོགས་ཅིག་གི་ལོ་རྒྱུས་ཀྱི་ལ་བྱང་ཆ་ཡོད་པ་དེ་འདྲ་རྩ་བ་ནས་མ་རེད། དེ་དུས་ཆ་ཚང་པོ་ཁུངས་དག་པོ་ཅིག་ཞུ་ཡ་ཡོད་མ་རེད། ཡིན་ན་ཡང་ད་ཁོང་རྣམ་པའི་གི་དེ་འབོད་སྐུལ་དེ་ཅིག་རེ་བ་དེ་བོ་སྟོང་ཟད་འདྲ་བོ་མ་བཏང་། མིས་མི་ལ་རེ་བ་འདྲ་བོ་ཅིག་བཅུག་ཡོང་གི་རེད། དེ་ནས་སོ་སོའི་སྐད་ཆ་གང་བཤད་སྟངས་པ་ན་ལབ་བཤད་ན་ད་ཚང་མ་ལ་ཕན་པའི་རེ་བ་ཡོད་མ་རེད། དེ་ཁོ་འགའ་ཤས་འགའ་ཤས་ལ་ཕན་པ་དེ་ཡང་ཆོས་ཉིད་རེད་བ། ཁོ་མ་ངེས་པའི་རིགས་དེ་མང་པོ་ཞེ་པོ་ཅིག་རེད། འཇིག་རྟེན་འདི་སྒང་ལ་ད་དེ་ཡིན་དུས་ཅིག་ཡང་མ་ངེས་པའི་རིགས་ཁ་ཤས་ལ་ཕན་འགྲོ་གི་ཡོད་རེད། དེ་ལ་བསམ་བློ་འདྲ་བཏང་། ཨོ་ད་ཅིག་གང་ཐུབ་ཅི་ཐུབ་འདྲ་པོ་ཅིག་ཞུས་བཞག་ན་ཅིག་ཕན་འགྲོ་ཡོང་བསམ་དེ་རེད། དེ་མ་གཏོགས་ཅིག་གིས་ང་ཚོ་བོད་ཀྱི་སྤྱི་ཚོགས་དེ་དཔེ་མི་སྲིད་པའི་གི་ཁོ་རྗེས་ལུས་འདྲ་པོ་ཆགས་སོང་དུས་ཅིག་རྣ་བ་འགྲོ་མ་འགྲོ་ལ་དཔེ་དེ་ཞྭ་མོ་གཡོག་རྐྱང་བྱེད་ཡ་དང་དཔེ་ནག་པོ་བཟོ་རྐྱང་བྱེད་ཡ་དེ་དགའ་པོ་ཞེ་པོ་རེད་བ། ང་ཚོས་ལྷག་པར་དུ་སེར་མོ་བའི་རིགས་དེ་ཚོ་ཏིག་ཙི་ཅིག་སོ་སོའི་བློ་ལ་མ་སོང་ན་ཡང་དེ་ཅིག་བྱས་ཡོད་རེད། ད་དེ་གཉིས་འགྲིག་ཡོད་མ་རེད་ད་ཟེར་སྤྱི་ཚོགས་ནང་ལོགས་ལ་མ་ནག་པོ་བཟོ་ཡ་དེ་དཔེ་མི་སྲིད་པའི་དགའ་པོ་ཞེ་པོ་རེད་བ། དངོས་གནས་བྱས་ན་ད་མགོ་རིལ་རིལ་ལུས་ཤམ་ཤམ་བྱས་ཚར་ན་ད་དེ་སྐུ་རྫུན་འདྲ་པོ་ད་དེ་ཚོ་གི་གཡོ་སྒྱུ་ཁྲམ་ཟེར་ཡ་དེ་ཚོ་དཔེ་སྤང་ཡ་འདྲ་པོ་རེད་དེ། ད་དེ་འདྲའི་གནང་བསྡད་མཁན་མང་པོ་འདུག་བ། དེ་ཡིན་དུས་ང་ཚོ་འདི་འདྲའི་སྐད་ཆ་ལབ་དགོས་ན་དཔེ་མི་སྲིད་པའི་དཀའ་ངལ་འདྲ་པོ་ཆེན་པོ་ཅིག་འཕྲད་ཡོང་གི་འདུག་བ། ད་དེ་རེད་དེ་ཅིག་སྐུད་པ་པོ་གིས་ཅིག་ངོ་མ་ལྡོག་པ་བྱེད། ཚང་མ་ཅིག་ད་དུས་ཚོད་འདི་འདྲ་ཅིག་ལ་ཚང་མ་གིས་ཅིག་སོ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 ་གི་རིག་གཞུང་དོ་སྣང་འདྲ་པོ་བྱེད་དུས་ཨ་ནི་བཤད་སྟངས་པགས་སྟངས་ཅིག་ལབ་བཞག་ན་ཁྱོན་ཡོངས་ནས་ཅིག་ཕན་འགྲོ་གི་རེད། ང་ཚོ་ལོ་རྒྱུས་འདི་ད་ལྟ་འཛམ་བུ་གླིང་ཁོ་རང་ནང་ལོགས་ལ་ལོ་རྒྱུས་རིག་པ་ཟེར་དུས་སྤྱི་ཚོགས་ཚན་རིག་གི་ནང་ལོགས་ལ་བཞག་དེ་ནས་བོད་རིག་པ་ཟེར་དུས་རྦད་དེ་ཞིབ་འཇུག་གི་ཐབས་ལམ་མང་པོ་ཅིག་ལ་བརྟེན་ནས་ང་ཚོ་ཤོད་སྟངས་དང་ལས་སྟངས་དང་གསུང་སྟངས་མང་པོ་ཅིག་ལ་རྦད་དེ་གནམ་ས་འདྲ་པོ་མགོ་རྟིང་ལོག་ནས་བཤད་སྲོལ་གསར་པ་མང་པོ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་གདོང་གཏད་འདྲ་པོ་བྱེད་དུས་ང་ཚོས་སོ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 ་གི་བྱེད་ཐབས་བྱས། སོ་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 གི་དབྱེ་ཞིབ་བྱས། སོ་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 གི་རང་རྐང་འདྲ་པོ་ཅིག་མ་ཚུགས་ན་དེ་ནས་ཡོང་གི་མ་རེད་བ། དེ་ལ་བསམ་བློ་བཏང་ནས་གང་ཐུབ་ཐུབ་འདྲ་པོ་ཅིག་ཞུས་པ་རེད། དེ་ཡིན་དུས་ཅིག་དུས་ཚོད་ཟེར་ཡ་དེ་ནི་མིའི་མི་ཚེ་ཟེར་ཡ་དེ་དུས་ཚོད་ལ་བརྟེན་བཞག་རེད། དུས་ཚོད་ལ་མི་ཚེ་ཟེར་གི་ཡོད་རེད། དེ་ཡིན་དུས་དུས་ཚོད་ཟེར་ཡ་དེ་རྩ་ཆེན་པོ་རེད། དེ་ཡིན་དུས་ངས་ད་ལྟ་ད་དེ་ནས་དུས་ཚོད་ཆུ་ཚོད་བཅུ་གྲངས་འདྲ་པོ་ཅིག་བེད་སྤྱོད་བཏང་ནས་དེ་བཤད་བསྡད་ཡ་དེ་ཅིག་ཕན་ཐོགས་ཡ་གི་རེ་བ་འདྲ་པོ་བྱས། ཀུན་སློང་འདྲ་པོ་བྱས་དེ་འདྲས་ཅིག་གི་ཐོག་ནས་ཞུས་པ་ཡིན། ད་འདི་ཅིག་ཕན་ཐོགས་མ་ཐོགས་དེ་རེ་བ་ཙམ་རེད་མ་གཏོགས་ཐོགས་ཀྱི་རེད་ཟེར་ཡང་སོ་སོ་གི་གདེང་འཇོག་བྱེད་ཡ་ཡོད་མ་རེད་བ། དེ་ཕན་ཐོགས་མ་ཐོགས་ཟེར་ཡ་དེ་ད་དེ་ཉན་པ་པོ་གང་ཟག་སོ་སོ་ལ་ཐུག་སོང་རེད། དེ་ནས་ཁོ་ཅིག་ཕན་མ་ཐོགས་ན་ད་ག་རང་གཡུག་བཞག་རྒྱུ་རེད་མ་གཏོགས་དེ་ལ་ཉེས་དམིགས་ཉེན་རྟོག་འདྲ་པོ་བྱས་དེ་འདྲས་མ་གནང་ན་ནི་དེ་ཚང་མ་འདྲ་ཡག་པོ་འདྲ་པོ་ཅིག་ཡོང་གི་རེད། དེང་སང་མང་པོ་ཅིག་ཉེས་དམིགས་ཉེན་རྟོག་བྱས་ཏེ་དཔེ་མི་སྲིད་པའི་དགའ་བོ་རེད། དེ་འདྲས་མེད་པའི་བྱས་ང་ཚོ་ཚང་མ་ཅིག་བསམ་བློ་གུ་ཡངས་པོ་ལྟ་བ་གུ་ཡངས་པོ། དེང་དུས་ཀྱི་འགྲོ་སྟངས་ནང་བཞིན་དེང་དུས་ཀྱི་འགྲོ་བ་མི་གི་འགྲོ་སྟངས་ནང་བཞིན་བྱས་ནས་ཕར་ཕྱིན། སོ་སོའི་རྣ་བ་འགྲོ་མི་འགྲོ་ལ་བརྟེན་མི་ལ་ཅིག་མ་ཞུས་པའི་བྱས་འདྲ་མི་འདྲ་རྒྱབ་སྐྱོར་མ་ཞུས་པ་བྱས་ན་དེ་ནས་ང་ཚོ་འགྲོ་བ་མི་གི་ཐོབ་ཐང་ནང་ལོགས་ལ་གཞན་གྱི་མཚན་སྙན་ལ་གནོད་འཚེ་བཏང་བ་ཟེར་དེ་ཉེས་པ་ཆེན་པོ་རེད་བ། ང་ཚོ་དེ་རྒྱུན་ནས་རྣ་བ་འདྲ་བོ་བཏང་གི་མི་འདུག་བ། དེ་ང་ལ་བཏང་ན་འགྲིག་གི་མེད་ཟེར་གི་མེད་དེ་ཁྱོན་ཡོངས་ནས་ང་ཚོ་སྤྱི་ཚོགས་དེ་དེ་འདྲས་ཅིག་རེད། དེ་ཡིན་དུས་གཟབ་གཟབ་བྱས། དེ་ནས་ངས་བཤད་བཞག་པ་དེ་ཚོ་ཚང་མ་ཡིག་ཆ་ལ་ཁུངས་བརྟེན་ནས་བཤད་བཞག་པ་མ་གཏོགས་མངོན་ཞེན་བཤད་བཞག་པ་དང་དེ་འདྲས་ཚོད་དཔག་བཤད་བཞག་པ་རྩ་བ་ནས་མེད། ཚང་མ་ཡིག་ཆ་ཚང་མ་ངོ་སྤྲོད་ཞུས་ཡོད་རེད། དེ་ནང་ལོགས་ལ་བལྟས། དེ་ནས་ངས་བཤད་བཞག་པའི་སྒྲ་དེ་ཉན། ཨ་ནི་ཏག་ཏག་བསྡད་ཀྱི་འདུག་མི་འདུག་མ་དཔྱད་པ་བཏང་། དཔྱད་པ་བཏང་ནས་དེ་ནས་ཏག་ཏག་མ་བསྡད་ན་གཞི་ནས་ད་ཁོ་སྐད་ཆ་བཤད་པ་ནོར་བཞག་ཟེར་ལབ་ན་དེ་ནས་ཕྱི་དྲགས་ཡོད་མ་རེད། བརྟག་དཔྱད་མ་བྱས་པ་ལ་དགག་པ་རྒྱག་ཡ་དེ་ང་ཚོ་རང་བཞིན་ཡིན་གསུངས་པ་རེད། དགེ་འདུན་ཆོས་འཕེལ་གྱིས། ད་དེ་འདྲས་མ་བྱས་པ་བྱས་དེ་ནས་བརྟག་དཔྱད་ཞིབ་འཇུག་ཡག་པོ་ཅིག་བྱས་ན་དེ་ནས་རང་གཞན་ཚང་མ་ལ་ཕན་ཐོགས་ཡོད་བསྡད་པ། ཐམས་ཅད་ལ་ཤེས་རབ་ཀྱི་ཅིག་ནུས་པ་འདྲ་བོ་ཡ་རྒྱས་ཡག་ད་དེ་འདྲའི་ཕན་པ་འདྲ་བོ་ཡོང་གི་རེད་བསམ་ནས་ངས་དེ་འདྲ་ཞུས་པ་ཡིན། དེ་ནས་ང་ཡང་ཅིག་མང་པོ་དེ་འདྲའི་ལབ་ཡག་གི་དུས་ཚོད་ཡང་མེད། གཅིག་ནས་ཤེས་ཡོན་ཡང་མེད། འོ་དེ་དེ་འདྲ་ཡིན་དུས་འདི་ནས་མཚམས་འདྲ་བོ་བཞག་ཡ་ཡིན། ཁ་སང་ནས་དེ་འདྲ་ཞུས་པ་ཡིན། ད་གཅིག་གི་ངས་ཆོས་འབྱུང་གི་འགྲོ་སྟངས་རོབ་ཙམ་ཅིག་ཞུ་དགོས། འོ་དེ་ད་འདི་བས་འཐུས་པ་བྱས་པ་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།